རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་འདིའི་ཐོག་ནས། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ། དགའ་བསུ་ཞུ་བ་དང་འབྲེལ་དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་ཚོགས་གསུམ་གྱི་ནང་ནས་སྐབས་སུ་བབ་པ་ཕྲད་དང་རྣམ་དབྱེ་གི་ཚོགས་དེའི་ནང་ནས་ཡང་ཚིག་ཕྲད་དེ་ཡི་གོ་དོན་དང་ཚིག་ཕྲད་ཀྱི་དབྱེ་བ་མཚན་གཞི་དང་བཀར་ནས་ཚིག་ཕྲད་ཀྱི་གོ་དོན་མར་ཞུ་ཡ་ཡིན། ད་དེ་རིང་སྐབས་སུ་བབ་པ་ཞུ་བྱ་དེ་ཕྲད་དང་རྣམ་དབྱེ་གི་ཚོགས། ད་ང་རང་ཚོ་ཚོགས་གསུམ་གྱི་ནང་ནས་ཁ་སང་གོང་དུ་ལེ་ཚན་སྔ་མ་ཡན་ཆད་ལ་ཞུས་པ་དེ་མིང་གི་ཚོགས། ད་མིང་གི་ཚོགས་དེ་གང་ལ་གང་འཚམ་དེ་ཞུས་ཟིན་ནས་དེ་རིང་སྐབས་སུ་བབ་པ་ཕྲད་དང་རྣམ་དབྱེ་གི་ཚོགས་དེ་མར་ཞུ་ཡ་ཡིན། ད་ཕྲད་དང་རྣམ་དབྱེ་གི་ཚོགས་དེ་བོད་ཀྱི་བརྡ་སྤྲོད་པའི་བསྟན་བཅོས་གསུམ་གྱི་ནང་ནས་སུམ་ཅུ་པའི་གི་བརྗོད་བྱ་གཙོ་བོ་བྱས། དེ་ལ་ཡང་ཕྲད་དང་རྣམ་དབྱེ་དེ་ཡོད་པ་ནང་བཞིན་བྱས་ནས་དབྱེ་བ་རྣམ་པ་གཉིས། ཕྲད་ཟེར་བ་ཅིག་དང་རྣམ་དབྱེ་ཟེར་བ་ཅིག་རྣམ་པ་གཉིས། ད་དེའི་ནང་ནས་ཡང་ཐོག་མར་དེ་རིང་སྐབས་སུ་བབ་པ་ཞུ་ཡ་དེ་ཕྲད་དེ་མར་ཞུ་ཡ་ཡིན། ཕྲད་དེ། ད་ངས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་དེབ་ཀྱི་ནང་ལ་རྣམ་དབྱེ་སྔོན་ལ་བཤད། ཕྲད་རྗེས་སུ་འོ་དེ་འདྲ་ཞུས་བཞག་ཡོད། ཡིན་ན་ཡང་དེ་རིང་འཆད་པའི་སྐབས་སུ་གོ་རིམ་དེ་དང་པོ་དེ་གོ་རིམ་ཡོད་པ་ནང་བཞིན་བྱས་ནས་ཚིག་ཕྲད་དེ་ཞུས། ཚིག་ཕྲད་དེ་ཞུས་ཟིན་པའི་རྗེས་སུ་རྣམ་དབྱེ་དེ་མར་ཞུ་ཡ་ཡིན། ད་དང་པོ་ཚིག་ཕྲད་དེ་མར་ཞུ་བར་བྱེད་པ་ལ། ཚིག་ཕྲད་ཀྱི་གོ་དོན་དེ་མཁྱེན་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཚོགས་གསུམ་ངོས་འཛིན་བྱེད་ཡོང་དུས་ཚོགས་གསུམ་གྱི་ནང་ནས་འདི་ཚིག་ཕྲད་ཡིན་དང་མ་ཡིན་ཟེར་ཡ་དེ་ཚིག་ཕྲད་ཀྱི་གོ་དོན་དེ་ལྡན་དང་མ་ལྡན་དེའི་ཐོག་ནས་བལྟ་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ཚིག་ཕྲད་ཀྱི་གོ་དོན་མཁྱེན་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་སུམ་ཅུ་པའི་གི་རྩ་བ་དངོས་བསྟན་གྱི་དབང་དུ་བཏང་ན་ཚིག་ཕྲད་14་འདི་འོག་དེ་ལ་བྲིས་བཞག་ཡོད། སླར་བསྡུ། ལ་དོན། དབྱེ་བསྟན། རྒྱན་སྡུད། ལྷག་བཅས། འབྱེད་སྡུད། འབྱུང་ཁུངས། འབོད་སྒྲ། ནི་སྒྲ། དང་སྒྲ། དེ་སྒྲ། གང་སྒྲ། བདག་སྒྲ། དགག་སྒྲ་ཟེར། ཚིག་ཕྲད་དངོས་བསྟན་གྱི་ཚིག་ཕྲད་14་ཡོད། ད་དངོས་བསྟན་གྱི་ཚིག་ཕྲད་14་འདྲ་བོ་ཅིག་བོད་ཀྱི་བརྗོད་པ་དེའི་ནང་ལ། དེ་14་པོ་གང་རུང་སླེབས་སོང་བ་ཡིན་ན་ད་དེ་ཚིག་ཕྲད་རེད་ཚིག་ཕྲད་རེད་ཟེར་ནས་ངོས་འཛིན་བྱེད་ཡ་དེ་ལས་སླ་བོ་སྟབས་བདེ་བོ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ལེགས་བཤད་ལྗོན་དབང་ནས་གསུངས་ཏེ་སུམ་ཅུ་པའི་རྩ་བ་དང་འགྲེལ་བ་ཆ་ཚང་ནང་ལ་འདི་ཚོ་ཚིག་ཕྲད་རེད་ཟེར་ནས་མཛུབ་གུ་བཙུགས་ནས་མཚན་གཞི་བཀར་ནས་ཞུས་ཟིན་པ། ཁོང་རྣམ་པ་ཡིས་གསུངས་བཞག་ཡོད་པ་སོང་ཙང་འདི་ལས་སླ་བོ་རེད། ཡིན་ན་ཡང་བོད་ཀྱི་བརྗོད་པ་ཅིག་བོད་ཀྱི་བརྡ་སྤྲོད་པ་ཅིག་ནང་ལ་བྱུང་བའི་ཚིག་ཕྲད་ཅིག་ཡིན་ན་འདི་14་པོ་གང་རུང་དུ་ངེས་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། དེ་14་གང་རུང་མ་ཡིན་པ་ཡང་ཚིག་ཕྲད་མང་པོ་ཅིག་ལེགས་བཤད་ལྗོན་དབང་གི་རྩ་བ་ནང་ལ་ཡང་ཚིག་ཕྲད་དེ་14་མ་ཡིན་པའི་ཚིག་ཕྲད་གསུངས་ཡོད་རེད་བ། དེ་མ་ཡིན་པ་ང་རང་ཚོ་བོད་ཁོ་རང་གི་བརྗོད་པ་ནང་ལ་ཡིན་ན་ཡང་དེ་14་གང་རུང་མ་ཡིན་པ་ཡང་ཚིག་ཕྲད་དུ་མ་ཞིག་མང་པོ་ཞིག་ཡོད་དེ་ཡོད་རེད། ད་འདི་ནང་ལ་ད་ལྟ་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོ་ནང་ལ་ཡང་འདི་ཚིག་ཕྲད་14་པོ་གི་འོག་འདི་ལ་སུམ་ཅུ་པའི་གི་དངོས་བསྟན་གྱི་ཚིག་ཕྲད་མ་ཡིན་པ་ཡང་ཚིག་ཕྲད་དུ་མ་ཅིག་མར་མཁས་དབང་དམུ་དགེ་བསམ་གཏན་གྱིས་ཁོང་གིས་དྲངས་བཞག་པ་ནང་བཞིན་བྱས་ནས་གང་ལ་གང་འཚམ་འདི་ནང་ལ་དྲངས་བཞག་ཡོད། འོ་དེ་ལྟ་བུ་ད་ཚིག་ཕྲད་14་པོ་དེ་གང་ཡང་མ་ཡིན་པའི་ཡང་ཚིག་ཕྲད་དུ་མ་ཅིག་ཡོད་པ་སོང་ཙང་དེ་ཡིན་དུས་ཙང་ནི་ད་ཚིག་ཕྲད་དེ་ཡིན་དང་མ་ཡིན་ཟེར་ཡ་དེ་ཨ་ནི་སུམ་ཅུ་པའི་གི་དངོས་སུ་བསྟན་མ་བསྟན་ལ་ལྟ་བ་ཙམ་གྱིས་འགྲིག་གི་ཡོད་པ་མ་རེད། དེ་ཡིན་པ་སོང་ཙང་ད་འདི་ཚིག་ཕྲད་རེད་འདུག་དང་མི་འདུག་དེ་འདི་ཚིག་ཕྲད་ཀྱི་གོ་དོན་འདི་ལྡན་གྱི་འདུག་དང་མི་འདུག་དེའི་ཐོག་ནས་ད་འདི་ཚིག་ཕྲད་རེད། ཁ་སང་གོང་དུ་མིང་གི་ཚོགས་ངོས་འཛིན་བྱས་ཡོང་དུས་འདི་མིང་ཚིག་རེད་འདུག་དང་མི་འདུག་མིང་གི་ཚོགས་རེད་འདུག་དང་མི་འདུག་དེ་མིང་གི་ཚོགས་ཀྱི་མིང་གི་གོ་དོན་འདི་ལྡན་དང་མ་ལྡན་ལ་བལྟ་དགོས་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་ཚིག་ཕྲད་དེ་ཡང་ད་ལྟ་སྐབས་སུ་བབ་པ་བརྗོད་པ་གཅིག་གི་ནང་ལ་ཚོགས་གསུམ་གྱི་ནང་གི་ཚིག་ཕྲད་སླེབས་ཡོང་དུས་ཚིག་ཕྲད་དེ་ཡང་ཡིན་དང་མ་ཡིན་དེ་ད་གོ་དོན་དེ་ལྡན་དང་མ་ལྡན་བལྟ་དགོས་དུས་ད་གོ་དོན་དེ་ལ་ཡང་མཁས་པ་རྣམས་ཀྱིས་ད་གོ་དོན་བཤད་སྟངས་བཤད་ལུགས་མང་པོ་ཅིག་ཡོད་པས་ད་དོན་དག་གཅིག་པ་རེད་དེ་ཚིག་གི་འགྲེལ་བཤད་རྒྱབ་སྟངས་ཚིག་གི་བེད་སྤྱོད་བཏང་སྟངས་དེ་རིང་ཐུང་ལ་སོགས་པ་ཅི་རིགས་པ་ཡོད་པའི་ནང་ནས་ད་ལྟ་སྐབས་སུ་བབ་པ་ང་རང་ཚོ་འདི་ནས་མར་ཞུ་ཡའི་གོ་དོན་འདི་ཨ་ནི་མཁས་དབང་ཚེ་ཏན་ཞབས་དྲུང་གིས་མཛད་པའི་ཐོན་མིའི་ཞལ་ལུང་ནང་ལ་གསུངས་པའི་གོ་དོན་འདི་དེ་མར་བྲིས་བཞག་ཡོད། གང་ཡིན་ཟེར་ན་ད་འདི་གོ་དོན་འདི་གོ་དོན་རིང་པོ་བྱས་ཆ་ཚང་བ་ཅིག་བྱས་གོ་བ་ཡང་སྤྲད་ཡ་ཡོད་པ་ཅིག་བྱས་ཨ་ནི་དཔེ་ཡག་པོ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་འདི་ལ་དྲངས་བཞག་ཡོད། དེབ་ཀྱི་ནང་ལ་ཡང་ཚིག་ཕྲད་ཀྱི་གོ་དོན་འདི་ལ་ཐོན་མིའི་ཞལ་ལུང་ནང་ལ་གསུངས་པའི་གོ་དོན་འདི་མར་ཞུས་བཞག་ཡོད། འདི་ཐོན་མིའི་ཞལ་ལུང་ནང་ལ་གསུངས་པའི་གི་ཚིག་ཕྲད་ཀྱི་གོ་དོན་འདི་ང་རང་ཚོ་ཡང་གྲགས་ཆེ་བ་ཁྱབ་ཆེ་བ་ག་བ་ལ་ཕེབས་སོང་བ་ཡིན་ན་ཡང་འདི་གོ་དོན་འདི་དྲངས་བཞག་ན་ཚང་མ་ལ་ཁྱབ་ཐུབ་པ་ཅིག་འོ་དེ་ཡིན་པ་སོང་ཙང་འདིར་བྲིས་བཞག་ཡོད། ད་དང་པོ་འདི་ལ་ད་ཚིག་ཕྲད་ཀྱི་གོ་དོན། ཚིག་ཕྲད་ཀྱི་གོ་དོན་ཐོན་མིའི་ཞལ་ལུང་ནང་གསུངས་པ་འདི་ག་རེ་ཡོད་རེད་ཟེར་ན་འདིར་བྲིས་ཡོད། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེས་སྤྱི་བམ་པ་བཞི་ལས་དོན་གསལ་པོ་གང་ཡང་མི་སྟོན་ནོ། དེ་འདྲ་བ་ལ་ཚིག་ཕྲད་ཅེས་ཟེར་བ་ཡིན་ཏེ། ད་དེ་ནི་མ་དྲངས་མེད། འདི་ནི་མ་ཁོང་གི་མཚན་གཞི་དང་སྦྱར་ནས་གསུངས་བཞག་ཡོད་རེད་བ། ད་འདི་དྲངས་མི་དགོས་པ་བྱས། ད་མདོར་བསྡུས་ན་གོ་དོན་འདི་མིང་ཚིག་ཟེར་བ་ནས་བཟུང་སྟེ་མི་སྟོན་ནོ་ཟེར་འདི་བར་དུ་ད་ཚིག་ཕྲད་ཀྱི་གོ་དོན་ཆགས་བསྡད་ཡོད་རེད། ད་འདི་གི་དེ་འདྲ་ཅིག་ལ་ཚིག་ཕྲད་ལབ་ཀྱི་རེད། དེ་འདྲ་ཅིག་ལ་ཚིག་ཕྲད་ཟེར་གྱི་རེད་ཟེར་བཞག་རེད་བ། དོན་དག་ལ་ཕ་གི་མིང་ཚིག་ཟེར་བ་ནས་བཟུང་སྟེ་མི་སྟོན་ནོ་ཟེར་འདི་སླར་བསྡུ་གི་ཕྲད་ནོ་འདི་གི་བར་དུ། མིང་ནས་ནོ་འདི་གི་བར་དུ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚིག་ཕྲད་ཀྱི་གོ་དོན། ཚིག་ཕྲད་ཀྱི་ངོ་བོ། ཚིག་ཕྲད་ཀྱི་མཚན་ཉིད་ག་རེ་ལབ་ན་ཡང་འགྲིག་གི་རེད། འོ་འདི་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ད་གོ་དོན་འདི་རྟོགས་པར་བྱེད་པ་ལ་ད་འདི་ཚིག་རེ་རེ་བཞིན་དུ་འདི་གི་དོན་དག་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་པ་སོང་ཙང་ངས་དེ་ནས་མ་ཚིག་རེ་རེ་བཞིན་དུ་ཨ་ནི་འགྲེལ་བཤད་ཞིབ་ཕྲ་བྱས་ནས་མཚན་གཞི་དང་བཀར་ནས་མ་ཞུ་གི་ཡིན། ད་དང་པོ་དེ་ལ་ག་བ་ནས་བཟུང་དགོས་རེད་ཟེར་དུས། ཐོག་མ་དེ་ལ་ཕྲད་ཀྱི་སྒྲ་དེ་ཟེར་གྱི་འདུག་བ། འོ་དེ་ཕྲད་ཀྱི་སྒྲ་དེ་ཟེར། སྨྱུ་གུ་སྔོན་པོ་དེ་བེད་སྤྱོད་བཏང་ན་ཡག་ས་རེད། འོ་ཕྲད་ཀྱི་སྒྲ་དེ་ཟེར། ད་དང་པོ་དེ་ནས་མར་འགོ་བཙུགས་ནས་འགོ་བཙུགས་ས་དེ་རེད་བ། ད་ཕྲད་ཀྱི་སྒྲ་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཟེར་ན། དེ་ཚིག་ཕྲད་ཟེར་དེ་དོན་དག་གཅིག་པ་རེད། ཚིག་ཕྲད་ལབ་ན་ཡང་འགྲིག་གི་ཡོད་རེད། ཕྲད་ཀྱི་སྒྲ་ཟེར་ན་ཡང་འགྲིག་གི་ཡོད་རེད། ཕྲད་ཟེར་ན་ཡང་འགྲིག་གི་རེད། དེ་གསུམ་པོ་དེ་དོན་གཅིག་མིང་གི་རྣམ་གྲངས་རེད། ཁོ་ཤིན་ཏུ་བསྡུས་བཞག་ན་ཕྲད་ལབ་དགོས་རེད་ཁོ་ལ། ཨ་ནི་འབྲིང་དུ་བྱས་ན་ཚིག་ཕྲད་ལབ་དགོས་རེད། ཨ་ནི་རྒྱས་པར་བྱས་ནས་ཁོ་རྦད་ཁོ་རང་བཀྲལ་བཞག་ན་ཕྲད་ཀྱི་སྒྲ་ཟེར། དོན་དག་འདི་གསུམ་པོ་འདི་སྒྲ་རྒྱས་བསྡུས་ཀྱི་ཁྱད་པར་ཙམ་ལས་མ་གཏོགས་དོན་གཅིག་མིང་གི་རྣམ་གྲངས། ནམ་མཁའི་གི་ཟླ་བ་ལ་ཨ་ནི་བསིལ་ཟེར་ཅན་དང་མཚན་མོའི་མགོན་པོ་ལ་སོགས་པ་དང་མིང་གི་རྣམ་གྲངས་མང་པོ་ཡོད་རེད། ཡིན་ཡང་ད་ནམ་མཁའི་ཟླ་བ་སྒོར་སྒོར་དེ་ག་རང་ལ་གོ་ཡ་རེད་བ། འདི་ནང་བཞིན་བྱས་ནས་འདི་ཕྲད་ཀྱི་སྒྲ་ཟེར་ན་འདྲ་ཚིག་ཕྲད་ལ་གོ་ཡ་རེད། ཚིག་ཕྲད་ཟེར་ན་འདྲ་ཕྲད་ལ་གོ་ཡ་རེད། འདི་འདི་འདྲ་ཅིག་ལ་གོ་དགོས་རེད། ད་དང་པོ་དེ་ཕྲད་ཀྱི་སྒྲ། ད་འོ་ན་ད་ཕྲད་ཀྱི་སྒྲ་དེ་ཟེར། ད་ཕྲད་ཀྱི་སྒྲ་དེ་ངོས་བཟུང་ཟེར་ན་ག་རེ་ངོས་བཟུང་ཟེར་ན། དེ་ད་ད་ལྟ་སྦྱོང་བའི་སྐབས་ཡིན་པ་སོང་ཙང་མཚན་གཞི་ཅིག་ལ་བཀར་ནས་ཐོག་མར་ད་མཚན་གཞི་དཔེ་མཚོན་འདྲ་བོ་དེ་སུམ་ཅུ་པའི་དངོས་བསྟན་གྱི་ཚིག་ཕྲད་14་པོ་དེ་ལ་ངོས་བཟུང་བཞག་ན་དེ་སྟབས་བདེ་བོ་ཡོད་རེད། ད་འདི་ལ་ཡག་པོ་ཅིག་ངོས་བཟུང་ཐུབ་ན་དེ་ནས་རིགས་བསྒྲེས་ནས་སུམ་ཅུ་པའི་གི་དངོས་བསྟན་མ་ཡིན་པའི་གི་ཚིག་ཕྲད་དེ་ཚོ་ལ་ཡང་རྒྱས་བཏབ་ཆོག་རེད་བ། ཕར་ཁ་སྤོ་ཆོག་རེད་བ། དེ་ཡིན་དུས་ཕྲད་ཀྱི་སྒྲ་དེ་ངོས་བཟུང་ཟེར་ན་སུམ་ཅུ་པའི་གི་དངོས་བསྟན་གྱི་དཔེར་ན་སླར་བསྡུ་གི་ཕྲད། འདི་ལ་ངོས་བཟུང་། སླར་བསྡུ། ལ་དོན། དབྱེ་ལྡན། རྒྱན་སྡུད། ལྷག་བཅས། འབྱེད་སྡུད། འབྱུང་ཁུངས། འབོད་སྒྲ། ནི་སྒྲ། དང་སྒྲ། དེ་སྒྲ། གང་སྒྲ། དག་སྒྲ། དགག་སྒྲ། འོ་འདི་ཚོ་ལ་ག་རེ་ལབ་དགོས་ཟེར་ན་ཕྲད་ཀྱི་སྒྲ། ཕྲད་ཀྱི་སྒྲ། ད་འདི་སླར་བསྡུ་ལ་ཕྲད་ཀྱི་སྒྲ་ག་ཚོད་ཡོད་ཟེར་ན། སླར་བསྡུ་ལ་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་དོ་སླར་བསྡུ་དེ་ཟེར་ནས་སླར་བསྡུ་གི་ཕྲད་ཀྱི་སྒྲ་དེ་ལ་11་ཐམ་པ་ཡོད་རེད་བ། སླར་བསྡུ་གི་ཕྲད་ཀྱི་སྒྲ། གོ། ངོ། དོ། ནོ། བོ། མོ་ཟེར་ནས་ཡོད་རེད་བ། འོ་དེ་སླར་བསྡུ་གི་ཕྲད་ཀྱི་སྒྲ། འདི་ལ་འདི་གོ་ཟེར་དེ་ག་རེ་ཟེར་ན་ཕྲད་ཀྱི་སྒྲ་རེད། ངོ་ཟེར་དེ་ཕྲད་ཀྱི་སྒྲ་རེད། དོ་ཟེར་དེ་ཕྲད་ཀྱི་སྒྲ། ནོ་ཟེར་དེ་ཕྲད་ཀྱི་སྒྲ། བོ། མོ། འོ། རོ། ལོ། སོ། ཏོ་ཟེར་ནས་བར་དུ་11་ཡོད་པ་འདི་ཚོ་ཆ་ཚང་ལ་ག་རེ་ལབ་པ་ཟེར་ན་ཕྲད་ཀྱི་སྒྲ་ཟེར་དགོས་རེད། འདི་ཚོ་ཆ་ཚང་ལ་ཚིག་ཕྲད་ཟེར་དགོས་རེད། འདི་ཚོ་ཆ་ཚང་ལ་ཕྲད་ཟེར་དགོས་རེད་བ། སླར་བསྡུ་གི་དབང་དུ། འོ་དེ་ནས་ང་རང་ཚོ་གི་ཚིག་ཕྲད་གཉིས་པ་ལ་དོན་གྱི་དབང་དུ་བཏང་བཞག་ན། ལ་དོན་གྱི་ཕྲད་ཀྱི་སྒྲ་དེ་ལ་ནི། སུ། ར། རུ། དུ། ན། ལ། ཏུ་ཟེར་ནས། འོ་དེ་འདྲ་བྱས་ནས་ད་ཕྲད་ཀྱི་སྒྲ་བདུན་ཐམ་པ་ཡོད་རེད། ལ་དོན་བདུན། ད་འདི་ལ་ག་རེ་ལབ་དགོས་རེད། སུ་ཟེར་ཡ་དེ་ཕྲད་ཀྱི་སྒྲ་རེད། ར་ཟེར་ཡ་དེ་ཕྲད་ཀྱི་སྒྲ་རེད། རུ་ཟེར་ཡ་དེ་ཕྲད་ཀྱི་སྒྲ་རེད། དུ། ན། ལ། ཏུ་ཟེར་རེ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 ་བཞིན་དུ་ཕྲད་ཀྱི་སྒྲ་ཆགས་དེ་རེད། ཕྲད་ཀྱི་སྒྲ་ཡང་ཆགས་དེ་རེད། ཚིག་ཕྲད་ཆགས་དེ་རེད། ཕྲད་ཆགས་དེ་རེད། འོ་དེ་འདྲ་ཅིག་ལ་ད་ཕྲད་ཀྱི་སྒྲ་ལབ་དགོས་རེད། ད་དེ་ག་ནང་བཞིན་ཅིག་དབྱེ་ལྡན་གྱི་གི་གྱི་གྱི་འི་ཡི་ལྔ་པོ་ཟེར་ནས་ཡོད་བ། དེ་ག་ནང་བཞིན་ཀྱང་ཡང་འང་ཟེར་གསུམ་པོ་དེ་ཕྲད་ཀྱི་སྒྲ་རེད། ཏེ་ཏེ་དེ་ཟེར་ནས་ལྷག་བཅས་ཀྱི་ཕྲད་གསུམ་ཡོད་དེ་ཕྲད་ཀྱི་སྒྲ་རེད། གམ་ངམ་དམ་ནམ་བམ་འམ་འམ་ཟེར་ནས་ཕྲད་ཀྱི་སྒྲ་རེད། ནས་དང་ལས་ཕྲད་ཀྱི་སྒྲ་ཆགས་བསྡད་ཡོད་རེད། འབོད་སྒྲ་ལ་ཀྱེ་དང་ཀ་ཡེ་འབོད་སྒྲ་དེ་ཟེར་ནས་ཀྱེ་ཟེར་བ་དང་ཀ་ཡེ་ཟེར་དང་ཝེ་ཟེར་དང་མེ་ཟེར་དང་མང་པོ་ཡོད་རེད་བ། དེ་ག་ནང་བཞིན་ནི་སྒྲ་གི་ན་གི་གུ་ནི་ནི་ཟེར་དེ་ཕྲད་ཀྱི་སྒྲ་ཆགས་བསྡད་ཡོད་རེད། དང་ཟེར་དེ་ཕྲད་ཀྱི་སྒྲ་ཆགས་བསྡད་ཡོད་རེད། དེ་ཟེར་དེ་ཕྲད་ཀྱི་སྒྲ་ཆགས་བསྡད་ཡོད་རེད། གང་སྒྲ་ལ་སྤྱི་སྒྲ་རེད་བ། ཅི་ཅི་སུ་གང་སྤྱི་སྒྲ་དེ་ཟེར་སྤྱི་སྒྲ་བཞི་ཐམ་པ་ཡོད་བ། ཅི་ཟེར་དེ་ཕྲད་ཀྱི་སྒྲ་རེད། སུ་ཟེར་དེ་ཕྲད་ཀྱི་སྒྲ་རེད། གང་ཟེར་དེ་ཕྲད་ཀྱི་སྒྲ་རེད། ཇི་ཟེར་དེ་ཕྲད་ཀྱི་སྒྲ། འོ་དེ་འདྲ་ཅིག་ལ་ཕྲད་ཀྱི་སྒྲ་ཟེར་ངོས་བཟུང་། དག་སྒྲ་ལ་ན་རོ་ཡོད་མེད་པ་པ་མ་དག་པོའི་སྒྲ་ཟེར་བརྗོད་བ། ན་རོ་ཡོད་པའི་གི་པ་དང་མེད་པའི་པ། ན་རོ་ཡོད་པའི་བ་དང་ན་རོ་མེད་པའི་བ། ན་རོ་ཡོད་པའི་གི་མ་དང་ན་རོ་མེད་པའི་མ་ཟེར་ནས་དག་སྒྲ་དྲུག་ཐམ་པ་ཡོད་བ་དངོས་བསྟན་གྱི། འོ་ད་དེ་ལ་ག་ལབ་དགོས་རེད། ཕྲད་ཀྱི་སྒྲ། དེ་ག་ནང་བཞིན་མ་མི་མིན་མེན་དགག་སྒྲ་དེ་ཟེར་ཏེ། འདི་ནི་མ། མི། མིན། མེན། ཨོ་ད་ཕྲད་ཀྱི་སྒྲ་ཟེར་དུས་དགག་སྒྲ་ལ་བཞི་ཡོད་རེད་བ། དེ་ཕྲད་ཀྱི་སྒྲ་ཟེར་དེ་མ་ཟེར་ཡ་དེ་དང་མི་ཟེར་ཡ་དང་མིན་ཟེར་དེ་མེད་ཟེར་དེ་ད་ཕྲད་ཀྱི་སྒྲ་རེད་ད། དེ་དུས་ཙང་ནི་ཕྲད་ཀྱི་སྒྲ་ཟེར་དུས་འོ་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ད། དང་པོ་ཕྲད་ཀྱི་སྒྲ་ཟེར་དེ་ངོས་བཟུང་རེད་བ། དེ་ངོས་མ་བཟུང་ན་དེ་ནི་ཡང་གོ་དོན་དེ་འགྲེལ་བཤད་ཡག་པོ་ཅིག་གསལ་པོ་ཅིག་ཆགས་ཀྱི་མ་རེད་བ། སྤྱི་བམ་པ་ཅིག་ཆགས་ནས་མངོན་པར་མི་གསལ་བ་ཆགས་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་ཕྲད་ཀྱི་སྒྲ། དོན་དག་ལ་ད་དེ་ཚོ་ཆ་ཚང་ཡང་སྒྲ་ཆགས་བསྡད་རེད་བ། གོ་ངོ་དོ་ནོ་ཟེར་དེ་འདི་ནི་མ་ངག་ནས་བརྗོད་ཡ་གི་སྒྲ་ཆགས་བསྡད་རེད་བ། ཨམ་ཅོག་ལ་གོ་གི་འདུག་བ། དེ་སུ་ར་རུ་ཏུ་ཟེར་དེ་ཨམ་ཅོག་ལ་གོ་ཡ་ཅིག་འདུག་བ། དེ་ཡིན་པ་སོང་ཙང་སྒྲ་ལབ་དགོས་པའི་རྒྱུ་མཚན་འདི་རེད། ད་དེ་གཙོ་བོ་ང་ཚོ་སྒྲ་རིག་པ་བཤད་དུས་སྒྲ་དེ་གཙོ་བོ་བཞག་བཞག་རེད་བ། ད་དེའི་ཞོར་ལ་ཡི་གེ་དེ་ཚོ་ཡང་འདི་མར་བྲིས་བཞག་རྒྱུ་དེ་ཡི་གེ་གི་ངོ་བོ་གྱུར་པའི་ཕྲད་རེད་བ། དེ་ཡིན་པ་སོང་ཙང་དེ་འདྲའི་གི་ཞིབ་ཆ་མཁྱེན་ཐུབ་པ་བྱས། ད་སྒྲ་དེ་གཞི་བཞག་བྱས་ནས། དེ་འདུག་ད་ནི་འདི་ཚོ་ཚང་མ་ག་རེ་ཟེར་ན་ཕྲད་རེད་བ། ཕྲད། ཚིག་ཕྲད་རེད། ཚིག་ཕྲད་རེད། ཨ་ནི་འདི་ཚོ་སྒྲ་ཡིན་པའི་རྒྱུ་མཚན་གྱིས་དེ་ལ་སྒྲ་ཟེར་ནས་མཐེབ་ལ་ཅིག་སྦྱར་བཞག་ར། དོན་དག་ལ་ཕྲད་རང་ལ་གོ་ཡ་རེད། དེ་ཡིན་དུས་ཙང་ནས་ཡང་ཕྲད་ཀྱི་སྒྲ་ཟེར་དུས་མ་འདྲ་བ་ཅིག་ཡོད་ས་རེད་བསམ་མ་དགོས་པ་བྱས། ཚིག་ཕྲད་རང་ལ་གོ་ཡ་བྱས། དོན་དག་ལ་ཚིག་ཕྲད་དེ་ལབ་པའི་དོན་དག་རེད། ཡང་ན་ཕྲད་དེ་ལབ་པའི་དོན་དག་རེད་བ། འོ་འདུག་བྱས་ནས་ད་ཕྲད་ཀྱི་སྒྲ་དེ། ངོས་བཟུང་སོང་ཨ། ད་སུམ་ཅུ་པའི་དངོས་བསྟན་བྱས་ན་ཕྲད་ཀྱི་སྒྲ་དེ་ལ། འདི། རིགས་བསྡུས་བཞག་ན་14་ཡོད་རེད། 14་པོ་དེ་ལ་ཡང་རེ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 ་ལ་ཡང་ནང་གསེས་ཕྲད་ཀྱི་སྒྲ་མང་པོ་ཡོད་རེད་བ། འོ་དེ་ཡིན་དུས་ཙང་ནི་ད་ཕྲད་ཀྱི་སྒྲ་དེ། འགོ་བཙུགས་ཀྱི་ཚེ་དང་པོ་ཕྲད་ཀྱི་སྒྲ་དེ་ངོས་བཟུང་། དེ་ནས་དེའི་རྗེས་སུ་སྦྱར་བ་ཟེར་གྱི་འདུག་བ། སྦྱར་བ་ན་དོན་ཞིག་སྟོན་ལ་ཟེར། ད་ཕྲད་ཟེར་ཡ་དེ། སྦྱར་དགོས་ཀྱི་ཡོད་རེད། གང་ཡང་རུང་བ་ཅིག་ལ་ཕར་སྦྱར་དགོས་ཀྱི་ཡོད་རེད་ད། དཔེར་ན་ཚིག་ཕྲད་ཀྱི་དཔེ་མཚོན་ལ། ཚིག་ཕྲད་ཀྱི་དཔེ་མཚོན་ལ་ག་རེ་ཞུ་དགོས་ཟེར་ན། དཔེར་ན་སྦྱར་རྩི་ལྟ་བུ་ཟེར། ནམ་རྒྱུན་ང་རང་གིས་བཤད་བསྡད་དུས་དཔེ་མཚོན་ག་རེ་བཞག་དགོས་ཟེར་ན་སྦྱར་རྩི། དངོས་པོ་སྦྱར་ཡས་ཀྱི་རྩི་ཡོད་རེད་བ། དཔེར་ན་ཤོག་གུ་སྦྱར་ཡས་ཀྱི་སྦྱར་རྩི། འགྱིག་སྦྱར་ཡས་ཀྱི་སྦྱར་རྩི། ལྕགས་སྦྱར་ཡས་ཀྱི་སྦྱར་རྩི། འོ་ད་ཤིང་སྦྱར་ཡས་ཀྱི་སྦྱར་རྩི་ལ་སོགས་པ་སྦྱར་རྩི་ལ་རིགས་མ་འདྲ་བ་མང་པོ་ཡོད་རེད། མདོར་ན་ལ་སྦྱར་རྩི། སྦྱར་རྩི་འདྲ་བོ་རེད། ཕྲད་ཀྱི་སྒྲ་དེ། ཚིག་ཕྲད་དེ། ཕྲད་དེ་ག་རེ་འདྲ་བོ་རེད་ཟེར་ན་སྦྱར་རྩི་འདྲ་བོ་རེད། སྦྱར་རྩི། སྦྱར་རྩི་འདྲ་བོ་དེ་ཡིན་སྟངས་ག་རེ་རེད་ཟེར་ན། སྦྱར་རྩི་ཁོ་རང་དེ་སྦྱར་རྩི་ཁོ་རང་བླུགས་ས་ཀྱི་སྣོད་དེ་ནང་ལ་དེ་བཞག་བཞག་ན། ཁོ་དོན་དག་གང་ཡང་ཡོད་མ་རེད། ཁོ་དོན་དག་གང་ཡང་བྱེད་ཀྱི་མ་རེད་སྦྱར་རྩི། ཡིན་ན་ཡང་སྦྱར་རྩི་གི་དོན་དག་དེ་ག་དུས་བྱེད་ཀྱི་རེད་ཟེར་ན། དོན་ག་དུས་སྒྲུབ་ཀྱི་རེད། སྦྱར་རྩི་གི་བྱེད་ལས་དེ་ག་དུས་མངོན་པར་གསལ་བ་བྱེད་ཀྱི་རེད་ཟེར་ན། སྦྱར་རྩི་དེ་ཤོག་གུ་གང་ཡང་རུང་བ་ཞིག་ཆོས་གང་ཡང་རུང་བ་ཞིག་ལ་ཕར་སྦྱར་བཞག་ན། ཤོག་གུ་འདྲ་བོ་ཅིག་ལ་སྦྱར་བཞག་ན། དེ་དེབ་ཀྱི་ཤོག་གུ་གཉིས་ཀྱི་བར་དུ་ལ་སྦྱར་བཞག་ན་དེ་ཁོ་དོན་དག་བྱེད་ཀྱི་རེད་བ། དེ་ཤོག་གུ་གཉིས་ཕར་སྦྱར་བ་བྱེད་ཀྱི་རེད་བ། དེ་ག་ནང་བཞིན་འགྱིག་གཉིས་ཀྱི་བར་དུ་ལ་སྦྱར་བཞག་ན། དེ་ག་ནང་ཤིང་གཉིས་ཀྱི་བར་དུ་ལ། ཤིང་ལེབ་གཉིས་ཀྱི་བར་དུ་ལ་སྦྱར་རྩི་དེ་སྦྱར་བཞག་ན་དེ་སྦྱར་རྩི་གི། དེ་ག་ནང་བཞིན་གསལ་བསྒྲགས་འདྲ་བོ་སྦྱར་དགོས་ན་གྱང་ལ་སྦྱར་རྩི་དེ་སྦྱར། སྦྱར་རྩི་དེ་བྱུག་སྦྱར་རྩི་དེ་སྦྱར། དེ་ནས་ཤོག་གུ་དེ་སྦྱར་བཞག་ན་དེ་སྦྱར་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་འོ་དེ་ནང་བཞིན་སྦྱར་རྩི་དེ། སྦྱར་རྩི་ཁོ་རང་གཅིག་པོ་བཞག་བཞག་ན་དོན་དག་གང་ཡང་ཡོད་མ་རེད། ཡིན་ན་ཡང་སྦྱར་རྩི་དེ་ཆོས་གཞན་གཅིག་ལ་ཕར་སྦྱར་བཞག་ན། བྱུག་བཞག་ནས་སྦྱར་བཞག་ན་དེ་ཁོ་གི་དོན་དག་འགྲུབ་ཀྱི་འདུག་བ། དོན་དག་སྟོན་ཡོང་གི་འདུག་བ། དེ་ལྟར་མ་སྦྱར་བ་ཡི་བྱེད་པ་ཡི་ཁོ་རང་གཅིག་པོ་བཞག་བཞག་ན་དོན་དག་གང་ཡང་ཡོད་མ་རེད། འོ་དེ་ཕྲད་ཀྱི་སྒྲ་ཟེར་དེ་སྦྱར་རྩི་འདྲ་བོ་རེད། དཔེ་བཞག་ན་སྦྱར་རྩི་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་དེ་དཔེ་དེ་བཞག་ན་ཚང་མ་མཁྱེན་གྱི་རེད་བ། ད་བྱིས་པ་གཞོན་ནུ་རྒན་པོ་དར་མ་སུ་དང་སུ་འདྲ་ཅིག་ན་ཡང་སྦྱར་རྩི་བེད་སྤྱོད་བཏང་མ་མྱོང་མཁན་ཕལ་ཆེར་ཡོད་མ་རེད། སྦྱར་རྩི་མ་མཐོང་མཁན་ཡོད་མ་རེད། འོ་དེ་འདི་སྦྱར་རྩི་ནང་བཞིན་རེད། འདི་ཡིན་པ་སོང་ཙང་དཔེ་དེ་རེད། ད་དཔེ་དེའི་ཐོག་ནས་དོན་དག་དེ་ག་རེ་ལབ་དགོས་རེད། ཕྲད་ཀྱི་སྒྲ་དེ་སྦྱར་དགོས་རེད། དེ་ཕྲད་ཀྱི་སྒྲ་དེ་དཔེར་ན་དེ་གོ་ངོ་དོ་ནོ་བུ་མོ་ཟེར་ཡ་དེ་ཕྲད་ཀྱི་སྒྲ་དེ་གཞན་གང་ཡང་རུང་བ་ཅིག་ལ་ཕར་སྦྱར་བཞག་པ་ཡིན་ན། རེད་བ། ཕར་སྦྱར་བཞག་པ་ཡིན་ན་ནི་ག་རེ་བྱེད་ཀྱི་རེད་ཟེར་ན་ཁོ་གི་དོན་དག་སྟོན་གྱི་རེད། གལ་སྲིད་མ་སྦྱར་བ་ཡིན་ན་དེ་ནི་མ་སྦྱར་ནས་ཁོ་རང་ཕྲད་ཀྱི་སྒྲ་འདི་གཅིག་པོ་བཞག་བཞག་ན་གོ་ངོ་དོ་གོ་ཟེར་གཅིག་པོ་ཅིག་སུ་ཟེར་གཅིག་པོ་ར་ཟེར་གཅིག་པོ་བཞག་བཞག་ན་ཁོ་དོན་དག་གང་ཡང་ཡོད་མ་རེད། སྤྱི་བམ་པ་ཙམ་ཅིག་རེད་མ་གཏོགས་དོན་དག་གསལ་པོ་གང་ཡང་སྟོན་གྱི་མ་རེད། དཔེར་ན་སྦྱར་རྩི་འདྲ་པོ་རེད། འོ་དེ་དུས་ཕྲད་ཀྱི་སྒྲ་དེ་སྦྱར་ཟེར་གྱི་འདུག་བ། དེ་རྐྱང་པོ་སྦྱར་རེད་ད། སྦྱར། ད་འོ་ན་ཕྲད་ཀྱི་སྒྲ་དེ་སྦྱར་ས་གི་ཡུལ་དེ། དེ་འདུག་བ། གནས་ཟེར་དེ། གསུམ་པ་དེ་ལ་གནས་ཟེར་དེ་ལ་འགྲོ་ནས་གནས་ཟེར་ན་སྦྱར་ས་གི་གནས། དཔེར་ན་སྦྱར་རྩི་འདྲ་བོ་ཡིན་ན་སྦྱར་ས་གི་གནས་གསལ་བསྒྲགས་སྦྱར་ས་འདྲ་བོ། ཤོག་གུ་འདྲ་བོ། འགྱིག་འདྲ་བོ། ད་ག་རེ་ཡིན་ན་ཡང་ཤིང་འདྲ་བོ། ཤིང་ལེབ་འདྲ་བོ་ལ་སྦྱར་དགོས་རེད་བ། སྦྱར་ས་གི་གནས་དེ། སྦྱར་ས་གི་གནས། ད་ཕྲད་ཀྱི་སྒྲ་གི་སྦྱར་ས་གི་གནས་དེ་ག་རེ་རེད། ཡང་ན་ཚིག་གཞན་ཞུ་ན་སྦྱར་ས་གི་ཡུལ། སྦྱར་ཡུལ་དེ། ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་དེ་ཨ་ནི་ག་རེ་རེད་ཟེར་ན། ད་འདི་ནས་བསྟན་གྱི་ཡོད་རེད་ད། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཟེར་ཏེ། དེ་ནས་མ། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཟེར་དེ་ག་རེ་རེད་ཟེར་ན་ཕྲད་ཀྱི་སྒྲ་སྦྱར་ས་དེ་རེད་ད། འོ་དེ་ལ་ཕྲད་ཀྱི་སྒྲ་དེ་སྦྱར་བཞག་ན། དེ་ནི་དོན་དག་སྟོན་གྱི་རེད་ཟེར། དེ་ལ་ཕྲད་ཀྱི་སྒྲ་དེ་མ་སྦྱར་ན་དོན་དག་གསལ་པོ་གང་ཡང་སྟོན་གྱི་མ་རེད་ཟེར། དོན་དག་འདི་རེད་བ། དེ་ཡིན་པ་སོང་ཙང་འདི་ཧ་གོ་བ་བྱེད་དགོས་རེད་ད། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཟེར་དེ། ཕྲད་ཀྱི་སྒྲ་དེ་སྦྱར་ས་གི་སྦྱར་ཡུལ། སྦྱར་ས་གི་གནས་དེ་ཆགས་བསྡད་ཀྱི་ཡོད་རེད་ད། འོ་དེ་འདྲ་ཅིག་ཧ་གོ་བ་བྱེད། ད་འདི། འདི་དང་པོ་རིམ་པ་བཞིན་དུ་ཧ་གོ་བ་བྱས་ནས། དེ་འདིའི་རྗེས་སུ་ད་སྦྱར་ས་གི་གནས་དེ། བྱེ་བྲག་ཏུ་བཀར་བཞག་ན་ད་འདི་རིང་པོ་ཞེ་པོ་ཞིག་འདུག་བ། རིང་པོ་ཞེ་པོ་དེ་ཡང་བྱེ་བྲག་ཏུ་རེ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 ་བཞིན་དུ་བཀར་ནས་ཞུས་ན། ཕྲད་ཀྱི་སྦྱར་ས་གི་ཡུལ་དེ་ད་ཁོ་ཁ་ཐུག་མཛུབ་གུ་བཙུགས་བཞག་ན་ཨ་ནི་ག་རེ་རེད་ཟེར་ན་མིང་ཚིག་འདི་འདུག་བ། མིང་ཚིག་འོ་ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་དེ་ག་རེ་རེད་ཟེར་ན་མིང་ཚིག་ལ་སྦྱར་དགོས་རེད་ཟེར། འདི་འདུག་བ། ཕྲད་ཀྱི་སྒྲ་དེ་སྦྱར་ས་ཀྱི་ཡུལ་སྦྱར་ས་ཀྱི་གནས་དེ་ག་རེ་ལ་སྦྱར་དགོས་རེད་ཟེར་ན་མིང་ཚིག་ལ་སྦྱར་དགོས་རེད་ཟེར། འདི་མིང་ཚིག་ཟེར་ཡ་དེ་གི་དོན་དག་འདི་བསྟན་དགོས་རེད་ད། ད་མིང་ཚིག་ལ་སྦྱར་ན། ད་འདི་གཅིག་གམ་དུ་མ་ཟེར་ཡ་དེ་འདུག་བ། འདི་མི་དགོས་པ་བྱས། ད་ལྟ་གནས་སྐབས་རིང་མི་དགོས་པ་བྱས། འདི་ཚིག་འདི་ཞེ་དྲག་ཡོད་ན་ཡང་འགྲིག་གི་འདུག་མེད་ན་ཡང་འགྲིག་གི་འདུག་ད་འདི་ད་མིང་ཚིག་ལ་སྦྱར་ན་ཨ་ནི་མིང་ཚིག་ལ་སྦྱར་སྟངས་ཅིག་ཡོད་རེད་བ། མིང་ཚིག་ལ་སྦྱར་ན་ཨ་ནི་ག་རེ་རེད་ཟེར་ན། ཐོག་མཐའ་བར་གསུམ་ཟེར། མིང་ཚིག་ལ་སྦྱར་ན་ཡང་ན་མིང་ཚིག་འདི་གི་ཐོག་མ་ལ་སྦྱར་དགོས་རེད། ཡང་ན་མིང་ཚིག་འདི་གི་མཐའ་མ་ལ་སྦྱར་དགོས་རེད། ཡང་ན་མིང་ཚིག་འདི་གི་བར་ལ་སྦྱར་དགོས་རེད་བ། མིང་ཚིག་གི་ཐོག་མཐའ་བར་གསུམ་གང་ཡང་མ་ཡིན་པ་ཅིག་ལ་སྦྱར་ཡ་ཡོད་མ་རེད། མིང་ཚིག་གི་སྟེང་ལ་སྦྱར་ཡ་ཡོད་མ་རེད། འོག་ལ་སྦྱར་ཡ་ཡོད་མ་རེད་བ། ང་ཚོ་བོད་ཀྱི་ཕྲད་ཡིན་ཚར་ནས་བཟུང་སྟེ་མིང་ཚིག་གི་ཐོག་མ་དང་བར་དང་མཐའ་མ། ཐོག་མཐའ་བར་གསུམ་ལ་སྦྱར་ཡ་མི་འདུག་མིང་ཚིག་སྟེང་ལ་སྦྱར་ཡ་ཡོད། མིང་ཚིག་གི་སྟེང་ལ་སྦྱར་ལོག་མ་རེད་བ། འོག་ལ་སྦྱར་ཡ་ཡོད་རེད། དེ་འདྲའི་ང་ཚོ་གི་བོད་ཀྱི་ཐ་སྙད་དེ་འདྲ་འགྲོ་གི་མ་རེད་བ། བརྡ་སྤྲོད་པ། འདི་འགྲོ་སྟངས་འདི་བརྗོད་པ་གི་འགྲོ་སྟངས་འདི་དེ་འདྲ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་མིང་ཚིག་གི་ཐོག་མཐའ་བར་གསུམ་ལ་སྦྱར་དགོས་རེད། སྦྱར་ས་དེ། ད་འོ་ན་སྦྱར་དགོས་ན། ད་དེ་ཕྲད་ཀྱི་སྒྲ་དེ་མིང་ཚིག་གི་ཐོག་མ་ལ་སྦྱར་དགོས་རེད་དམ་མཐའ་མ་ལ་སྦྱར་དགོས་རེད་དམ་བར་དུ་སྦྱར་དགོས་རེད་ཟེར་ནས་འདི་དྲི་བ་དེ་སླེབས་ཀྱི་ཡོད་རེད་བ། དེ་དྲི་བ་དེ་སླེབས་ཡོང་དུས་ཨ་ནི་ད་ལྟ་མཁས་དབང་ཚེ་ཏན་ཞབས་དྲུང་གིས་ཐོན་མིའི་ཞལ་ལུང་ནང་ག་རེ་གསུངས་ཤག་ཟེར་ན། མིང་ཚིག་གི་ཐོག་མ་ལ་སྦྱར་ན་ཡང་འགྲིག་གི་ཡོད་རེད། མཐའ་མ་ལ་སྦྱར་ན་ཡང་འགྲིག་གི་ཡོད་རེད། བར་དུ་སྦྱར་ན་ཡང་འགྲིག་གི་ཡོད་རེད། ད་དོན་དག་ག་རེ་ལབ་དགོས་རེད། བོད་ཀྱི་བརྗོད་པ་གཅིག་བོད་ཀྱི་ཚིག་ཕྲད་དེ་མིང་ཚིག་གི་ཐོག་མ་ལ་སྦྱར་བ་ཡང་ཡོད་རེད། མིང་ཚིག་གི་མཐའ་མ་ལ་སྦྱར་བ་ཡང་ཡོད་རེད། མིང་ཚིག་གི་བར་ལ་སྦྱར་བ་ཡང་ཡོད་རེད། མཐའ་གཅིག་ཏུ་མིང་ཚིག་གི་ཐོག་མ་ལ་སྦྱར་དགོས་པ་དང་། མཐའ་གཅིག་ཏུ་མཐའ་མ་ལ་སྦྱར་དགོས་པ་དང་། མཐའ་གཅིག་ཏུ་བར་དུ་སྦྱར་དགོས་ངེས་པ་ཡོད་མ་རེད། མཐའ་གཅིག་ཏུ་ངེས་པ་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་ལ་ག་རེ་ལབ་དགོས་རེད། ཅི་རིགས་ཟེར་དགོས་རེད་ད། ཅི་རིགས་ཟེར་ན་སྣ་ཚོགས་པ་ཟེར་བའི་དོན་དག་རེད། གང་ཡང་རུང་བ་ཟེར། གང་རུང་ཟེར་དགོས་རེད། ཅི་རིགས་ཟེར་སྣ་ཚོགས་པ་ཡོད་རེད་ཟེར། ཕྲད་ཀྱི་སྒྲ་ཡིན་པ་ལ་མིང་ཚིག་གི་ཐོག་མ་ལ་སྦྱར་བ་ཡང་ཡོད་རེད། མཐའ་མ་ལ་སྦྱར་བ་ཡང་ཡོད་རེད། བར་དུ་སྦྱར་བ་ཡང་ཡོད་རེད་ཟེར། འདི་སྟོན་ཡ་ཆེད་དུ་ཅི་རིགས་ཟེར་དགོས་རེད་ད། དེ་ཡིན་དུས་ད་འདི་ཐོག་མཐའ་བར་གསུམ་ལབ་དགོས་རྒྱུ་མཚན་འདི་འདྲའི་ཅི་རིགས་བསྟན་ཡག་གི་ཆེད་དུ་རེད་འདུག་བ། དེའི་ནང་ནས་ཡང་གཙོ་བོ་གཅིག་ད། ཕྲད་ཀྱི་སྒྲ། དཔེར་ན་ང་རང་ཚོ་གི་ཚིག་ཕྲད་11དེའི་དབང་དུ་བཏང་ན། ཚིག་ཕྲད་11ཕྲད་ཀྱི་སྒྲ་11དེའི་དབང་དུ་བཏང་ན། བོད་ཀྱི་ཚིག་ཕྲད། བོད་ཀྱི་ཚིག་ཕྲད་འདུག་བ། ཕྲད་ཀྱི་སྒྲ། བོད་ཀྱི་ཕྲད་མང་ཆེ་བ་དེ། བརྒྱ་ཆ་མང་ཆེ་བ་དེ་ག་རེ་ལ། མིང་ཚིག་གི་ཐོག་མཐའ་བར་གསུམ་གྱི་ནང་ནས་ག་རེ་ལ་སྦྱར་གྱི་རེད་ཟེར་ན། མིང་ཚིག་གི་མཐའ་མ་ལ་སྦྱར་འགྲོ་གི་རེད། མཐའ་མ་ལ། དཔེར་ན་ཕྲད་གཞན་དབང་ཅན། རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་ཡོད་རེད་བ། ཕྲད་གཞན་དབང་ཅན་ཆ་ཚང་མིང་ཚིག་གི་མཐའ་མ་ལ་སྦྱར་དགོས་རེད། ཕྲད་གཞན་དབང་ཅན་ཡིན་ལ་མིང་ཚིག་གི་ཐོག་མ་ལ་སྦྱར་བ་ཡོད་མ་རེད། བར་དུ་སྦྱར་བ་ཡོད་མ་རེད། མིང་ཚིག་གི་མཐའ་མ་ལ་སྦྱར་བའི་ངེས་པ་རེད་བ། དེ་ཙང་ནི། མིང་ཚིག་གི་མཐའ་མ་ལ་སྦྱར་བ་དེ་མང་པོ་འདུག་བ། དཔེར་ན། འདི་ཚིག་ཕྲད་14གི་དབང་དུ་བཏང་ན། སླར་བསྡུ་གོ་ངོ་དོ་ནོ་བུ་མོ་རོ་ལོ་སོ་ཏོ་ཟེར་ནས་ཕྲད་11ཡོད་བ། སླར་བསྡུ་གི་ཕྲད་11ཡིན་ན་མིང་ཚིག་གི་མཐའ་མ་ལ་སྦྱར་བའི་ཁྱབ་པ། སླར་བསྡུ་གི་ཕྲད་11དེ་མིང་ཚིག་གི་མཐའ་མ་ལ་སྦྱར་དགོས་རེད་མ་གཏོགས། མིང་ཚིག་གི་ཐོག་མ་ལ་སྦྱར་བ་དང་བར་དུ་སྦྱར་བ་རྩ་བ་ཉིད་ནས་ཁོ་ར་ཡོད་མ་རེད་བ། དེ་ག་ནང་བཞིན་ལ་དོན་གྱི་ཕྲད་དེ་ཡིན་ན་ཡང་མིང་ཚིག་གི་མཐའ་མ་ལ་སྦྱར་བའི་ངེས་པ་རེད། ཨི་ལྡན་གྱི་ཕྲད་ཡིན་ན་ཡང་མིང་ཚིག་གི་མཐའ་མ་ལ་སྦྱར་བའི་ངེས་པ་རེད། རྒྱན་སྡུད་ཀྱང་ཡང་འང་གསུམ་དེ་ཡིན་ན་ཡང་མིང་ཚིག་གི་མཐའ་མ་ལ་སྦྱར་བའི་ངེས་པ་རེད། ལྷག་བཅས་དེ་ཡང་མིང་ཚིག་གི་མཐའ་མ་ལ་སྦྱར་བའི་ངེས་པ། འབྱེད་སྡུད། གམ་ངམ་དམ་ནམ་འམ་བམ་བམ་འམ་འམ་ཟེར་ཏེ་འབྱེད་སྡུད་ཀྱི་ཕྲད་10ཡོད་བ། 10ལ་སོགས་པ་ད་འདི་ད་མང་པོ་ཞུ་མི་དགོས་བྱས། འབྱེད་སྡུད་དེ་ཡིན་ན་ཡང་ཨ་ནི་མིང་ཚིག་གི་མཐའ་མ་ལ་སྦྱར་བ་བྱས། དེ་ག་ནང་བཞིན་འབྱུང་ཁུངས་ཡིན་ན་ཡང་མིང་ཚིག་གི་མཐའ་མ་ལ། འོ་ད་དེ་ཚོ་སླར་བསྡུ། ལ་དོན། ཨི་ལྡན། རྒྱན་སྡུད། ལྷག་བཅས། འབྱེད་སྡུད། འོ་འདི་དྲུག་པོ་དེ་ཡིན་ན་ཕྲད་གཞན་དབང་ཅན་རེད། རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན། ད་ཕྲད་རང་དབང་ཅན་འབྱུང་ཁུངས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་མིང་ཚིག་གི་མཐའ་མ་ལ་སྦྱར་དགོས་ར། ནས་དང་ལས་གཉིས་ཡིན་པ་ལ་མིང་ཚིག་གི་ཐོག་མ་ལ་སྦྱར་བ་དང་མིང་ཚིག་གི་བར་དུ་སྦྱར་ཟེར་ཡ་ཁོ་ར་ཡོད་མ་རེད། མིང་ཚིག་གི་མཐའ་མ་ལ་སྦྱར་དགོས་ར། དེ་ག་ནང་བཞིན་འབོད་སྒྲ། ད་འབོད་སྒྲ་དེ་ཡིན་པ་ཡིན་ན། འབོད་སྒྲ་དེ་ཡིན་པ་ཡིན་ན་མིང་ཚིག་གི་ཐོག་མ་ལ། ག་སོང་། འབོད་སྒྲ་དེ་ཡིན་ན་ག་རེ་ལ་སྦྱར་དགོས་ཟེར་ན། འབོད་སྒྲ་ཡིན་ག་རེ་ཟེར་རེད། འབོད་སྒྲ་དེ་མིང་ཚིག་གི་ཐོག་མ་ལ་སྦྱར་བ་ཡང་ཡོད་ལ་མིང་ཚིག་གི་མཐའ་མ་ལ་སྦྱར་བ་ཡང་ཡོད། ཀྱེ་རྒྱལ་པོ་རིན་པོ་ཆེ་ལབ་ན་མིང་ཚིག་གི་ཐོག་མ་ལ་སྦྱར་སོང་ཨ། རྒྱལ་པོ་རིན་པོ་ཆེ་ཀྱེ་ཟེར་ན། རྒྱལ་པོ་ཀྱེ་ཟེར་ན་སྙན་ངག་དེ་འདྲའི་ནང་སླེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་ན་མིང་ཚིག་གི་མཐའ་མ་ལ་སྦྱར་སོང་། ད་ཁོ་ལ་ངེས་པ་ཡོད་མ་རེད། འོ་དེ། མིང་ཚིག་གི་ཐོག་མ་དང་མཐའ་མ་གཉིས་ཀ་ལ་སྦྱར་འོང་གི་ཡོད། ད་ནི་སྒྲ་ཡིན་ན་མིང་ཚིག་གི་མཐའ་མ་ལ། དང་སྒྲ་ཡིན་ན་ཡང་མིང་ཚིག་གི་མཐའ་མ་ལ། ད་དེ་སྒྲ་དང་གང་སྒྲ། དེ་བདག་སྒྲ་ཅིག་འདུག་བ། འདི་བདག་སྒྲ་ཡིན་ན་ཡང་མིང་ཚིག་གི་མཐའ་མ་ལ། ད་དགག་སྒྲ་འདི་ལ་མིང་ཚིག་གི་མ་དང་མི་ཡིན་ན་མིང་ཚིག་གི་ཐོག་མ་ལ་སྦྱར་ཡ་བྱས། མིན་དང་མེད་ཡིན་ན་མིང་ཚིག་གི་མཐའ་མ་ལ་སྦྱར་ཡ་ཡིན་པ་བྱས། ཨ་ནི་དེ་ད་ག་རེ་ཟེར། དེ་སྒྲ་དང་གང་སྒྲ་གཉིས་པོ་དེ། དེ་སྒྲ་དེ་མིང་ཚིག་གི་ཐོག་མ་ལ་སྦྱར་བ་ཡང་ཡོད་ལ་མིང་ཚིག་གི་མཐའ་མ་ལ་སྦྱར་བ་ཡང་ཡོད། གང་སྒྲ་དེ་ཡང་མིང་ཚིག་གི་ཐོག་མ་ལ་སྦྱར་བ་ཡོད་ལ་མཐའ་མ་ལ་སྦྱར་བ་ཡང་ཡོད། དེ་མ་སོང་ཙང་ད་དེའི་ནང་ནས་མང་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མིང་ཚིག་གི་མཐའ་མ་ལ་སྦྱར་བ་དེ་མང་བ་འདུག་བ། མིང་ཚིག་གི་ཕྲད་ཀྱི་སྒྲ་དེ་མིང་ཚིག་གི་མཐའ་མ་ལ་སྦྱར་བ་དེ་མང་བ་ཡོད་པ་སོང་ཙང་ཡང་ང་རང་ཚོའི་བསམ་བློ་ལ། ཚིག་ཕྲད་ཡིན་པ་ཡིན་ན་མིང་ཚིག་གི་མཐའ་མ་ལ་རང་ལ། མཐའ་མ་ཟེར་དུས་མིང་ཚིག་གི་རྗེས་ལ། ཐོག་མ་ཟེར་དུས་མིང་ཚིག་གི་སྔོན་ལ། བར་ཟེར་དུས་མིང་ཚིག་གཉིས་ཀྱི་དཀྱིལ་མ་དེ་ལ་ལབ་དགོས་རེད་བ། འོ་དེ་དོན་དག་དེ་རང་རེད་དེ་ལས་སླ་པོ་འདུག་བ། ད་མིང་ཚིག་གི་ཚིག་ཕྲད་ཡིན་ན་མིང་ཚིག་གི་མཐའ་མ་རང་ལ་སྦྱར་དགོས་ཀྱི་ཡོད་ས་རེད་བསམ། གང་ཟེར་མང་བ་དེ་འདི་ཡོད་རེད་བ། མང་བ་དེ་ཤུགས་རྐྱེན་བྱས་ནས་དེ་གི་བག་ཆགས་བཞག་ནས་མཐའ་མ་རང་ལ་སྦྱར་དགོས་ཡོད་ས་རེད་བསམ་དེ་འདྲའི་བསམ་བློ་འཁོར་གྱི་རེད་བ། དེ་ལྟ་བུའི་གི་བསམ་བློ་དེ་གི་ལོག་རྟོག་དེ་ཕར་སེལ་ཡ་གི་ཆེད་དུ་ཨ་ནི་ད་ཐོན་མིའི་ཞལ་ལུང་ནང་ལ་ག་རེ་གསུངས་ཤག་ཟེར་ན་ཐོག་མཐའ་བར་གསུམ་ཟེར། འདི་ལབ་དགོས་རྒྱུ་མཚན་འདི་རེད། ཐོག་མཐའ་བར་གསུམ་ཅི་རིགས་ཟེར་ནས་ཕྲད་ཀྱི་སྒྲ་ཡིན་ན་མིང་ཚིག་གི་མཐའ་མ་ལ་སྦྱར་བའི་ངེས་པ་ཡོད་མ་རེད་ད། སྤྱིར་བཏང་མང་པོ་ཡོད་ངེས་པ་ཡོད་མ་རེད། ཕྲད་ཀྱི་སྒྲ་ཡིན་པ་ལ་མིང་ཚིག་གི་ཐོག་མ་ལ་སྦྱར་བ་ཡང་ཡོད་རེད། བར་ལ་སྦྱར་བ་ཡང་ཡོད་རེད། ཨ་ནི་ཅི་རིགས་པ་རེད་ད། ཐོག་མཐའ་བར་གསུམ་ཅི་རིགས་པ་ལ་སྦྱར་དགོས་རེད། ཐོག་མཐའ་བར་གསུམ་གང་རུང་ལ་སྦྱར་དགོས་རེད། གང་རུང་ལ། འོ་འདི་བསྟན་ཡག་གི་ཆེད་དུ་ཨ་ནི་ཐོག་མཐའ་བར་གསུམ་ཅི་རིགས་ཟེར་ནས་ལབ་དགོས་རྒྱུ་མཚན་དེ་ད་དེ་ལ་ཐུག་བསྡད་ཡོད་རེད་བ། དཔེ་མཚོན་གྱི་དེ་མཚན་གཞི་དང་བཀར་ནས་ཞུས་པ་ཡིན་ན་འོ་དེ་འདྲ་ཞིག་ད་ལྟ་ཐོག་མཐའ་བར་གསུམ་ཅི་རིགས་ཟེར་དེ་མཁྱེན་སོང་ཨ། ད་ལྟ་སྤྱི་ཡོངས་ཀྱི་སྤྱི་བཤད་ཞུས་པ་རེད་ད། ད་ད་ལྟ་དེ་ག་རེ་འདུག་ཕྲད་ཀྱི་སྒྲ་སྦྱར་ཡུལ་དེ་རེད་བ། སྦྱར་ཡུལ་དེ་མིང་ཚིག་ལ། མིང་ཚིག་ལ་སྦྱར་ཡོང་དུས་མིང་ཚིག་གི་ཐོག་མ་དང་མིང་ཚིག་གི་མཐའ་མ་དང་མིང་ཚིག་གི་བར་གསུམ་ཅི་རིགས་པ་ཁོ་རང་གི་ཕྲད་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་སླེབས་ཀྱི་ཡོད། དེ་ཡིན་པ་སོང་ཙང་ད་མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་སྦྱར། ད་དེ་ལ་གཅིག་གམ་དུ་མ་ཟེར་གྱི་འདུག་བ་དེ། གཅིག་གམ་དུ་མ་ཟེར་དེ་ད་ཡོད་ན་འགྲིག་མེད་ན་འགྲིག་ད་དེ་ལ་གཙོ་བོ་དེ་གཅིག་གམ་དུ་མ་ཟེར་དེ་ད་གཙོ་བོ་ཕྲད་ཀྱི་སྒྲ་ཐོག་མ་ལ་སྦྱར་བ་དང་བར་ལ་མཐའ་མ་ལ་སྦྱར་བ་དང་བར་ལ་སྦྱར་ཟེར་དུས་ད་ཐོག་མ་དང་མཐའ་མ་ཡིན་ན་མིང་ཚིག་གཅིག་རང་རེད། མིང་ཚིག་གཅིག་རང་གི་ཐོག་མ་ལ་སྦྱར་ཡ་དང་མིང་ཚིག་གཅིག་རང་གི་མཐའ་མ་ལ་སྦྱར་ཡ་རེད་མ་གཏོགས་མིང་ཚིག་གཅིག་ལ་ད་གཅིག་ག་རེ་ཟེར་རེད། མིང་ཚིག་གཅིག་རེད་མ་གཏོགས་མིང་ཚིག་དུ་མ་གི་ཐོག་མ་ལ་སྦྱར་མིང་ཚིག་དུ་མ་གི་མཐའ་མ་ལ་སྦྱར་ཡིན་རེད་ད་ལབ་དགོས་ཡ་མི་འདུག་དེ་དཔེ་མང་པོ་ཞིག་ཆགས་འགྲོ་གི་རེད་བ། དེ་འདྲའི་མོ་བ་ཅིག་ད་དེ་དུ་མ་ལབ་དགོས་རྒྱུ་མཚན་དེ་ད་བར་ལ་སྦྱར་བ་དེ་མིང་ཚིག་གི་ཚིག་ཕྲད་ཡིན་པ་ལ་ཕྲད་ཀྱི་སྒྲ་ཡིན་པ་ལ་མིང་ཚིག་གི་བར་ལ་སྦྱར་བ་དེ་ཡིན་ན་ད་མིང་ཚིག་གཉིས་གོ་དགོས་རེད་བ། དུ་མ་གོ་དགོས་རེད་བ། མིང་ཚིག་གཉིས། ད་དུ་མ་ཟེར་དུས་གསུམ་བཞི་མོ་བ་ཅིག་གཉིས་རང་། དཔེར་ན་མིང་ཚིག་གི་བར་ལ་འགྲོ་བ་དེ་ད་ཕྲད་ཡོངས་གྲགས་རྩོད་མེད་ཡོངས་གྲགས་དེ་དགག་སྒྲ་དེ། དགག་སྒྲ་ལ་མ་མི་མིན་མེད་ཡོད་རེད་བ། དགག་སྒྲ་མ་དེ། དགག་སྒྲ་མ་དེ་ཡིན་ན་མིང་ཚིག་གི་ད་མིང་ཚིག་གི་ཐོག་མ་ལ་ཡང་འགྲོ་གི་རེད། མིང་ཚིག་གི་ག་རེ་ཟེར་མིང་ཚིག་གི་ཐོག་མ་ལ་ཡང་འགྲོ་གི་རེད། མིང་ཚིག་གི་བར་ལ་ཡང་འགྲོ་གི་རེད། ད་དགག་སྒྲ་དེ་ཡང་མིང་ཚིག་གི་མཐའ་མ་ལ་འགྲོ་གི་མ་རེད། མཁྱེན་སོང་ང་། མིང་ཚིག་གི་མཐའ་མ་ལ་འགྲོ་གི་མ་རེད་ད། དེ་དུས་དགག་སྒྲ་དེ་དཔེར་ན་ང་ཚོ་ཨེ་འདྲ་བྱས་ནས་ར་མ་ལུག་ལབ་བཞག་ན། འོ་དོ་བྱས་ནས་ར་མ་ལུག་ལབ་བཞག་ན་འདི་མ་དེ་ཚིག་ཕྲད་ཀྱི་སྒྲ་རེད་བ། ད་འདི་ར་ཟེར་ཡ་འདི་དང་འདི་ལུག་ཟེར་ཡ་གཉིས་དེ་མིང་ཚིག་རེད་བ། མིང་ཚིག་ཡིན་པ་ད་སྐྲ་ལ་མེད་འགྲོ་གི་རེད་བ། དེ་ཚོ་མིང་ཚིག་གཉིས་ཀྱི་བར་ལ་འདུག་བ། དེ་བར་ལ། དེ་ཚོ་མིང་ཚིག་དུ་མ་གི་དུ་མ་ཆགས་ད་ར། གཅིག་གཉིས་དུ་མ་རེད་འདུག་བ། ད་གཉིས་ཡིན་པའི་དོན་དག་རེད། གཅིག་སམ་གཉིས། གཅིག་གམ་གཉིས། ཉི་ཤུ་ཁྱེད་རང་གི་གཅིག་གཅིག་དང་གཉིས་འབྲེལ་བའི་ཚེ་ན་ཟེར་འདྲ་འགྲོ་གི་ཡོད་རེད་བ། དེ་ཚོ་ད་དུ་མ་ལབ་དགོས་རྒྱུ་མཚན་དེ་ར་དང་ལུག་གཉིས་ཀྱི་བར་ལ་མ་དེ་བྱུང་། དེ་མ་དེ་ར་ལ་ཡང་འཇུག་ལུག་ལ་ཡང་འཇུག་གཉིས་ཀ་ལ་འཇུག་དགོས་རེད་བ། དེ་ར་ཡི་རྗེས་སུ་འཇུག་ལུག་གི་སྔོན་ལ་འཇུག་གཉིས་ཀ་ལ་འཇུག་ལབ་དགོས་རེད་བ། དཔེར་ན་ཤར་ཕྱོགས་སུ་འགྲོ་ཟེར་ན། ཤར་ཕྱོགས་སུ་འགྲོ་ཟེར་ན་འདི་ཕྲད་ཀྱི་སྒྲ་དེ་ཤར་ཕྱོགས་རང་ལ་འཇུག་རེད་མ་གཏོགས་འདི་འགྲོ་དེ་ལ་ད་འཇུག་གི་མ་རེད་བ། ཕྲད་ཀྱི་སྒྲ་འཇུག་ཟེར་གི་མ་རེད་བ། འདི་ཤར་ཕྱོགས་ལ་འཇུག་ད་འདི་མ་དེ་ཡིན་པ་ཡིན་ན་ར་ལ་ཡང་འཇུག་མ་ལ་ཡང་འཇུག་དོན་དག་ལ་ག་ལ་ར་ཡང་མ་ཡིན་པ་ལུག་ཡང་མ་ཡིན་པ་ཟེར་གཉིས་ཀ་ལ་གོ་དགོས་རེད་བ། ར་མ་ལུག་ཟེར་བ་ནི། འོ་དེ་ཡིན་པ་སོང་ཙང་འདི། བར་ལ་འཇུག་པ་ཡིན་པ་སོང་འདི་དུ་མ་ཟེར་ཡ་གི་དོན་དག་སྟོན་ཡ་དེ་ད་དེ། དམིགས་བསལ་གྱི་དེ་ལ་གསུངས་བཞག་དེ་དུ་མ་ཟེར་ཡ་དེ་ད་དེ་འདྲའི་འདྲ་བོ་ཅིག་ལ་གོ་ཡ་རེད། དེ་མ་གཏོགས་དམིགས་བསལ་གྱི་ད་ཡང་དུ་མ་ཅིག་གོ་མི་གོ་བ་བྱས། དེ་ཡིན་དུས་ན་གཅིག་གམ་དུ་མ་ཟེར་ཡ་དེ་ལ་ག་རེ་ཟེར་དགོས་རེད། འདི་ཚིག་དེ་ཡོད་ན་ཡང་འགྲིག་གི་འདུག་ལ་མེད་ན་ཡང་འགྲིག་གི་འདུག་དེ་ཡིན་དུས་འདི་གི་མགོ་རྙོག་པོ་དེ་མི་གོ་བ་བྱས། འདི་མེད་ན་འགྲིག་གི་འདུག་འདི་དོན་དག་ལ་མིང་ཚིག་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཟེར་ལབ་བཞག་ན་དེ་ནི་དཔེ་མ་ཟད་ཡག་པོ་རེད་བ། འདི། གཅིག་དང་དུ་མ་ཟེར་དེ་མི་གོ་བ་བྱས། འདི་གི་ཚབ་ལ། གང་རུང་གི་མིང་ཚིག་གང་རུང་གི་མིང་ཚིག་གང་ཡང་རུང་བ་ཅིག་མིང་ཚིག་ག་རེ་ཡོད་ན་ཡང་འགྲིག་གི་ཡོད་རེད་བ། མིང་ཚིག་གང་ཡང་རུང་བ་ཅིག་གི་ཐོག་མ་དང་མཐའ་མ་དང་བར་གསུམ་ཅི་རིགས་པའི་གི་གནས་སུ་ཨ་ནི་ཕྲད་ཀྱི་སྒྲ་དེ་སྦྱར་དགོས་རེད། དེ་སྦྱར་སོང་བ་ཡིན་ན་ཕྲད་ཀྱི་སྒྲ་དེ་གི་ག་རེ་བྱེད་ཀྱི་རེད་ཟེར་ན་དོན་དག་ཅིག་སྟོན་གྱི་རེད། དེ་འདྲ་མ་སྦྱར་བ་ཡིན་ན་ཕྲད་ཀྱི་སྒྲ་དེ་གི་དོན་དག་གང་ཡང་སྤྱི་བམ་པ་ཅིག་མ་གཏོགས་དོན་དག་གསལ་པོ་ཅི་ཡང་སྟོན་གྱི་མ་རེད་ཟེར། ད་དོན་དག་འདི་རེད་ད། འདི་འདྲའི་བྱས་ནས་འདི་གི་དོན་དག་དེ། ཚིག་ཕྲད་ཀྱི་གོ་དོན་དེ་དང་པོ་དེ། དང་པོ་དེ། ཁོ། དོན་དག་ག་རེ་ཟེར་དགོས་རེད་ད། དོན་དག་རྡོག་རྡོག་བྱས་ནས་དང་པོ། རྨང་གཞི་འདྲ་བོ་ཅིག་བཏིང་ནས་དོན་དག་རྡོག་རྡོག་ཅིག་འགྲེལ་བཤད་ཨིན་འདྲ་ཅིག་རྒྱག་དགོས་རེད་ད། དེ་འདྲ་ཞིག་བྱས་ན་དེ་སྤྱི་ཡོངས་ནས་གོ་བ་འདྲ་བོ་ཅིག་ཕོག་གི་རེད་བ། ད་དེ་གོ་བ་དེ་སྤྱི་ཡོངས་ཀྱི་གོ་བ་དེ་ཕོག་པའི་གི་གཞི་བཞག་བྱས་ནས་ད་བྱེ་བྲག་ཏུ་བཀར་ནས་ཞུས་པ་ཡིན་ན། ད་དེ་མིང་ཚིག་དེ་རང་ཡིན་ད། གཙོ་བོ་མིང་ཚིག་དེ་གཞི་བཞག་ཡིན་ད། ད་ལྟ་མིང་ཚིག་གཞི་བཞག་ཡིན་ད། མིང་ཚིག་གང་ཡང་རུང་བ་ཞིག་གི་ཐོག་མ་དང་ཐ་མ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་སྦྱར་ཟེར། ད་དཔེར་ན་དཔེར་བརྗོད་ཀྱི་སྒོ་ནས་ཞུས་བཞག་ན། དཔེར་ན་གོ་ངོ་དོ་ནོ་བུ་མོ་རོ་ལོ་སོ་དོ་སླར་བསྡུ་དོ་སླར་བསྡུ། དེ་ཚིག་ཕྲད་14་གི་ནང་དང་པོ་སླར་བསྡུ་ཡོད་རེད་བ། སླར་བསྡུ། སླར་བསྡུ་དེ་ཡིན་པ་ཡིན་ན། ད་ཕྲད་ཀྱི་སྒྲ་དེ་སྦྱར་ཡོང་དུས་མིང་ཚིག་གི་ཐོག་མ་ལ། འདི་སླར་བསྡུ་བྱེད་དོ། འདི་མིང་ཚིག་གི་ཐོག་མ་ལ་ཨ་ནི་འཇུག་གི་རེད་པས་ཟེར་ན། སླར་བསྡུ་འདི་མིང་ཚིག་གི་ཐོག་མ་ལ་འཇུག་པ་རྩ་བ་ཉིད་ནས་ཡོད་མ་རེད། སླར་བསྡུ་འདི་ཡོད་མ་རེད། ད་སླར་བསྡུ་འདི་མིང་ཚིག་གི་མཐའ་མ་ལ་འཇུག་གི་རེད་ཟེར་ན་ཏག་ཏག་འཇུག་གི་རེད། སླར་བསྡུ་འདི་མིང་ཚིག་གི་མཐའ་མ་ལ་ཏག་ཏག་ཁོ་རང་འཇུག་གི་རེད། དཔེར་ན་སླར་བསྡུ་འདི་མིང་ཚིག་གི་མཐའ་མ་ལ་འཇུག་པ་དེ། དཔེར་ན་དེ་རེད་བ། ལག་པའོ་ཟེར་ན། འདི་ནི་ང་ཡི་ལག་པའོ་ཟེར་ར། འདི་ནི་ང་ཡི་ལག་པའོ་ཟེར་ན། འདི་སླར་བསྡུ་བྱེད་དོ་བ། འདི་སླར་བསྡུ། འདི་ག་རེ། མིང་ཚིག་རེད་བ། ལག་པ་ཟེར་དེ་མིང་ཚིག་རེད་བ། འདི་ཙང་མིང་ཚིག་གི་མཐའ་མ་ལ་སླར་བསྡུ་འཇུག་སོང་བ། འདི་ཙང་ནི་སླར་བསྡུ། ད་འདི་སླར་བསྡུ་འཇུག་གི་རེད། དེ་ག་ནང་བཞིན་ད་དེ་ལ་སོགས་པ་མིང་ཚིག་ཁ་སང་གོང་དུ་ཚོགས་གསུམ་གྱི་ནང་ནས། ཚེག་ཁྱིམ་གཅིག་ལས་གྲུབ་པའི་མིང་ནས་བཟུང་སྟེ་གཉིས་གསུམ་བཞི་ལྔ་དྲུག་ཚེག་ཁྱིམ་དྲུག་ལས་གྲུབ་པའི་མིང་། ཚེག་ཁྱིམ་བདུན་ལས་གྲུབ་པའི་མིང་། ཨ་ནི་ཡ་ཡ་10་15་ལ་ཚེག་ཁྱིམ་དུ་མ་ལས་གྲུབ་པའི་མིང་མང་པོ་ཅིག་ཞུས་ཡོད་བ། འོ་དེ་ཚོ་ཆ་ཚང་མིང་ཚིག་རེད་བ། དེ་ཚོ་ཆ་ཚང་གི་མཐའ་མ་དེ་ལ། མཐའ་མ་དེ་ལ་དེ་ཡི་མཇུག་དེ་ལ་སླར་བསྡུ་ཏག་ཏག་འཇུག་གི་རེད། སླར་བསྡུ་ཁོ་རང་ཕྲད་ཀྱི་ཐོབ་ཐང་ནང་བཞིན་བྱས་ནས་རྗེས་འཇུག་ལ་ཏ་གི་ཏ་གི་གུ་ངོ་དོ་ནོ་བུ་མོ་རོ་ལོ་སོ་ཏོ་ཟེར་ནས་ཚིག་ཕྲད་11་དེ་ཏག་ཏག་འཇུག་གི་རེད། མིང་ཚིག་གི་མཐའ་མ་ལ་འཇུག་གི་རེད། ཏག་ཏག་ཁོ་རང་ལག་པའོ་ཟེར་ནས། དེ་ག་ནང་བཞིན་བྱས་ནས། འདི་འདྲའི་འདྲ་བོ་བྱས་ན། རྐང་ལག་གོ། འདི་ནི་མི་ཡི་རྐང་ལག་གོ་ཟེར་ན། འདི་ནི་མི་ཡི་རྐང་པ་དང་ལག་པ་རེད་ཟེར་བའི་དོན་དག་རྐང་ལག་གོ་ཟེར་ན་དེ་སླར་བསྡུ་གོ་དེ་འཇུག་སོང་བ། ད་དེ་ལ་སོགས་པ་ད་སླར་བསྡུ་འདི་ད་ལས་སླ་ཤོས་དེ་རེད་བ། འདི་ཚོ་ནི་མིང་ཚིག་གི་མཐའ་མ་ལ་འཇུག་གི་རེད། དེ་སླར་བསྡུ་དེ་མིང་ཚིག་གི་བར་ལ་འཇུག་པ་རྩ་བ་ཉིད་ནས་ཡོད་མ་རེད། སླར་བསྡུ་མིང་ཚིག་བར་ལ་འཇུག་ཟེར་ཡ་ཡོད་མ་རེད། འདི་ཚོ་སླར་བསྡུ་དེ་མིང་ཚིག་གི་ཐོག་མ་ལ་འཇུག་གི་མ་རེད། མིང་ཚིག་གི་བར་ལ་འཇུག་མ་རེད། འོ་ན་སླར་བསྡུ་ག་བ་འཇུག་ཟེར། མིང་ཚིག་གི་མཐའ་མ་ལ་འཇུག་དེ་མཐའ་མ་ལ་འཇུག་སོང་བ། དེ་ཡིན་དུས་ཙང་ནི་ཕྲད་ཀྱི་སྒྲ་ག་རེ། སླར་བསྡུ་དེ་བཞག་ཕྲད་ཀྱི་སྒྲ་དེ་ག་རེ་ལ་སྦྱར་ཟེར་ན་མིང་ཚིག་ལ་སྦྱར། མིང་ཚིག་ཡོད་པ་ཡིན། མིང་ཚིག་གང་ཡང་རུང་བ་ཅིག་ལ་སྦྱར། མིང་ཚིག་གང་ཡང་རུང་བ་རེད་བ། རྐང་ལག་ཟེར་མིང་ཚིག་གང་ཡང་རུང་བ། ལག་པ་ཟེར་དེ་མིང་ཚིག་གང་ཡང་རུང་བ་རེད་བ། མིང་ཚིག་གང་ཡང་རུང་བ་ལ་སྦྱར་ནས་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཟེར་དུས་ཅི་རིགས་ཟེར་དུས་ན་ཅི་རིགས་གང་རུང་དེ་ག་རེ་མཐའ་མ། མཐའ་མ་གི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་སོང་བ། སྦྱར་བ་ན། ཕྲད་ཀྱི་སྒྲ་དེ་སྦྱར་སོང་བ། སྦྱར་བ་ན་དོན་ཞིག་སྟོན་ལ། ད་དོན་དག་སྟོན་གྱི་འདུག་བ། རྐང་ལག་གོ། དེ་ནི་ཨ་ནི་དུད་འགྲོ་ཡི་རྐང་ལག་གོ། འདི་ནི་མི་ཡི་རྐང་ལག་གོ་ཟེར། འདི་ནི་ང་ཡི་ལག་པའོ་ཟེར་ན་རོ། འདི་ནི་ཨ་ནི་བཀྲ་ཤིས་ཀྱི་ལག་པའོ། འདི་ནི་ང་ཡི་གྲོགས་པོ་ཡི་ལག་པའོ་ཟེར་ན། དེ་འདྲ་བྱས་ནས་ལག་པའོ་ཟེར་ནས་ཨ་ན་རོ་འོ་ཟེར། ལ་དོན་ག་རེ་ཟེར། སླར་བསྡུ་གི་ཕྲད་དེ་དེར་སྦྱར་བཞག་རོ། སྦྱར་བཞག་དུས་ད་དོན་དག་ཅིག་སྟོན་གྱི་འདུག་བ། དོན་དག་དཔེ་གསལ་པོ། རྐང་ལག་གོ་ཟེར་ནས་འདི་རྐང་ལག་འདི་ནི་ང་ཡི་རྐང་ལག་གོ་ཟེར་ནས་འདི་ནི་ང་ཡི་རྐང་ལག་ཡིན་ཟེར་བའི་དོན་དག་རེད་བ། འདི་ང་ཡི་རྐང་ལག་ཡིན་ཟེར་ནས། འདི་ནི་ལག་པའོ་ཟེར་ནས་འདི་ལག་པ་རེད་ཟེར་བའི་དོན་དག་རེད་བ། འདི་ལག་པ་ཡིན་ཟེར་བའི་དོན། ད་འདི་གི་དོན་དག་ཐག་ཆོད་པོ་ཞིག་སྟོན་གྱི་འདུག་བ། རྐང་ལག་གོ་ཟེར་ནས། དེ་ག་ནང་བཞིན་དཔེར་ན། སྙན་ཞུའོ་ཟེར་རོ། དེ་ག་ནང་བཞིན་བྱས་ནས། ད་ག་རེ་ཚིག་ཕྲད་དེ་འདི་གཉིས་གཅིག་པོ་དོན་ད་འགྲིག་གི་ཡོད་རེད། ད་འདི་རིགས་བསྒྲེས་ནས་ཚིག་ཕྲད་11། དེ་སླར་བསྡུ་ཚིག་ཕྲད་11་ཡོད་ར། ཆ་ཚང་ལ་སྦྱར་ར། ད་གོ་དང་འོ་གཉིས་གཅིག་པོ་ལས། གོང་ཤོག་གོ་ཟེར། འདི་ནི་ང་ཡི་གོང་ཤོག་གོ་ཟེར་ནས། མི་ལ་གཅིག་བརྡ་སྤྲོད་དགོས་ཀྱི་ཡིན་ན། འདི་ནི་ང་ཡི་གོང་ཤོག་གོ་ཟེར་ཏེ་འདི་ང་ཡི་གོང་ཤོག་ཡིན་ཟེར། འདི་གོ་འདི་གི་དོན་དག་ཅིག་སྟོན་གྱི་འདུག་བ། དོན་དག་དཔེ་གསལ་པོ་སྟོན་གྱི་འདུག་བ། དོན་དག་གསལ་པོ་སྟོན་པ་མ་ཟད་དོན་དག་དེ་ཐག་ཆོད་པོ་ཞིག་སྟོན་གྱི་འདུག་བ། དོན་དག་དེ་སླར་བསྡུ་ནས་འདིའི་འོག་ནས་དོན་དག་མེད་པ་ཅིག་ངས་གོང་ཤོག་རེད་ད་ཟེར་ནས་ཕ་ཡིན་ལ་མིན་ལ་དེ་འདྲ་མ་ཡིན་པ། རེད་ད་ཟེར་ནས་ཐག་ཆོད་པོ་གི་དོན་དག་དེ་གོ་དེ་གི་སྟོན་གྱི་འདུག་བ། དེ་ག་དང་འདི་ནི་ག་རེ་ཟེར་བ་རེད། གཅིག་གཅིག་གཅིག་གཉིས་གཉིས་གཉིས་ཀྱི་སྙན་ཞུའོ་ཟེར་ནས་འདི་འོ་དེ་གི་ག་རེ་འདུག་དོན་དག་དཔེ་ཡག་པོ་ཅིག་སྟོན་གྱི་འདུག་དོན་ཞིག་སྟོན་ལ་ཟེར་ཏེ་དོན་ཞིག་སྟོན་ལ་ཟེར། འདི་དོན་དག་དཔེ་གསལ་པོ་སྟོན་གྱི་འདུག་འདི། འདི་ཕྲད་ཀྱི་སྒྲ་ག་རེ། སླར་བསྡུ་འོ་དེ། ཕྲད་ཀྱི་སྒྲ་སླར་བསྡུ་གོ་དེ། ཨ་ནི་མིང་ཚིག་ག་རེ་རེད། གོང་ཤོག་ཟེར་ཏེ། མིང་ཚིག་ག་རེ། སྙན་ཞུ་ཟེར་ཏེ། འདི་གི་ཐོག་མཐའ་བར་གསུམ་གྱི་ནང་ནས་ཅི་རིགས་རེད་བ། བར་གསུམ་གྱི་ནང་ནས་མཐའ་མ་ལ་སྦྱར་ཡོང་དུས་དེ་དོན་དག་གསལ་པོ་ཅིག་སྟོན་ཡོང་གི་འདུག་བ། དེ་སྙན་ཞུའོ། སྙན་ཞུ་རེད་ད་ཟེར་ནས་དོན་དག་གསལ་པོ་སྟོན། ད་དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་ཟེར་གྱི་འདུག་བ། དེ་ལྟར་མ་སྦྱར་ནས་ད་དེ་ལྟ་བུ་གི་རྐང་ལག་ཟེར་དེ་མ་སྦྱར་བ་བྱས། ག་ན་རོ་གོ་ཟེར་ནས་ཁོ་རང་གཅིག་པོ་བཞག་བཞག་ན་རེད་བ། དེ་འདྲ་བྱས་ནས། དེ་ནང་བཞིན་ལག་པ་ཟེར་དེ་མ་སྦྱར་བ་བྱས། མིང་ཚིག་གང་ཡང་རུང་བ་ཅིག་ལ་ཁོ་ཐོག་མཐའ་བར་གསུམ་གང་རུང་ལ་མ་སྦྱར་བ་བྱས། འོ་ཟེར་ནས། དེ་ནང་བཞིན་སྙན་ཞུ་ཟེར་ཡ་མིང་ཚིག་དེ་ལ་མ་སྦྱར་བ་བྱས། ཨ་ན་རོ་འོ་གཅིག་པོ་བཞག་གོང་ཤོག་ཟེར་ཡ་གི་མིང་ཚིག་དེ་ལ་མ་སྦྱར་བ་བྱས། ག་ན་རོ་གོ་ཟེར་ནས་ཁོ་རང་གཅིག་པོ་བཞག་བཞག་ན། ད་དེ་འདྲ་གོ་ངོ་དོ་ནོ་བོ་མོ་འོ་ཟེར་ནས་11་ཡོད་ར། 11་ཕར་བསྒྲིགས་ནས་བྲིས་ནས་གཅིག་པོ་ཅིག་བཞག་བཞག་ན། དེ་ལྟར་མ་སྦྱར་བའི་གི་སྒྲ་རྐྱང་པ་དེ་ཨ་ནི་ག་རེ། དོན་དག་གང་ཡང་སྟོན་གི་མི་འདུག་གོ་འོ་གོ་འོ་ཟེར་ན། དོན་དག་ཅི་ཡང་སྟོན་ཡ་ཡོད་མ་རེད། ད་དོན་དག་གསལ་མ་གསལ་ལ་སྐད་ཆ་ཁོ་ར་མི། དོན་དག་ཅི་ཡང་སྟོན་ཡ་མི་འདུག་བ། དོན་དག་གསལ་པོ་གང་ཡང་སྟོན་གི་མི་འདུག་བ། སྤྱི་བམ་པ་ཅིག་ག་རེ་ལབ་དགོས་ཡོད་ན་བསམ་བསམ་ཅིག་མ་གཏོགས་དོན་དག་གསལ་པོ་གང་ཡང་སྟོན་གི་མི་འདུག་བ། འོ་ད་དེ་འདྲའི་ཅིག་ལ་ག་རེ་ལབ་དགོས་རེད། ཚིག་ཕྲད་ལབ་དགོས་རེད་ད། ཚིག་ཕྲད་གོ་དོན་དེ་སླར་བསྡུ་ལ་སྦྱར་བཞག་ན་དེ་འདྲའི་སྦྱར་ནས་དེ། འདི་ཚིག་ཕྲད་རེད་ད། འདི་ཚིག་ཕྲད་རེད་ད། འདི་ཚིག་ཕྲད་རེད། གང་ཡིན་ཟེར་ན་ཚིག་ཕྲད་ཀྱི་གོ་དོན་འདི་ཏག་ཏག་འདི་ལ་ལྡན་གྱི་འདུག་ད་ཟེར་ནས། དཔེར་ན་སླར་བསྡུ་འདྲ་བོ་ཡིན་ན་འོ་འདུག་བྱས་ནས། མཁྱེན་པར་བྱས་ནས། ད་དེ་འདྲས་བྱས་ནས། དེ་ཚིག་ཕྲད་ཀྱི་གོ་དོན་དེ་སླར་བསྡུ་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ཏོ་ཟེར་སླར་བསྡུ་ལ་སྦྱར་ནས། མཚན་གཞི་བཀར་ནས་དེ་ལ་བྱེ་བྲག་ཏུ་བཀར་ནས་ཚིག་ཕྲད་ཀྱི་གོ་དོན་དེ་སྦྱར་ནས་ཞུས་པ་ཡིན་ན་དེ་འདྲ་ཞུ་དགོས་རེད་བ། དེ་དཔེ་གསལ་པོ་ཆགས་ཡོང་འདུག་ད་དེ་ག་ནང་བཞིན་གཉིས་པ་དེ་ལ་དོན་ལ་བརྟེན་ནས་ཞུས་པ་ཡིན་ན། དེ་ཁ་ཤས་ཤིག་ཞུས། གཞན་ཚང་མ་སོ་སོ་གི་རིགས་སྤྲད་ནས་མཁྱེན་པ་བྱེད་དགོས་རེད་ད། ལ་དོན་དང་དཔེར་ན་ལ་དོན་སུ་ར་རུ་ཏུ་ན་ལ་ཏུ་ཟེར། དེ་དཔེར་ན་ལ་དོན་སུ་དེ་རེད་བ། ཚིག་གི་ཕྲད་དཔེར་ན་ལ་དོན་སུ་དེའི་དབང་དུ་བཏང་ན་ཕྲད་ཀྱི་སྒྲ་ག་རེ་སུ་ཡི་དབང་། དེ་སྦྱར་དགོས་རེད་བ། ད་ཁོ་རང་མ་སྦྱར་ནས་བཞག་བཞག་ན་འགྲིག་གི་མ་རེད། དོན་དག་གང་ཡང་སྟོན་གི་མ་རེད། དེ་ཁོ་སྦྱར་དགོས་རེད། སྦྱར་དེ་ད་ལྟ་སྐབས་སུ་བབ་པ་ག་རེ་ལ་སྦྱར་ཟེར་ན་མིང་ཚིག་ལ། མིང་ཚིག་ལ་སྦྱར་དགོས་རེད་བ། མིང་ཚིག་དེ་ལ་སྦྱར་ཡོང་དུས་ལ་དོན་གྱི་ཕྲད་ཡིན་ཚར་ནས་བཟུང་སྟེ་མིང་ཚིག་གི་ཐོག་མ་ཐ་མ་བར་གསུམ་གྱི་ནང་ནས་མིང་ཚིག་གི་ཐ་མ་ལ་སྦྱར་དགོས་རེད་བ། ཐོག་མ་ལ་སྦྱར་ཡ་ཡོད་མ་རེད། བར་ལ་སྦྱར་ཡོད་མ་རེད། ད་གིན་གོང་དུ་ཞུས་ཡོད་བ། དེ་འདི་ཐ་མ་ལ་སྦྱར་དགོས་རེད། དེ་ཚར་ནས་ད་ཐ་མ་ལ་སྦྱར་སོང་བ་ཡིན་ན་དེ་ཁོ་གི་དོན་དག་ཅིག་སྟོན་གྱི་རེད་ཟེར། དཔེར་ན་ད་ནམ་རྒྱུན་ཡོངས་གྲགས་ཐོག་གི་དཔེར་བརྗོད་དབང་དུ་བཏང་ན། ཤར་ཕྱོགས་སུ་འགྲོ། ད་དེ་ལས་སླ་པོ་འདུག་བ། ཡོངས་གྲགས་ཀྱི་དཔེར་བརྗོད་ད། ཤར་ཕྱོགས་སུ་འགྲོ། ད་ཕྲད་ཀྱི་སྒྲ་དེ་ག་རེ་རེད་ཟེར་ན་སུ་དེ། སུ། ཚིག་ཕྲད་14གི་ནང་ནས་ག་རེ་ཟེར་ན་ལ་དོན་གྱི་ཕྲད་དེ། ལ་དོན་གྱི་ཕྲད། ལ་དོན་གྱི་ཕྲད་ལ་ཡང་བདུན། སུ་ར་རུ་ཏུ་ན་ལ་ཏུ་བདུན་ཡོད་པའི་ནང་ནས་དང་པོ་སུ་དེ། སུ་དེ་དེ་ལས་སོ་བ། ད་འདི་ག་རེ་ཕྲད་ཀྱི་སྒྲ་དེ་རེད། ད་ཕྲད་ཀྱི་སྒྲ་དེ་སྦྱར་དགོས་དུས་ད་ལྟ་ག་རེ་ལ་སྦྱར་ཡོད་ཟེར་ན་མིང་ཚིག་ལ་སྦྱར་རེད། དེ་དངོས་བསྟན་གྱི་དངོས་བསྟན་རེད། ད་དངོས་བསྟན། མིང་ཚིག་ལ་སྦྱར། མིང་ཚིག་ག་རེ་ཤར་ཕྱོགས་ཟེར་ཡ་དེ་རེད་བ། ཤར་ཕྱོགས་ཟེར་དེ་མིང་ཚིག་རེད་བ། ཚོགས་ད་ད་ལྟ་མིང་ཚིག་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་རེད་བ། ཤར་ཕྱོགས་ཟེར་དེ། ཨོ། ད་ཁོ་སྦྱར་ས་དེ་ག་རེ་མིང་ཚིག་ལ་སྦྱར་ཡོད་རེད། མིང་ཚིག་ཤར་ཕྱོགས་ཟེར། ད་མིང་ཚིག་ད་འདི་ངས་ད་རྒྱུ་ཞུས་པ་གཅིག་དང་དུ་མ་ལབ་དགོས་ཞེ་དྲག་ཡོད་མ་རེད། ད་འདི་ཕ་གི་པ་རུག་དེ་ལ་འཇུག་ཡོང་དུས་དེ་གཅིག་དང་དུ་མ་འདྲ་བོ་ཞིག་ལབ་ན་མ་དོན་དག་ལ་ད། སུ་དེ་ལ་དོན་གྱི་ཕྲད་དེ་འཇུག་ན་མིང་ཚིག་གཅིག་རང་ལ་ད་འཇུག་ཡ་རེད་མ་གཏོགས་མིང་ཚིག་མང་པོ་ཞེ་ཅིག་ལ་ད་སུ་འཇུག་ཟེར་གི་མ་རེད། འདི་གང་ལ་མིང་ཚིག་མང་པོ་ཡོད་ཆོག་གི་རེད་བ། ཡ་མིང་དུ་མ་དུ་མ་ལས་འདུས་པ་ལས་ཚིག་གྲུབ་གི་རེད་བ། ཡིན་ན་ཡང་ཁོ་སུ་འཇུག་ས་དེ་དེ་རེད། ཤར་ཕྱོགས་རང་ར་རེད་མ་གཏོགས་འདི་སྔ་ལོགས་ལ་ཡོད་པའི་མིང་དང་འདི་སྔ་ལོགས་ལ་ཡོད་པའི་གི་ད་ཚོགས་གསུམ་མང་པོ་ཅིག་སླེབས་གི་ར། འདི་ཚོ་ལ་འཇུག་ཟེར་གི་མ་རེད་བ། ཁོ་འཇུག་ས་དེ་ག་རེ་ཤར་ཕྱོགས་རང་ར་རེད་བ། དངོས་སུ་འཇུག་ས་དེ་བརྩི་དགོས་རེད་བ། ད་ཤུགས་ནས་ད་ག་ག་ས་ལ་འཇུག་ཆོག་གི་རེད་དེ། དངོས་སུ་ད་ཤར་ཕྱོགས་རང་ལ་འཇུག་དགོས་རེད་བ། དེ་ཡིན་པ་སོང་ཙང་གཅིག་དང་དུ་མ་ཟེར་དེ་ཞེ་དྲག་གོ་བ་མ་བརྒྱབ་ན་འགྲིག་གི་རེད། གང་རུང་གི་མིང་ཚིག་གང་ཡང་རུང་བ་ག་རེ་ཤར་ཕྱོགས་རེད་བ། ད་ཤར་ཕྱོགས་ཀྱི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྦྱར་དགོས་རེད་བ། ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ནང་ནས་ག་རེ་རེད་ཟེར་ན། ཐ་མ་དེ་ལ། ཤར་ཕྱོགས་ཀྱི་ཐ་མ་དེ་ལ། ཤར་ཕྱོགས་ཀྱི་རྗེས་སུ་ཏག་ཏག་ཁོ་ར་སུ་དེ་འཇུག་གི་འདུག་བ། དེ་སུ་དེ་ཤར་ཕྱོགས་ལ་འཇུག་ཟེར་དགོས་རེད་མ་གཏོགས་འགྲོ་ལ་འཇུག་ཟེར་ཡ་མ་གཏོགས་དེ་བྱ་ཚིག་དེ་ལ་འཇུག་གི་མ་རེད། དེ་ཡིན་པ་སོང་ཙང་དེ་ཐ་མ་ལ་འཇུག་སོང་བ། ཕྲད་ཀྱི་སྒྲ་དེ་ག་རེ་མིང་ཚིག་གང་ཡང་རུང་བ་ཞིག་གི་ཐ་མ་ལ་སྦྱར་སོང་བ། མིང་ཚིག་གང་ཡང་རུང་བ་ཞིག་གི་ཐ་མའི་གི་གནས་དེ་ཅི་རིགས་ཀྱི་གནས་ཟེར་དུས། ཐ་མ་གི་འོག་དེ་ལ་ས་ཆ་ཅིག་འདུག་བ། དེ་གནས་བརྗོད་ར་དེ་ལ་ཁོ་ར་སུ་ཟེར་དེ་སྦྱར་བཞག་དེ་ཐ་མ་གི་གནས། མིང་ཚིག་གང་ཡང་རུང་བ་ཅིག་གི་ཨ་ནི་གནས་སུ། གནས་ཟེར་དུས་དེ་འོག་དེ་ལ་ཟེར་བའི་དོན་དག་རེད། ས་ཆ་དེ་ལ། གནས་དེ་ལ་རེད་བ། ཡུལ་དེ་ལ། འདི་ནི་ཕྲད་ཀྱི་སྒྲ་དེ་སྦྱར་བཞག་རེད་བ། ད་ཤར་ཕྱོགས་སུ་ཟེར་ནས་དེ་འདིའི་འོག་ལ་འགྲོ་ཟེར་ཅིག་བྲིས་རེད་བ། དེ་ཙ་ནས་སྦྱར་བ་ན་དེ་ནི་ག་རེ་དོན་ཞིག་སྟོན་ལ། ད་ཁོ་ཕྲད་དེ་གི་ཏག་ཏག་དོན་དག་ཅིག་སྟོན་གྱི་འདུག་བ། དེ་ཤར་ཕྱོགས་སུ་འགྲོ་ཟེར་དུས་དེ་སུ་དེ་གི་དཔེ་མ་སྲིད་དོན་དག་ཆེན་པོ་སྟོན་དགོས། དོན་དག་ཧ་ཅང་གི་གསལ་བར་བྱེད་དགོས་རེད་བ། ཁོས་འོ་དེ་དོན་དག་གསལ་བ་ག་རེ་བྱེད་དགོས་རེད། འདི་འགྲོ་བའི་བྱ་བ་དེ། འགྲོ་བའི་བྱ་བ་དེ་ནི་ཡུལ་ག་བ་ལ་བྱེད་དགོས་རེད་ཟེར་ན་ཤར་ཕྱོགས་ལ་བྱེད་ཀྱི་ཡོད་རེད། ལྷོ་ཕྱོགས་ལ་མ་ཡིན་པ། ནུབ་ཕྱོགས་ལ་མ་ཡིན་པ། བྱང་ཕྱོགས་ལ་མ་ཡིན་པ། ཨ་ནི་མཚམས་བཞི་ལ་མ་ཡིན་པ། སྟེང་འོག་ལ་མ་ཡིན་པ། མདོར་ན་ཕྱོགས་བཅུ་ཡི་ནང་ནས་ཤར་ཕྱོགས་ལ་བྱེད་ཀྱི་ཡོད་རེད་ད་ཟེར་ནས། ཁོ་དོན་དག་གསལ་པོ་དེ་ག་རེ་གི་སྟེང་དུ་སུ་དེ་གི་སྟེང་དུ་རེད་བ། དེ་རེད་མ་གཏོགས་སུ་དེ་མ་སྦྱར་བ་ཡིན་ན་དེ་ཤར་ཕྱོགས་འགྲོ་ཆགས་འགྲོ་གི་རེད་བ། དེ་འགྲོ་བའི་བྱ་བ་བྱེད་ས་དེ་ཤར་ཕྱོགས་ཡིན་པ་དེ་སྟོན་ཐུབ་ཀྱི་མི་འདུག་བ། དེ་ཡིན་པ་སོང་ཙང་ཤར་ཕྱོགས་འགྲོ་བའི་བྱ་བ་བྱེད་ས་དེ་ཤར་ཕྱོགས་ཡིན་པ་དང་ཤར་ཕྱོགས་ལ་བྱ་བ་ག་རེ་བྱེད་དགོས་རེད་ཟེར་ན། ཤར་ཕྱོགས་ལ་བྱ་བ་མང་པོ་བྱེད་ཆོག་གི་རེད་བ། འགྲོ་བའི་བྱ་བ་བྱེད་ཆོག་གི་རེད། ཟ་བའི་བྱ་བ་བྱེད་ཆོག་གི་རེད། ཚོང་རྒྱག་པའི་བྱ་བ་བྱེད་ཆོག་གི་རེད། ཞིང་ཁ་རྨོ་བའི་བྱ་བ་བྱེད་ཆོག་སློབ་སྦྱོང་བྱེད་པའི་བྱ་བ་བྱེད་ཆོག་གི་རེད། ད་ཤར་ཕྱོགས་ལ་བྱ་བ་འདྲ་མི་འདྲ་མང་པོ་བྱེད་ཆོག་དེའི་ནང་ནས་ཡང་འགྲོ་བའི་བྱ་བ་དེ། ཤར་ཕྱོགས་ལ་འགྲོ་བའི་བྱ་བ་བྱེད་ཀྱི་ཡོད་པ་དང་འགྲོ་བའི་བྱ་བ་དེ་ད་གཙོ་བོ་འགྲོ་བའི་བྱ་བ་དེ་ཤར་ཕྱོགས་ལ་བྱེད་ཀྱི་ཡོད་པ་དེ་སུ་དེ་གིས་སྟོན་གྱི་འདུག་བ། དེ་ཡིན་པ་སོང་ཙང་དོན་ཞིག་སྟོན་ལ། ད་དོན་ཞིག་སྟོན་པ་མ་ཟད་དོན་དཔེ་མ་སྲིད་པའི་གི་གསལ་པོ་ཞིག་སྟོན་དགོས་རེད། ད་དོན་སྟོན་ཡ་ལ་དཔེ་ཕན་ཐོགས་ཆེན་པོ་བྱེད་ཀྱི་ཡོད་རེད། ཕན་ཐོགས་ཆེན་པོ་བྱེད་ཀྱི་འདུག་བ། ཡིན་པ་སོང་ཙང་དེ་མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ་ཟེར་ཡ་དེ་གོ་དོན། འདི་གོ་དོན་དེ་ལ། ཟུར་གཉིས་ཡོད་པའི་ནང་ནས་ཟུར་དང་པོ་ལྡན་སོང་བ་དེ་ལ། དེ་དོན་ཞིག་སྟོན་ལ་དོན་དག་སྟོན་གྱི་འདུག་བ་ཏག་ཏག་དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་སྤངས་པ་ཞིག་ལས་དོན་གསལ་པོ་གང་ཡང་མི་སྟོན་ཏོ། ད་དེ་ལྟར་མ་སྦྱར་བ་བྱས། འདི་སུ་དེ་ཤར་ཕྱོགས་སུ་འགྲོ་ཟེར་ཏེ་ཤར་ཕྱོགས་ལ་ཡང་མ་སྦྱར། འགྲོ་ལ་ཡང་མ་སྦྱར། ནུབ་ཕྱོགས་ལ་ཡང་མ་སྦྱར། གང་ལ་ཡང་མ་སྦྱར་བ་བྱས་ནས་ཁོ་རང་དེ་འདྲས་བྱས་ནས་ས་ཞབས་ཀྱུ་སུ་ཟེར་ནས་ཁོ་རང་གཅིག་པོ་བཞག་བཞག་ན། དེ་ལྟར་མ་སྦྱར་བ་བྱས་ནས་མིང་ཚིག་གང་ཡང་རུང་བ་ཅིག་གི་ཐོག་མཐའ་བར་གསུམ་གང་ལ་ཡང་མ་སྦྱར་བ་བྱས་ནས་དེ་ལྟར་མ་སྦྱར་ཟེར་དུས་དེ་འདྲས་རེད་བ། དེ་ལྟར་མ་བྱས་པ་ཅིན་ཕྲད་ཀྱི་སྒྲ་རྐྱང་པ། ད་ཁོ་རང་དེ་ཁོ་རང་གཅིག་པོ་བཞག་ན་ཁོ་ཁོ་རང་གཅིག་པོ་ཆགས་སོང་། ཨ་ནི་ཕྲད་ཀྱི་སྒྲ་རྐྱང་པ་ཆགས་སོང་། ད་དེ་ཕྲད་ཀྱི་སྒྲ་རེད་བ། སུ་ཟེར་དེ་ག་རེ། ཕྲད་ཀྱི་སྒྲ་རེད། ད་སུ་ཟེར་དེ་ཕྲད་ཀྱི་སྒྲ་རེད། ཨ་ནི་ཁོ་རང་གཅིག་པོ་ཡིན་པ་སོང་ཙང་དེ་ལ་རྐྱང་པ་ཟེར་དགོས་རེད་བ། རྐྱང་པ་དེ། ད་ཁོ་གི་སུ་ཟེར་ཞིམ་ཅིག་སུ་གཅིག་པོ་ལབ་བཞག་ན་ཤར་ཕྱོགས་དེ་ཡང་ཕར་བསུབ། འོ་དེ་འདྲ་བྱས་ནས་ཤར་ཕྱོགས་དེ་ཡང་མེད་པ་བྱས། འགྲོ་དེ་ཡང་མེད་པ་བྱས། ད་སུ་གཅིག་པོ་བཞག་བཞག་ན་ད་དོན་དག་གང་ཡང་སྟོན་གྱི་མི་འདུག་བ། ཁོ་སྤྱི་བམ་པ་ཅིག་ག་རེ་ལབ་དགོས་ན་བསམ་ནས་སྤྱི་བམ་པ་ཅིག་གོ་ལ་མ་གོ་ལ་ཅིག་དོན་གསལ་པོ་ཅིག་གང་ཡང་སྟོན་གྱི་མི་འདུག་བ། གང་ཡང་མི་སྟོན་ནོ། དེ་ཡིན་དུས་ཙང་ནི་དེ་ལ་ག་རེ་ས་ཞབས་ཀྱུ་སུ་ཟེར་ཡ་དེ་ལ་ཚིག་ཕྲད་ཀྱི་གོ་དོན་དེ་ཏག་ཏག་ལྡན་གྱི་འདུག་བ། ལ་དོན་ལ་དོན་ལ་དོན་ས་ཞབས་ཀྱུ་སུ་ཟེར་ཡ་དེ་ལ་ཚིག་ཕྲད་ཀྱི་གོ་དོན་ག་རེ་ཟེར་བ་རེད། ཟུར་དང་པོ་དང་ཟུར་གཉིས་པ་གཉིས་ཀ་ཡང་ཏག་ཏག་ལྡན་སོང་ཨ། འོ་དེ་ཡིན་པ་སོང་ཙང་ད་དེ་འདྲས་ཅིག་ལ་དེ་ཡིན་དུས་ཙང་ནི། དེ་ཡིན་པ་སོང་ཙང་འདི་ཤར་ཕྱོགས་སུ་འགྲོ་ཞེས་པའི་སྐབས་ཀྱི་འདི་སུ་ཟེར་གྱི་འདུག་ཨ། དེ་འདྲས་ལབ་དགོས་རེད་ད། སྤྱིར་བཏང་སུ་ཟེར་ན་སུ་ལབ་ཡ་ཅིག་ཡོད་རེད། ང་རང་ཚོ་ཡང་ཁོ་རང་ཁ་ཁ་ལ་འཇུག་ཡ་ཡོད་རེད། སྤྱིར་བཏང་ག་ན་རོ་གོ་ཟེར་ན་ཧ་གོ་བའི་དོན་དག་ལ་འཇུག་ཡ་ཡོད་རེད། སྤྱིར་བཏང་ང་ན་རོ་ངོ་ཟེར་དུས་གདོང་པ་ལ་འཇུག་གི་རེད་བ་ཡ། ཡིན་ན་ཡང་ད་ཅི་གོང་དུ་ཞུས་པ་ནང་བཞིན་རྐང་ལག་གོ་ཟེར་བའི་གི་གོ་དེ་རེད་ད། རྐང་ལག་གོ་ཟེར་བའི་འདི་གོ་དེ་རེད། སྤྱིར་བཏང་གོ་བ་འདི་མ་ཡིན་པ་ཅིག་རྐང་ལག་གོ་ཟེར་བའི་གོ་དེ་རྐང་ལག་དང་མ་འབྲེལ་ནས་འདི་སུ་བཞག་ན་གོ་རྒྱུ་ཅི་ཡང་མི་འདུག་བ། ཡིན་ན་ཡང་རྐང་ལག་དང་མཉམ་དུ་སྦྱར་བཞག་དུས་འདི་མིང་ཚིག་འདི་གི་མཐའ་མ་ལ་སྦྱར་བཞག་དུས་དོན་དག་གསལ་པོ་སྟོན་གྱི་འདུག་བ། དེ་ནང་བཞིན་བྱས་ནས་འདི་ས་ཞབས་ཀྱུ་སུ་ཟེར་ཏེ་ཤར་ཕྱོགས་སུ་འགྲོ་ཟེར་ཏེ་ད་དེ་ཚོགས་གསུམ་ངོས་འཛིན་བྱས་ནས་ཁ་སང་ཞུས་ཚར་བ། འདི་ཤར་ཕྱོགས་དེ་མིང་གི་ཚོགས་རེད། འདི་འགྲོ་དེ་བྱ་བའི་ཚིག་གི་ཚོགས་རེད། ད་དེ་སུ་དེ་ག་རེ། ཕྲད་དང་རྣམ་དབྱེ་གི་ཚོགས་རེད་ད། འོ་ན་སུ་དེ་ཕྲད་དང་རྣམ་དབྱེ་གི་ཚོགས་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས། སུམ་ཅུ་པའི་དངོས་བསྟན་ནང་ལ་གསུངས་འདུག་བ་ཟེར་ཡ་འདྲ་བོ་དང་། ལེགས་བཤད་ལྗོན་དབང་ནང་ལ་སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ་ཟེར་ནས་རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་ཞུགས་ཟེར་ནས་ཁོ་ལ་དོན་གྱི་ཕྲད་རེད་ཕྲད་རེད་ལབ་འདུག་ད་ཟེར་ནས་དེ་འདྲ་བོ་ཅིག་ལབ་ན་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། ད་དེ་ཏག་ཏག་ཅིག་དེ་གི་ཡོད་མ་རེད། དེ་འདྲས་ལབ་ན་ཏག་ཏག་དེ་གི་མི་འདུག་བ། གོ་བ་མེད་པའི་གི་རྟགས་སྟོན་གྱི་ཡོད་རེད། ད་གོ་བ་མེད་པའི་བློ་འཛིན་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། དེ་འདྲ་མ་ཡིན་པ་ཅིག་འོ་འདི་སུ་དེ་ཚིག་ཕྲད་རེད་ད། ཕྲད་དང་རྣམ་དབྱེ་གི་ཚོགས་རེད་ད། ཚོགས་གསུམ་གྱི་ནང་ནས་ཕྲད་དང་རྣམ་དབྱེ་གི་ཚོགས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བྱུང་བ་ཡིན་ན། འོ་དོན་དག་ཅིག་སྟོན་གྱི་འདུག་ད། འགྲོ་བའི་བྱ་བ་དེ་ཤར་ཕྱོགས་སུ་བྱེད་པ་སྟོན་གྱི་འདུག་ད། དེ་ལྟར་མ་སྦྱར་བ་བྱས་སུ་དེ་ཁོ་རང་གཅིག་པོ་ཅིག་འདི་གཉིས་གང་ཡང་མེད་པ་ཁོ་རང་གཅིག་པོ་ཅིག་བཞག་བཞག་ན། ཨ་ནི་དོན་དག་གང་ཡང་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་འོ་འདི་སུ་དེ། ཤར་ཕྱོགས་སུ་འགྲོ་ཞེས་པའི་སྐབས་ཀྱི་འདི་སུ་དེ་ག་རེ་རེད་ཟེར་ན། འོ་ཚིག་ཕྲད་རེད་ད། ཕྲད་དང་རྣམ་དབྱེ་གཉིས་ཀྱི་ནང་ནས་ཕྲད་རེད་ད། འོ་འདི་སུ་ཟེར་བ་འདི་ཕྲད་ཀྱི་སྒྲ་རེད་ད་ཟེར་ནས། འོ་འདི་གོ་དོན་གྱི་ཐོག་ནས་གོ་དོན་གྱི་ཐོག་ནས་ངོ་བོ་དེ་གི་ཐོག་ནས་མཚན་ཉིད་དེ་གི་ཐོག་ནས་འོ་འདི་ངོས་བཟུང་ཐུབ་པ་བྱས། འདི་ཚིག་ཕྲད་རེད་ད་ཟེར་ནས་མཛུབ་གུ་བཙུགས་ཐུབ་པ་བྱས་ན་དེ་ཨང་དང་པོ་རེད་བ། སུམ་ཅུ་པའི་ནང་ལ་གསུངས་བཞག་འདུག་ལེགས་བཤད་ལྗོན་དབང་ནང་ལ་འདི་ལ་དོན་རེད། ལ་དོན་འདི་ཚིག་ཕྲད་རེད་ཟེར་ན་དེ་འདྲའི་འདྲ་བོ་ཅིག་ལབ་བཞག་ན་དེ་དེ་གོ་བ་དེ་གི་ཡག་པོ་སླེབས་ཀྱི་མི་འདུག་བ། དེ་འདྲའི་ལབ་བཞག་ན་དེ་འདི་ཚིག་ཕྲད་14་པོ་དེ་གཅིག་པོ་ཅིག་ཕྲད་རེད། འོ་ཚིག་ཕྲད་རེད་ཟེར་ནས་ངོས་བཟུང་ཐུབ་པ་ཙམ་ཅིག་ཆགས་ཀྱི་རེད་མ་གཏོགས། དེ་མ་ཡིན་པ་ཚིག་ཕྲད་མང་པོ་ཅིག་ཡོད་རེད་བ། དེ་ཚོ་ཆ་ཚང་ཚིག་ཕྲད་ཡིན་དང་མ་ཡིན་གྱི་ཐག་གཅོད་དེ་བྱེད་ཐུབ་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་འདི་གོ་དོན་གྱི་ཐོག་ནས་འདི་ཚིག་ཕྲད་རེད་ད་ཟེར་ནས་ལབ་ཤེས་པ་བྱས་ནས། འོ་ད་འདི་ནང་བཞིན་བྱས་ནས་སུ་ར་རུ་དུ་ན་ལ་དུ་ཆ་ཚང་ལ་སྦྱར་ནས་ལ་དོན་ཆ་ཚང་ལ་འདི་གོ་དོན་འདི་ཏག་ཏག་ལྡན་གྱི་རེད། འདི་གོ་དོན་ཏག་ཏག་ལྡན་གྱི་རེད། འདི་ཤར་ཕྱོགས་འདི་གོ་དོན་དེ་ཏག་ཏག་ལྡན་གྱི་རེད་ད། ད་དེ་མ་ཡིན་པ། ད་ལྟ། ད་དེའི་རྗེས་སུ་ཨི་ལྡན་དེ་ལ་སྦྱར་ན། ད་འདི་གཞན་པ་དེ་ཚོ་ཆ་ཚང་སོ་སོ་གི་རིགས་འགྲེ་བྱས། ད་མཚན་གཞི་ཨི་ལྡན་དེ་ལ་སྦྱར་ན། ཨི་ལྡན་གྱི་ཕྲད་ལྔ་ཡོད་རེད་བ། གི་གྱི་གྱི་ཡི་ལྔ་པོ་ཟེར་ནས། གི། གི། ཀྱི། ད་ག་འདྲ་བྱས་ན་འགྲིག་གི་འདུག་ཡ་གོ་རིམ། ཡི། ཡི། དེ་ལྔ་དེ་ག་རེ། ཨི་ལྡན་གྱི་ཕྲད་རེད་བ། ཕྲད་ཀྱི་སྒྲ་དེ་རེད་བ། གི་ཟེར་བ་དང་གྱི་ཟེར་བ་དང་ཀྱི་ཟེར་བ་དང་ཡི་ཟེར། ཕྲད་ཀྱི་སྒྲ་རེད་བ། དེ་དཔེར་ན་ཕྲད་ཀྱི་སྒྲ་དེ་དབང་དུ་བཏང་ན། དཔེར་ན་འདི་འདྲ་བྱས་ནས། བདག་གི་འབྲི་དེབ། འདི་འདྲའི་དབང་དུ་བཏང་ན་བདག་གི་འབྲི་དེབ། འདི་འདུག་བ། ད་འདི་དཔེར་ན་འདི་ག་གི་གུ་གི་ཟེར་དེ། ཕྲད་ཀྱི་སྒྲ་དེ་འདི་རེད་བ། ཕྲད་ཀྱི་སྒྲ་ཟེར་དེ་ག་གི་གུ་གི་དེ་བྱས། ད་ག་གི་གུ་གི་དེ་གི་དོན་གཅིག་སྟོན་དགོས་ཀྱི་ཡོད་ན་མ་རེད། ད་ག་གི་གུ་གི་དེ་ད་ག་རེ་ད་ལྟ་སྦྱར་དགོས་རེད་བ། ཁོ་དོན་དག་སྟོན་དགོས་ན་སྦྱར་དགོས་རེད། ག་རེ་ལ་སྦྱར་ཡོད་ཟེར་ན་མིང་ཚིག་གང་ཡང་རུང་བ་ཅིག་ལ། མིང་ཚིག་གང་ཡང་རུང་བ་དེ་ད་ལྟ་སྐབས་སུ་བབ་པ་ག་རེ་ཆགས་འདུག་བདག་ཟེར་དེ། བདག་ཟེར་དེ་མིང་ཚིག་རེད་བ། ཚོགས་གསུམ་གྱི་ནང་མིང་ཚིག་ཡིན་པ་ཁ་སང་ནས་ཞུས་ཚར་བ། བདག་ཟེར་མིང་ཚིག་ལ་སྦྱར་ཞུ་ད། མིང་ཚིག་གི་ཡང་ཐོག་མཐའ་བར་གསུམ་གྱི་ནང་ནས་མཐའ་མ་ལ་སྦྱར་དགོས། དེ་ཡིན་དུས། ད་གོང་དུ་ཞུས་པ་ནང་བཞིན་ཨི་ལྡན་གྱི་ཕྲད་ཡིན་ན་ཡང་མིང་ཚིག་གང་ཡང་རུང་བ་ཞིག་གི་མཐའ་མ་ལ་འཇུག་ཡ་རེད་མ་གཏོགས་མིང་ཚིག་གང་ཡང་རུང་བ་ཞིག་གི་སྔོན་ལ་རེད་བ། ཐོག་མ་ལ་འཇུག་ཡ་ཡོད་མ་རེད། མིང་ཚིག་གང་ཡང་རུང་བ་ཞིག་གི་བར་ལ་འཇུག་ཟེར་ཡ་ཡོད་མ་རེད། ད་བར་ལ་འཇུག་ཟེར་ཡ་ཡོད་མ་རེད་ཟེར་དུས་མཚན་ཉིད་པ་ཡོད་མ་རེད་ཟེར། སྤྱིར་བཏང་ནས་ད་ཁོ་བདག་ཟེར་ཡ་ཅིག་དང་འདི་འབྲི་དེབ་ཟེར་འདི་གཉིས་བར་དུ་ལ་འདི་ ག་གི་གུ་གི་ཟེར་དེ་ཡོད་པའི་རྒྱུ་མཚན་གྱིས་དེ་བར་དུ་ལ་བར་ལ་འཇུག་ཟེར་ན་སྒྲ་ཡངས་པའི་དབང་དུ་བཏང་ནས་ད་སྤྱིར་བཏང་ཞིབ་ཆ་མ་བྱས་ནས་དེ་བར་དུ་ལ་འཇུག་ཟེར་ན་ཡང་། བདག་དང་འབྲི་དེབ་གཉིས་ཀྱི་བར་དེ་ལ་ག་གི་གུ་གི་འཇུག་ཟེར་ན་ཡང་འགྲིག་གི་འདུག་བ། ཡིན་ན་ཡང་ཞིབ་ཆ་ཆེ་བཞག་ན་འདི་ག་གི་གུ་གི་ཟེར་ཡ་དེ་བདག་དེ་ལ་འཇུག་དགོས་རེད་མ་གཏོགས་འབྲི་དེབ་ལ་འཇུག་གི་མ་རེད་བ། དེ་ཡིན་པ་སོང་ཙང་ཁོ་བར་ལ་འཇུག་ཟེར་ཡ་ཁོ་རང་ཡོད་མ་རེད། འདི་མིང་ཚིག་གི་མཐའ་མ་ལ་འཇུག་རེད། ཨོ་དེ་ཡིན་པ་སོང་ཙང་འདི་ག་གི་གུ་གི་ཟེར་དེ་འབྲི་དེབ་ལ་མི་འཇུག་པ་སོང་ཙང་མིང་ཚིག་གི་གོང་ལ་མིང་ཚིག་གི་ཐོག་མ་ལ་འཇུག་ཟེར་ཡ་ཡོད་མ་རེད་ད། དེ་ཡིན་པ་སོང་ཙང་འདི་མིང་ཚིག་གི་འདི་གི་གི་ཀྱི་ཡི་ལྔ་པོ་ཟེར། འདི་ཨི་ལྡན་གྱི་ཕྲད་ཡིན་ཚར་ནས་བཟུང་སྟེ་མིང་ཚིག་གང་ཡང་རུང་བ་ཞིག་གི་མཐའ་མ་ལ་འཇུག་ཡ་རེད་མ་གཏོགས་ཐོག་མ་དང་བར་ལ་འཇུག་ཡ་མ་རེད། གང་ཡིན་ཟེར་ན་ཁོ་ཕྲད་གཞན་དབང་ཅན་རེད་བ། ཕྲད་གཞན་དབང་ཅན་རྗེས་འཇུག་ལ་ལྟོས་ནས་འཇུག་དགོས་རེད་བ། དེ་བདག་གི་དེབ། ད་དེ་མིང་ཚིག་གང་ཡང་རུང་བ་ཞིག་གི་མཐའ་མ་ལ་འཇུག་སོང་། ཅི་རིགས་ཀྱི་གནས་ཟེར་དུས་མཐའ་མ་དེ་ལ་འཇུག་སོང་བ། མིང་ཚིག་གང་ཡང་རུང་བ་ཞིག་གི་མཐའ་མ་ལ་འཇུག་རེད། ད་དེ་ག་གི་བདག་གི་ཟེར་དུས་ག་གི་གི་དེ་མིང་ཚིག་གང་ཡང་རུང་བ་ཞིག་གི་མཐའ་མ་ལ་སྦྱར་བཞག་དུས་སྦྱར་བ་ན་ད་དོན་དག་ཞིག་སྟོན་གྱི་རེད། ཁོ་རུ་དོན་ཞིག་སྟོན་ལ་དོན་དག་ཏག་ཏག་སྟོན་གྱི་འདུག་བ། བདག་གི་འབྲི་དེབ་ཟེར་དུས་དེ་ལྟ་བུའི་གི་འབྲི་དེབ་དེ། འབྲི་དེབ་དེ་སུ་ཡི་ཡིན་པ་དེ་སྟོན་གྱི་འདུག་བ། དོན་དག་དེ། འབྲི་དེབ་དེ་དང་བདག་གཉིས་པོ་དེ། འབྲི་དེབ་དེ་དང་། འདི་འབྲི་དེབ་དེ་དང་ཨ་ནི་བདག་གཉིས་པོ་དེ་འབྲེལ་བ་ཡོད་པ་སྟོན་གྱི་འདུག་བ། འབྲེལ་བ་ཡོད་པ། ནོར་དང་བདག་པོའི་གི་འབྲེལ་བ་ཡོད་པ། འབྲི་དེབ་ནོར། རྒྱུ་ནོར་ག་རེ། འབྲི་དེབ་དེ་ཨ་ནི་བདག་པོ་སུ་རེད་ཟེར་ན་བདག་ཡིན་པ་དེ། དེ་ཏག་ཏག་ཁོ་རང་ག་རེ་གིས་སྟོན་གྱི་རེད་ཟེར་ན་ག་གི་གུ་གི་ཟེར་གི་ཚིག་ཕྲད་དེ་གིས་སྟོན་གྱི་འདུག་བ། ག་གི་གུ་གི་ཟེར་བའི་ཚིག་ཕྲད་དེ་མ་བྱས་ན་བདག་འབྲི་དེབ་ཆགས་འགྲོ་གི་རེད་བ། དེ་དོན་དག་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་འདི་ཨི་ལྡན་གྱི་ཕྲད་ག་གི་གུ་གི་ཟེར་ཡ་དེ། དེ་འདྲ་བྱས་ནས་མིང་ཚིག་གང་ཡང་རུང་བ་ཞིག་གི་དེ་ཐོག་མཐའ་བར་གསུམ་གང་རུང་ད་མཐའ་མ་ལ་སྦྱར་བཞག་དུས་དོན་དག་ཞིག་སྟོན་གྱི་རེད། དོན་དག་ཏག་ཏག་སྟོན་གྱི་འདུག་བ། འབྲེལ་སྒྲ་སྟོན་གྱི་འབྲེལ་བ་སྟོན་གྱི་འདུག་བ། འབྲེལ་བ། བདག་དང་འབྲི་དེབ་གཉིས་ལ་འབྲེལ་བ་སྟོན་གྱི་འདུག་བ། འབྲི་དེབ་དེ་བདག་གི་ཡིན་པ་དེ་སྟོན་གྱི་འདུག་བ། ད་དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་གང་ཡང་མི་སྟོན་ནོ། ད་ཟུར་དང་པོ་དེ་བསྡད་སོང་བ། དེ་ག་གི་གུ་གི་ཟེར་ཡ་དེ་ལ། ད་ཟུར་གཉིས་པ་ག་རེ། དེ་ལྟར་མ་སྦྱར་བ། དེ་ལྟར་མ་སྦྱར་བ་ཟེར་ན་ག་གི་གུ་གི་དེ། འདི་མིང་ཚིག་གང་ཡང་རུང་བ་དེ་གི་མཐའ་མ་ལ་མ་སྦྱར་ན། དེ་ལྟར་མ་སྦྱར་ན་ད་ལྟ་སྦྱར་བ་ནང་བཞིན་མ་སྦྱར་བ་བྱས་ནས་ཁོ་མ་སྦྱར་བ་བྱས་ཨ་ནི་ཁོ་རང་དེ་འདྲ་བྱས་ནས་དེ་འདྲ་མ་སྦྱར་བ་བྱས་ཁོ་རང་གཅིག་པུ་བཞག་བཞག་ན། ཨོ་དེ་འདྲ་མ་སྦྱར་བ་བྱས་ཕྲད་ཀྱི་སྒྲ་རྐྱང་པ་གཅིག་པུ་ཞིག་བཞག་བཞག་ན་ཁོ་རང་གཅིག་པུ་རྐྱང་པ་བཞག་བཞག་ན་དེ་ག་གི་གུ་གི་ཟེར་བ་གི་ཕྲད་ཀྱི་སྒྲ་རྐྱང་པ་དེ་ཡིས་དེ་དོན་དག་ག་རེ་སྟོན་གྱི་མི་འདུག་བ། སྤྱི་བམ་པ་ཙམ་ཞིག་རེད་མ་གཏོགས་དོན་གསལ་པོ་གང་ཡང་བསྟན་ཡ་མི་འདུག་བ། དེ་ལ་གང་ཡང་མི་སྟོན་ནོ། དོན་དག་གང་ཡང་མི་འདུག་བ། ག་གི་གུ་གི་ཟེར་ཡ་དེ་སོ་སོ་གིས་གཅིག་བལྟས་ནས་བསམ་བློ་ཅིག་བཏང་དང་གོ་རྒྱུ་ཚོར་རྒྱུ་གང་ཡང་ཡོད་མ་རེད། དོན་སྤྱི་བཤད་ཡ་གང་ཡང་མི་འདུག་བ། ག་གི་གུ་གི་ཟེར། དེ་ག་ནང་བཞིན་བྱས་ནས་ད་འདི་གི་རིགས་བསྒྲེས་ནས་གྱི་དང་ཀྱི་དང་ཡི་དང་ཡི་ཟེར་ནས། འདི་ནི་ད་ག་རེ་ལ་སྦྱར་ན་ཡང་འགྲིག་གི་རེད་བ། དཔེར་ན་རྒན་ལགས་ཀྱིས་འདི་འདུག་བ། རྒན་ལགས་ཀྱི་སྨྱུ་གུ། ཨོ་རྒན་ལགས་ཀྱི་སྨྱུ་གུ་ཟེར་ན་ད་དེ་ལ་ག་སླེབས་སོང་། ཀྱི་སླེབས་སོང་ཨ། ད་དེ་འདྲ་བྱས་ནས་རིགས་བསྒྲེས་ནས་འདི་ཀྱི་ཟེར་བའི་གི་ཕྲད་ཀྱི་སྒྲ་དེ་ཨ་ནི་མིང་ཚིག་གང་ཡང་རུང་བ་རྒན་ལགས་ཟེར་ཡ་དེ་གི་ཐོག་མཐའ་བར་གསུམ་གྱི་ཅི་རིགས་ཀྱི་ནང་ནས་མཐའ་མ་ལ་སྦྱར་བཞག་དུས་ཁོ་དོན་དག་སྟོན་གྱི་འདུག་སྨྱུ་གུ་དེ་རྒན་ལགས་ཀྱི་ཡིན་པ། སྨྱུ་གུ་གི་བདག་པོ་དེ་རྒན་ལགས་དེ་ཡིན་པ། སྨྱུ་གུ་དང་རྒན་ལགས་གཉིས་འབྲེལ་བ་ཡོད་པ་དེ་ཀྱི་དེ་གི་དོན་དག་ཞིག་སྟོན་གྱི་འདུག་བ། དོན་ཞིག་སྟོན་གྱི་འདུག་བ། ད་དེ་འདྲ་དོན་སྟོན་གྱི་རེད་དེ། ཡིན་ན་ཡང་དེ་ལྟར་མ་སྦྱར་བ་བྱས་ནས་ཀྱི་ཟེར་ཡ་དེ་མིང་ཚིག་གཅིག་ལ་མ་སྦྱར་བ་བྱས་ནས་ཨ་ནི་ཁོ་རང་གཅིག་པུ་བཞག་བཞག་ན། འོ་དེ་འདྲ་བྱས་ནས་གཅིག་པུ་བཞག་བཞག་ན་ཨ་ནི་ག་རེ་འདུག་དོན་དག་གང་ཡང་སྟོན་མི་འདུག་ཀ་ཡི་དེ་ཀྱ་གི་གུ་ཀྱི་ཟེར་དུས་དོན་དག་གོ་རྒྱུ་ཚོར་རྒྱུ་གང་ཡང་མི་འདུག་བ། འོ་དོན་གསལ་པོ་གང་ཡང་མི་སྟོན། གང་ཡང་སྟོན་གྱི་མི་འདུག་བ། འོ་ད་དེ་འདྲས་ཅིག་མཁྱེན་སོང་ཨ། འོ་དེ་འདྲས་ཅིག་ལ་ག་རེ་ལབ་དགོས་རེད། ཚིག་ཕྲད་ལབ་དགོས་རེད་ད་ཟེར་ནས། ད་ད་ལྟ་དེ། རྒན་ལགས་ཀྱི་སྨྱུ་གུ་ཟེར་ནས་ཡོད་རེད་བ། འོ་དེ་རྒན་ལགས་ཀྱི་སྨྱུ་གུ་ཟེར་གི་ཀྱི་དེ། ད་ཚོགས་རྒན་ལགས་ཟེར་དེ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་རེད་བ། སྨྱུ་གུ་ཟེར་ཡ་དེ་ཡང་མིང་གི་ཚོགས་རེད་བ། ད་དེ་ཀ་ཡི་དེ་ཀྱ་གི་གུ་ཀྱི་ཟེར་དེ་ད་ག་རེ་རེད་ལབ་དུས། ཚིག་ཕྲད་དང་རྣམ་དབྱེ་གི་ཚོགས་རེད་ད། ཕྲད་དང་རྣམ་དབྱེ་གཉིས་ཀྱི་ནང་ནས། ཕྲད་དང་ད་རྣམ་དབྱེ་གཉིས་ཀ་ཡིན་པའི་མུ་དེ་རེད་དོ། འབྲེལ་སྒྲ་ཡང་རེད་བ། དེ་ཙ་ནི་ཚིག་ཕྲད་རེད་ད། ད་གཉིས་ཀ་བསྡུས་བྱས་ན་དེ་ཚིག་ཕྲད་རེད། ཚིག་ཕྲད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་དག་ཞིག་སྟོན་གྱི་རེད། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་གིས་སྤྱི་བམ་པ་ཞིག་ལས་དོན་གསལ་པོ་གང་ཡང་སྟོན་གྱི་མ་རེད། དེ་ཡིན་པའི་རྒྱུ་མཚན་གྱིས་འོ་དེ་ཕྲད་ཀྱི་སྒྲ་རེད་ད། འདི་ཚིག་ཕྲད་རེད་ད། འདི་ཕྲད་དང་རྣམ་དབྱེ་གི་ཚོགས་རེད་ད་ཟེར་ནས་འོ་འདུག་བྱས་ནས། ངོས་འཛིན་བྱེད་ཐུབ་པ་བྱས་ནས་འོ་འདུག་བྱས་ཏེ་ད་གནད་འགག་ཆེན་པོ་ཆགས་བསྡད་ཡོད་ད། འོ་ད་དེ་འདྲའི་ཅིག་གི་ཐོག་ནས་ད་ཨི་ལྡན་འདི་ལ་སྦྱར་ནས་ད་ལྟ་འདི་གོ་དོན་འདི་ཞུས་ཡོད་བ། ཨི་ལྡན་གྱི་ཕྲད་ལྔ་གང་རུང་ལ་སྦྱར་ནས་ད་འདི་ཡན་ཆད་ག་རེ་ཟེར་ན་སླར་བསྡུ་ལ་སྦྱར། ལ་དོན་ལ་སྦྱར། ཨི་ལྡན་ལ་སྦྱར། ད་འདི་མཚན་གཞི་དང་བཀར་ནས་ཞུས་ཡོད་རེད། དེ་ནང་བཞིན་བྱས་ནས་ད་རྒྱན་སྡུད་དང་ལྷག་བཅས་དང་འབྱེད་སྡུད་དང་འབྱུང་ཁུངས། འོ་འདི་གཅིག་གཉིས་གསུམ་བཞི་འདུག་བ། འདི་བཞི་པོ་འདི་ལ་ཡང་ད་གཅིག་པ་རེད། འདི་གཉིས་རིགས་བསྒྲེས་ནས་ཀྱང་ཡང་འང་གསུམ་རྒྱན་སྡུད་དང་ཏེ་དེ་དེ་གསུམ་ལྷག་བཅས་དང་། གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་ཏམ་འབྱེད་སྡུད་དེ་ཟེར་ཚིག་ཕྲད་11་དང་ཨ་ནི་ཕ་གི་འབྱུང་ཁུངས་ནས་ལས་ཟེར། ཚིག་ཕྲད་གཉིས་པོ་འདི་ད་འདི་དང་རིགས་བསྒྲེས་ནས་གཅིག་པ་གཅིག་རྐྱང་རེད། ཁོ་ག་རེ་ཟེར་ན། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་གྱི་ནང་ནས་མཐའ་མ་ལ་འཇུག་རོ། དེ་ཆ་ཚང་མཐའ་མ་ལ་འཇུག་འདི་ཙ་ནི་ཐོག་མ་ལ་འཇུག་ཡ་ཡོད་མ་རེད། བར་ལ་འཇུག་ཡ་མ་རེད། མཐའ་མ་ལ་འཇུག་ཡིན་དུས་དེའི་ཐོག་ནས་ད་ཁོ་ སོ་སོ་གི་དཔེར་བརྗོད་ཅིག་ལ་དཔེར་བརྗོད་ཅིག་ཚུར་བྲིས་ནས་འདིའི་ཐོག་ནས་འདི་ཟུར་དང་པོ་དང་ཟུར་གཉིས་པ་གཉིས་པོ་དེ་ཏག་ཏག་ཅིག་ལྡན་གྱི་འདུག་མི་འདུག་ལྟ་ནས་ཏག་ཏག་ལྡན་བསྡད་ཀྱི་རེད། ད་འདི་རིགས་འགྲེ་བཞག་ན་གཅིག་པ་རེད་བ། ད་དེའི་རྗེས་སུ་འདི་རིགས་འགྲེ་ནི་ད་ད་ལྟ་ཞུ་མི་དགོས་པ་བྱས་སོ་སོ་གི་ལྟ་ཡ་བྱས། འདིའི་རྗེས་སུ་འབོད་སྒྲ་ཅིག་འདུག་འབོད་སྒྲ། དེ་ལ་ཚིག་ཕྲད་14གི་ནང་ནས་བརྒྱད་པ་འབོད་སྒྲ། ད་འབོད་སྒྲ་འདྲ་བོ་ཡིན་པ་ཡིན་ན་མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་སྦྱར་ཟེར་དུས། འདི་ག་བ་ལ་འཇུག་གི་རེད་ཟེར་ན་ཐོག་མ་དང་མཐའ་མ་ལ་འཇུག་གི་རེད་ཟེར་ནས་ད་གིན་ཞུས་ཡོད་བ། དཔེར་ན། དཔེར་ན་ཀྱེ་རྒྱལ་པོ། འདི་འདྲ་བྱས་ན། འདི་ཀྱེ་ཟེར་ཡ་གི་འབོད་སྒྲ་དེ། ཕྲད་ཀྱི་སྒྲ་ག་རེ་ཀྱེ་ཟེར་ཡ་དེ་ཨ་ནི་མིང་ཚིག་ག་རེ་རྒྱལ་པོ། མིང་ཚིག་རེད་བ། རྒྱལ་པོ་དེ་མིང་ཚིག་རེད་བ། མིང་གི་ཚོགས་རེད་བ། འདི་གི་ཐོག་མ་ལ་འཇུག་སོང་བ། ད་དེ་ཐོག་མ་ལ། ཐོག་མ་ཟེར་ད་དེའི་སྔོན་ལ་ཏག་ཏག་འཇུག་སོང་བ། ཡང་འདི་མ་ཡིན་པ་བྱས། སྙན་ངག་དང་ཚིགས་བཅད་དང་དེ་འདྲའི་ནང་ལ་མང་ཆེ་བ་ཅིག་ག་རེ་རྒྱལ་པོ་ཀྱེ། འདི་འདྲ་འདྲ་བོ་ཞིག་ད་ཚིགས་བཅད་ཀྱི་མཐའ་མ་དེ་ལ་ད་དེ་ཡ་ཚེག་ཤད་གཉིས་འཐེན་ན་འགྲིག་འདུག་གཅིག་འཐེན་ན་རྒྱལ་པོ་ཀྱེ་ལབ་བཞག་ན་འདི་ཀྱེ་དེ་འབོད་སྒྲ་རེད་བ། འདི་ཚིག་ཕྲད་14ནང་འབོད་སྒྲ། ཕྲད་ཀྱི་སྒྲ་ག་རེ། ཕྲད་ཀྱི་སྒྲ་ག་རེ་ཀྱེ་ཟེར་ཡ་དེ། ད་དེ་ག་རེ་ཡང་མིང་ཚིག་གི་ཐོག་མ་དང་མཐའ་མ་དང་བར་གསུམ་གྱི་ནང་ནས་ད་གིན་དེ་ག་རེ་ཐོག་མ་ལ་འཇུག་ད་ད་ལྟ་དེ་ག་རེ་ཟེར་ན་ཡང་མཐའ་མ་ལ་མིང་རྒྱལ་པོ་དེ་གི་མཇུག་ལ། མཐའ་མ་ཟེར་ན་རྗེས་ལ་ར་མཇུག་ལ། རྒྱལ་པོ་དེ་གི་མཐའ་མ་ལ་འཇུག་འདུག་བ། རྒྱལ་པོ་ཀྱེ། འདི་ག་རེ་ཀྱེ་རྒྱལ་པོ། རྒྱལ་པོ་ཀྱེ་ཟེར་ན་འབོད་སྒྲ་དེ་མིང་ཚིག་གི་ཐོག་མ་ལ་འཇུག་པ་གཅིག་དང་མིང་ཚིག་གི་མཐའ་མ་ལ་འཇུག་པ་གཉིས་ཡོང་གི་ཡོད་རེད། ད་དེ་སླར་བསྡུ་དང་ལ་དོན་དབྱེ་ལྡན་རྒྱན་སྡུད་ལྷག་བཅས་འབྱེད་སྡུད་འབྱུང་ཁུངས་འདྲ་བོ་ཡིན་ན། དེ་དཔེ་མཚོན་ན་མིང་ཚིག་གི་མཐའ་མ་ལ་མ་གཏོགས་ཐོག་མ་ལ་འཇུག་གི་མི་འདུག་བ། ད་འབོད་སྒྲ་དེ་ཐོག་མ་ལ་འཇུག་གི་རེད། མཐའ་མ་ལ་ཡང་འཇུག་གི་རེད། ཡིན་དུས་ད་ཡིན་ན་ཡང་ཀྱེ་ཟེར་ཡ་དེ། འདི་ག་རེ་ཟེར་བར་ཟེར་དཀྱིལ་མ་ལ་བར་ལ་འཇུག་མ་རེད་ད་ཀྱེ་ཟེར་དེ། བར་ལ་འཇུག་ཡ་ཁོ་ར་ཡོད་མ་རེད་ད་བྲིས་མི་དགོས་བྱས། བར་ལ་འཇུག་ཡ་ཁོ་ར་ཡོད་མ་རེད་དེ་བྲིས་ཡ་མི་འདུག་བ། འདི་འདི་ཀྱེ་རྒྱལ་པོ་རྒྱལ་པོ་ཀྱེ་ཟེར་དུས་ད་འདི་ཀྱེ་ཟེར་ཡ་དེ་འདུག་བ། ཚིག་ཕྲད་རེད་བ། འདི་ཚིག་ཕྲད། ད་ཚིག་ཕྲད་དེ་མིང་ཚིག་གང་ཡང་རུང་བ་ཞིག་གི་ཐོག་མ་ལ་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྦྱར་བཞག་དུས་ཁོ་དོན་དག་ཅིག་སྟོན་གྱི་འདུག་བ། རྒྱལ་པོ་ཀྱེ་ཟེར། དེ་ག་ནང་བཞིན་བྱས་ནས་ཐོག་མ་ལ་སྦྱར་དུས་དོན་དེ་ནང་བཞིན་མིན། ཐོག་མཐའ་བར་གསུམ་ཅི་རིགས་ཟེར། ཐ་མ་ལ་སྦྱར་བཞག་དུས་ཡང་ཀྱེ་ཟེར་ཡ་དེ་གི་འོ། དོན་དག་ཅིག་གསལ་པོ་སྟོན་གྱི་འདུག་བ། རྒྱལ་པོ་དེ་ལ་བོས་པ་ཡིན་པ་ཞིག་རེད་བ། རྒྱལ་པོ་དེ་ལ་བོས་པ་ཡིན་པ་ཅིག་དོན་དག་གསལ་པོ་ཅིག་སྟོན་གྱི་འདུག་བ། དེ་ལྟར་མ་སྦྱར་བ་བྱས་རྒྱལ་པོ་ཟེར་ནས་མ་སྦྱར་བ་བྱས་ནས་ཀྱེ་ཟེར་ཡ་དེ་ཁོ་རང་གཅིག་པོ་བཞག་བཞག་ན། དེ་འདྲ་བྱས་འདི་ཐོག་མ་ལ་ཡང་མ་སྦྱར་ཐ་མ་ལ་ཡང་མ་སྦྱར་བ་བྱས་ཀྱེ་ཟེར་གཅིག་པོ་བཞག་བཞག་ན་དེ་གོ་རྒྱུ་ཚོར་རྒྱུ་ཞེ་དྲག་མི་འདུག་བ། སྤྱི་བམ་པ་ཙམ་ཞིག་ག་རེ་ལབ་དགོས་ན་བསམ་སྤྱི་བམ་པ་ཙམ་ཞིག་གོ་རྒྱུ་ཡོད་ན་ཡང་སྤྱི་བམ་པ་ཙམ་ཞིག་རེད་མ་གཏོགས་དོན་དག་གསལ་པོ་ཅིག་དེ་འདུག་བ། དོན་དག་གསལ་པོ་ཅིག་གང་ཡང་སྟོན་གྱི་མི་འདུག་བ། ཀྱེ་ཟེར་ཀྱེ་ཟེར། དེ་ཡིན་པ་སོང་ཙང་དེ་ཀྱེ་ཟེར་བའི་གི་འདི་འབོད་སྒྲ་དེ་ཀྱེ་ཞེས་པའི་གི་འབོད་སྒྲ་དེ། ད་འདི་རིགས་འགྲེ་ནི་འབོད་སྒྲ་ལ་མང་པོ་ཡོད་ར། ཀྱེ་དང་ཀ་ཡེ་ཟེར་དངོས་བསྟན་ཀ་ཡེ་ཟེར། ཨོ་ཡེ་ཟེར་སྨད་ཡེ་ཟེར་ད་མང་པོ་ཞེ་ཅིག་ཡོད་ར་བ། མཆོག་དམན་བར་མ་ལ་འབོད་སྟངས། འོ་དེ། འོ་བདག་དང་མཉམ་པ་ལ་འབོད་སྟངས། བདག་ལས་དམན་པ་ལ་བདག་ལས་གོང་མ་ལ་འབོད་སྟངས་ད་འབོད་སྒྲ་མང་པོ་ཡོད་ར། འོ་དེ་ནང་ད་འདི་ལ་རིགས་འགྲེ་ནི་ཚང་མ་ལ་སྦྱར་དགོས་ར། ད་རིགས་འགྲེ་ནི་དེ་ཡིན་དུས་ཙང་ནི་ད་འདི་ཀྱེ་ཟེར་དུས་ཁོ་རང་གཅིག་པོ་བཞག་བཞག་ན་དེ་ལྟར་མ་སྦྱར་བ་བྱས་ནས་མིང་ཚིག་གཅིག་གི་ཐོག་མ་ལ་ཡང་མ་སྦྱར་ཐ་མ་ལ་ཡང་མ་སྦྱར་བར་ལ་ཡང་ད་ཡོད་དགོས་ར་མ་ར། དེ་ལྟར་མ་སྦྱར་བ་བྱས་ནས་ཕྲད་ཀྱི་སྒྲ་རྐྱང་པ་ཅིག་བཞག་བཞག་ན་འདི་རྐྱང་པ་དེ་ག་རེ་སྤྱི་བམ་པ་ཙམ་ཞིག་མ་གཏོགས་དོན་སྟོན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་འདི་ཀྱེ་ཟེར་དེ་ག་རེ་ཆགས་འགྲོ་གི་རེད། དེ་འདྲ་བ་ལ་ཚིག་ཕྲད་ཅེས་ཟེར་བ་ཡིན། འདི་ཚིག་ཕྲད་ཆགས་འགྲོ་གི་རེད། ད་འདི་འབོད་སྒྲ། ཚིག་ཕྲད་14ཚིག་ཕྲད་14ནང་ནས་འབོད་སྒྲ་ཟེར་དེ་རེད་བ། འོ་དེ་འདྲ་ཞིག་ད་དེ་དེ་གི་ཐོག་ནས་འབོད་སྒྲ་དེ་གི་ཐོག་ནས་ཡང་འདི། ཚིག་ཕྲད་ཀྱི་གོ་དོན་འདི་ཏག་ཏག་ཅིག་གོ་བ་ཕོག་ཐུབ་པ་ཅིག་འདི་ཐོག་མཐའ་བར་གསུམ་ཟེར་ཡ་འདི་ལ་ཡང་། ཐོག་མཐའ་བར་གསུམ་ཅི་རིགས་ཟེར་ཡ་འདི་ལ་ཡང་གོ་བ་ཕོག་ཐུབ་པ་ཅིག་འདི་ཁོང་གིས་རིང་པོ་ཞེ་པོ་ཅིག་ནས་ཐོག་མཐའ་བར་གསུམ་ཅི་རིགས་ལབ་དགོས་པའི་རྒྱུ་མཚན་དེ་འོ་དེ་འདྲ་ཞིག་མཁྱེན་པ་བྱས་ནས། ད་འདི་དེ་སྒྲ་འདི་འདུག་བ། དེ་ག་ནང་བཞིན་ག་འགྲོ་སོང་། འདི་དེ་སྒྲ་མ་རེད། འདི་ཀྱེ་སྒྲ་འདི་འགྲོ་སོང་ཨ། འབོད་སྒྲ་འདི། དེ་ག་ནང་བཞིན་དེ་སྒྲ་དང་གང་སྒྲ། ད་དཔེར་ན་ནི་སྒྲ་དང་དང་སྒྲ་ཡིན་ན་ཡང་ད་གིན་གོང་དུ་འདི་སླར་བསྡུ་ལ་དོན་དབྱེ་ལྡན་འདི་ཚོ་དང་གཅིག་པ་རེད། མིང་ཚིག་གང་ཡང་རུང་བ་ཞིག་གི་མཐའ་མ་ལ་འཇུག་གི་རེད་མ་གཏོགས་ནི་སྒྲ་འདི་མིང་ཚིག་གང་ཡང་རུང་བ་ཞིག་གི་ཐོག་མ་ལ་འཇུག་པ་ཡོད་མ་རེད། བར་ལ་འཇུག་པ་ཡོད་མ་རེད། དང་སྒྲ་དེ་ཡང་མིང་ཚིག་གང་ཡང་རུང་བ་ཞིག་གི་མཐའ་མ་ལ་འཇུག་གི་རེད་མ་གཏོགས་ཐོག་མ་དང་བར་ལ་འཇུག་ཡ་ཡོད་མ་རེད། ད་དེ་མེད་པ་སོང་ཙང་འདི་གསུམ་པོ་འདི་ཞུས་ཚར་ཡོད་པ་འདི་ལ་རིགས་བསྒྲེས་ནས་སོ་སོ་གི་ཡང་འདི་ལ་གོ་དོན་འདི་ནི་སྒྲ་གཅིག་གི་དཔེར་ནི་སྒྲ་གི་དཔེར་བརྗོད་ཅིག་བྲིས། དང་སྒྲ་གི་དཔེར་བརྗོད་ཅིག་བྲིས། འདི་ལ་འདི་ཚིག་ཕྲད་ཀྱི་གོ་དོན། ཟུར་རྣམ་པ་གཉིས་པོ་དེ་ཟུར་དང་པོ་དེ་དང་ཟུར་རྣམ་པ་གཉིས་པོ་དེ་ལྡན་ཚུལ་དེ་གི་ཐོག་ནས་གོ་བ་ཕོག་ཐུབ་པ་ཞིག་སོ་སོ་གི། ད་དེ་སྒྲ་དང་གང་སྒྲ་འདྲ་བོ་ཡིན་ན་ད་དེ་འབོད་སྒྲ་དང་འདྲ་བོ་འདྲ་བོ་གཅིག་པ་རེད། དེ་ཚོ་ནི་གཅིག་པ་རེད་ཟེར་ན། དེ་སྒྲ་དེ་ཡང་མིང་ཚིག་གང་ཡང་རུང་བ་ཞིག་གི་ཐོག་མ་ལ་འཇུག་གི་རེད་ལ་མཐའ་མ་ལ་ཡང་འཇུག་གི་རེད། དེ་སྒྲ་དེ། དཔེར་ན། དཔེར་ན་དེ་ཀློག་དེབ། དེ་ཀློག་དེབ་བོ། དེ་འདྲའི་འདྲ་བོ་ཞིག་ལབ་བཞག་ན། འདུག་བ། འདི་དེ་སྒྲ་དེ་ནི་ག་རེ་ལ་འཇུག་སོང་། མིང་ཚིག་གང་ཡང་རུང་བ་ཞིག་གི་མིང་ཚིག་ག་རེ་ཀློག་དེབ་ཟེར་ཏེ། ཀློག་དེབ་དེ་མིང་ཚིག་རེད་བ། མིང་ཚིག་གང་ཡང་རུང་བ་ཞིག་གི་ཐོག་མ་ལ་འཇུག་སོང་བ། མིང་གི་ཐོག་མའི་དེ་སྒྲ་ནི་ཟེར་ནས་ང་ཚོ་ལེགས་བཤད་ལྗོན་དབང་ནང་ལ་ཡོད་བ། མིང་གི་ཐོག་མའི་དེ་སྒྲ་ད་དེ། དེ་ཀློག་དེབ་བོ། དེ་འབྲི་དེབ་བོ། རོ། དེ་སྨྱུ་གུའོ། དེ་ཅོག་ཙེའོ། དེ་རྒན་ལགས་གོ། དེ་སློབ་ཕྲུག་གོ་རོ། དེ་ཁང་པའོ། དེ་དཔེ་མཛོད་ཁང་ངོ་ཟེར། ད་མང་པོ་ཞེ་ཅིག་ཡོད་ར། རིགས་འགྲེ་ནས། དེ་སྒྲ་དེ་ག་རེ་ཟེར་ན་མིང་ཚིག་གང་ཡང་རུང་བ་ཞིག་གི་ཐོག་མ་ལ་འཇུག་སོང་། དེ་ཐོག་མ། ཐོག་མ་ལ་འཇུག་རེད། ད་ཐོག་མ་ལ། ཐོག་མ་ལ་འཇུག་ཡོང་དུས། འདི་ཐོག་མ་ལ་འཇུག་སོང་ཨ། ད་དེ་མ་ཡིན་པ་ཡང་། དེ་མ་ཡིན་པ་བྱས། ཡང་ཀློག་དེབ། ཀློག་དེབ་དེ་ལབ་ན་ཀློག་དེབ་དེ་ཚུར་འཁྱེར་ཤོག། ཀློག་དེབ་དེ་ཡག་པོ་ཀློགས། ཀློག་དེབ་དེ་ཉོས། འོ་དེ་འདྲ་འདྲ་བོ་ཅིག་ད་ག་རེ་སྦྱར་ན་འགྲིག་གི་རེད་བ། ཀློག་དེབ་དེ། ཨེ་འདྲ་བྱས་ན་རེད་བ། ཀློག་དེབ་དེ་ཉོས་ཤིག། ཨེ་འདྲ་འདྲ་བོ་ཅིག། ཨེ་འདྲ་འདྲ་བོ་ཅིག། འོ་ཉོས་ཤིག། ཨེ་འདྲ་འདྲ་བོ་ཅིག་ལབ་ན། དེབ་ལ་འགྲོ། འོ་ད་འདི་དེ་འདི། ཡང་འདི་དེ་འདི་ག་རེ། མིང་ཚིག་ག་རེ། ཀློག་དེབ། ཀློག་དེབ་ཀྱི་རྗེས་ལ་མཐའ་མ་ལ་འཇུག་སོ། མཐའ་མ་ལ། དེ་ཙང་ནི་དེ་སྒྲ་དེ་ག་རེ་ཟེར་ན། མིང་ཚིག་གི་ཐོག་མ་ལ་འཇུག་པ་ཡང་ཡོད་རེད་ལ། མིང་ཚིག་གི་མཐའ་མ་ལ་འཇུག་པ་ཡང་ཡོད་རེད། ད་ཐོག་མཐའ་གང་རུང་ལ། ད་མིང་ཚིག་གཉིས་ཀྱི་བར་དུ་ལ་འཇུག་ཟེར་ན་ད་ཅིག་དཀའ་ལས་ཁག་པོ་འདུག། ཅག་སོང་པ་ཡོད། ད་འོ་དེ་མོ་ག་བྱས། འོ་དེ་མོ་ག་བྱས། དཔེར་བརྗོད་བྲིས་མོ་ག་བྱས། ད་འདི་ཐོག་མ་དང་མཐའ་མ་ལ་འཇུག་སོ། དེ་དུས་འདི་དེ་སྒྲ་དེ། དེ་སྒྲ་དེ་ག་རེ། ཕྲད་ཀྱི་སྒྲ། ཕྲད་ཀྱི་སྒྲ་གང་ཡང་རུང་བ་དེ་ཕྲད་ཀྱི་སྒྲ་དེ་སྦྱར། ག་རེ་ལ་སྦྱར། མིང་ཚིག་ལ་སྦྱར། མིང་ཚིག་ལ་སྦྱར་ན་མིང་ཚིག་གི་འདི་འདྲ་བོ་ཡིན་ན་མིང་ཚིག་གི་ཐོག་མ་ལ་སྦྱར། འདི་འདྲ་བོ་ཡིན་ན་མིང་ཚིག་གི་མཐའ་མ་ལ་སྦྱར། རོ། ཐོག་མཐའ་བར་གསུམ་ཅི་རིགས་ལ་སྦྱར་སོང་ཨ། སྦྱར་ཡོང་དུས་ད་དོན་ཞིག་སྟོན། ད་དོན་དག་ཞིག་སྟོན་གྱི་འདུག་ཨ། དེ་ཀློག་དེབ་པོ་ཟེར་དུས། དེ་ཀློག་དེབ་འདི་ལ་ནན་ཏན་དུ་བྱས་ནས། ཨོ། ག་རེ་ཟེར་དགོས་རེད། ང་ཚོ་ཁ་སྐད་དུ་མ་སོང་ན་མཛུབ་གུ་བཙུགས་ནས་ད་དེ་རང་རེད་ད་ཟེར་ནས་ནན་ཏན་བྱས་ནས་ངོས་བཟུང་ངེས་བཟུང་གི་ཚུལ་དུ་དོན་དག་སྟོན་གྱི་འདུག་བ། འདི་ཀློག་དེབ་དེ་ཉོས་ཟེར་དུས་ཀློག་དེབ་མང་པོ་ཡོད་པའི་ནང་ནས་དམིགས་སུ་བཀར་ནས་ད་ཀློག་དེབ་ག་རེ་ཡོད་ན་ཡང་། ཀློག་དེབ་གང་ཡང་རུང་བ། ད་ཀློག་དེབ་མིང་ག་རེ་ཡོད་ན་འདྲ། ཀློག་དེབ་དམིགས་སུ་བཀར་ནས་ཀློག་དེབ་གང་ཡང་རུང་བ་ཅིག་ལ་མཛུབ་གུ་བཙུགས་ནས་ཀློག་དེབ་དེ་ཉོས་ཟེར་དུས་དོན་དག་ཡག་པོ་ཞིག་སྟོན་ཐུབ་ཀྱི་འདུག་བ། དེ་དོན་དག་སྟོན་གྱི་འདུག་བ། ད་དེ་མ་ཡིན་པ་བྱས་དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ། ད་དེ་ཀློག་དེ་ཟེར་ཡ་དེ་ཀློག་དེབ་ཀྱི་སྔོན་ལ་ཡང་མ་སྦྱར། ཀློག་དེབ་མིང་ཚིག་དེ་གི་རྗེས་ལ་ཡང་མ་སྦྱར་བ་བྱས། ཁོ་རང་དེ་ཟེར་ཡ་དེ་ཁོ་རང་གཅིག་པོ་ཞིག་བཞག་བཞག་ན། དེ་འདྲའི་བྱས་ནས། དེ་ཟེར་ཡ་དེ་ཁོ་རང་གཅིག་པོ་བཞག་བཞག་ན། དེ་ལྟར་མ་སྦྱར་ཕྲད་ཀྱི་སྒྲ་རྐྱང་པ་ཅིག་བཞག་བཞག་ན། ད་དེ་ག་རེ། དེ་ཟེར་ཡ་དེ་སྤྱི་བམ་པ་ཅིག་རེད་བ། དོན་དག་གང་ཡང་སྟོན་གྱི་མ་རེད་ཟེར། ད་དོན་དག་སྟོན་ཐུབ་ཀྱི་མི་འདུག་བ། དེ་ཟེར་དེ་ག་རེ་ལབ་དགོས་ན་བསམ། དོན་དག་ཅི་ཡང་སྟོན་ཡ་མི་འདུག་ཁོ་ལ། དེ་ཟེར་ཡ་དེ། དོན་དག་ཅི་ཡང་སྟོན་ཡ་མི་འདུག་ཟེར་ན་ད། ག་རེ་ཟེར་དགོས་རེད། དཔེར་ན་སླར་བསྡུ་དང་ལ་དོན་དང་ཨི་ལྡན། རྒྱན་སྡུད། ལྷག་བཅས། འབྱེད་སྡུད། འོ་འདི་ཚོ་འདྲ་བོ། གོ་འོ་དོ་ནོ་བུ་མོ་རོ་ལོ། སུ་ར་རུ་ཏུ། དེ་ནི་གི་ཡི་གི་ཀྱང་ཡང་གསུམ། ཏེ་ཏེ་ཏེ་གསུམ། དེ་ཚོ་དང་མ་འདྲ་བ་དེ་སྒྲ་དེ་གི་ཡང་། དཔེར་ན། གོ་འོ་དོ་ནོ་བུ་མོ་རོ་ལོ་སོ་ཏོ་ཟེར་སླར་བསྡུ་གི་ཕྲད་11ཡོད་རེད་བ། དེ་ལ་ལྟོས་ན་ཡང་དེ་དེ་ཟེར་དུས། ཡང་དོན་དག་ཅིག་སྟོན་གྱི་ཡོད་རེད་ད། དོན་དག་དེ་ཚོ་ལ་ལྟོས་ན་དོན་དག་ཅུང་ཟད་ཅིག་སྟོན་གྱི་རེད། ཡིན་ན་ཡང་སྤྱི་བམ་པ་ཅིག་མ་གཏོགས་སྟོན་གྱི་མ་རེད། དོན་དག་གསལ་པོ་སྟོན་གྱི་མེད། ད་དཔེར་ན་གོ་འོ་དོ་ནོ་བུ་མོ་འོ་ཟེར་དང་སུ་ར་རུ་ཏུ་ལ་ལ་ཏུ་ཟེར། གི་གི་ཀྱི་ཡི་ང་བོ་ཟེར། ཀྱང་ཡང་འང་གསུམ། ཏེ་ཏེ་ཏེ་གསུམ། གམ་ངམ་དམ་ནམ་བམ་འམ་ཟེར་ཏེ། འདི་ཚིག་ཕྲད་དེ་ཚོ་ཡིན་པ་ཡིན་ན་ད་དོན་དག་ཅི་ཡང་སྟོན་ཡ་ཡོད་མ་རེད། དོན་དག་གསལ་མ་གསལ་ལ་སྐད་ཆ་ཁོ་རང་མེད་པ་བྱས། དོན་དག་ཅི་ཡང་སྟོན་ཡ་མེད་པ་བྱས། ད་དེ་ཚོ་འདྲ་བོ་ཡིན་ན་ཚིག་ཕྲད་ད་དངོས་གནས་རྩོད་པ་མེད་པའི་གི་ཚིག་ཕྲད་རེད། ལམ་སང་ཁོ་རང་མཐོང་བ་དང་ངོས་བཟུང་ཐུབ་ཡ་གི་ཚིག་ཕྲད། ད་ཚིག་ཕྲད་ངོ་མ་ད་བཞག་དགོས་རེད་བ། ད་ཚིག་ཕྲད་ངོ་མ་ཟེར་ན་ཡང་འདྲ། རྙོག་དྲ་མེད་པའི་ཚིག་ཕྲད། ད་འདི་དཔེར་ན་དེ་ཟེར་ཡ་དེ་འདི་འདྲ་བོ་ཡིན་ན་ཡང་དོན་དག་ཅུང་ཟད་སྟོན་གྱི་ཡོད་རེད། ད་དེ་ཟེར་དུས་ཏིས་གོ་ཡ་འདུག་བ། དེ་ཟེར་དུས་ལམ་སང་ཅིག་གོ་ཡ་འདྲ་བོ་ཅིག་འདུག་བ། ཡིན་ན་ཡང་དེ་དེ་ཟེར་དུས་གཞན་དཔེར་ན་ཀློག་དེབ་ཟེར་དུས། དཔེར་ན་དེ་ཀློག་དེབ་ཟེར་དུས་ལམ་སང་ཁོ་རང་དོན་དག་བཀྲ་ལམ་མེ་ཅིག་དོན་སྤྱི་ཤར་ཡ་འདུག་བ། བློ་ལ། སོ་སོ་གི་བསམ་བློ་ནང་ལ་གོ་རྒྱུ་ཚོར་རྒྱུ་ཅིག་འདུག་བ། ཀློག་དེབ་ཟེར་དུས། བྲིས་དེབ་ཟེར་དུས། དཀར་པང་ཟེར་དུས། མི་ཟེར་དུས། ཁྱི་ཟེར་དུས། དུད་འགྲོ་ཟེར་དུས། ལྷ་ཟེར་དུས། ཨོ། སྨྱུ་གུ་ཟེར་དུས་ལམ་སང་ཅིག་ཤར་ཡ་འདུག་བ། ཨོ་འདི་འདྲ་བོ་ཅིག་ཡང་འདི་ལ་ཤར་ཡ་མི་འདུག་བ། དེ་ཙང་ནི་འདི་ག་རེ་ཆགས་འདུག་ད་འགྲེང་བུ་དེ་ཟེར་ཁོ་རང་གཅིག་པོ་བཞག་བཞག་དུས་ཕྲད་ཀྱི་སྒྲ་རྐྱང་པ་དེ་ག་རེ་སྤྱི་བམ་པ་ཙམ་ཞིག་ཆགས་འགྲོ་རེད། སྤྱི་བམ་པ་ཙམ་ཞིག་མ་གཏོགས་དོན་དག་གསལ་པོ་སྟོན་གྱི་མ་རེད་ཟེར། གལ་སྲིད་དོན་དག་ཅིག་ཅུང་ཟད་སྟོན་ན་ཡང་གསལ་པོ་སྟོན་གྱི་མེད་ཟེར། ད་འདི་ག་རེ་ཟེར་ན། ཐོན་མིའི་ཞལ་ལུང་། མཁས་དབང་ཚེ་ཏན་ཞབས་དྲུང་ཁོང་གིས་དེ་འདྲ་གསུངས་ཡོད་རེད། ད་དེ་དངོས་གནས་འདྲ་པོ་འདུག་བ། ད་སི་ཏུ་པཎ་ཆེན་གྱིས་ཡིན་ན་ད་ཁ་ཤས་ཀྱིས་གང་དྲག་ལ་སོགས་པ་དེ་ཚོ་དོན་དག་གསལ་པོ་སྟོན་གསུངས་བཞག་འདུག་བ། ད་ལ་སོགས་པ་ད་ག་རེ་ཡིན་ན་ཡང་ད་དེ་དེ་དེ་གི་དོན་དག་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་དེ་དེ་སྒྲ་དེ། འདི་དེ་སྒྲ་དེ་མིང་གི་ཐོག་མ་ལ་སྦྱར་བའི་དེ་སྒྲ་དེ་དང་མིང་གི་མཐའ་མ་ལ་སྦྱར་བའི་དེ་སྒྲ་གཉིས་པོ་དེ་དེ་ག་རེ་ཆགས་སོང་ཟེར་ན་ཚིག་ཕྲད་ཆགས་རོ། ཚིག་ཕྲད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་གྱི་ཡོད་རེད། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ། ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་གསལ་པོ་གང་ཡང་སྟོན་གྱི་ཡོད་མ་རེད། མི་སྟོན་པ་རེད། དེ་ཡིན་པ་སོང་ཙང་དེ་དེ་སྒྲ་དེ་ག་རེ་ཆགས་སོང་། ཚིག་ཕྲད། དེ་དེ་སྒྲ་ལ་སྦྱར་ནས་ཚིག་ཕྲད་གོ་དོན་ངོ་སྤྲོད་ཞུས་ན་དེ་འདྲ་རེད། དེ་ནང་བཞིན་ད་དེ་སྒྲ་དང་གང་སྒྲ་གཉིས་གཅིག་པ་རེད། གང་སྒྲ་དེ་ཡང་མིང་གི་ཐོག་མ་ལ་ཡང་འཇུག་གི་རེད་ལ། མིང་གི་ག་རེ་ཟེར། མཐའ་མ་ལ་ཡང་འཇུག་གི་རེད། འདི་གང་སྒྲ་འདི་འདུག་བ། མིང་གི་ཐོག་མ་ལ་ཡང་འཇུག་ལ། མིང་གི་མཐའ་མ་ལ་ཡང་འཇུག། འོ་ད་དེ་ཡིན་དུས་ཙང་ནི། དེ་མི་གང་ཟེར་ན་འདི་གང་སྒྲ་དེ་འདུག་བ། ཚིག་ཕྲད་14་ནང་ནས་གང་སྒྲ་དེ་ཕྲད་ཀྱི་སྒྲ་གང་ཟེར་ཡ་དེ་ག་རེ་ལ་འཇུག་ཟེར་ན་མི་ལ་འཇུག་སོ་ཨ། མིང་ཚིག་ག་རེ་ལ་འཇུག་ཟེར་ན་མི་ལ་འཇུག་རེད། མིང་ཚིག་གི་མཐའ་མ་ལ་འཇུག་སོ་ཨ། མི་གང་ཟེར། ད་དེ་འདྲ་ཅིག་འཇུག་ན་མི་གང་ཟེར་དུས་གང་སྒྲ་དེ་གི་དོན་དག་ཅིག་སྟོན་ཡོང་གི་འདུག་ཨ། དེ་ལ་སྦྱར་བཞག་དུས་དོན་དག་ཅིག་སྟོན་གི་འདུག་མི་གང་ཟེར་དུས་མི་གང་ཡང་རུང་བ་དེ་ཁོ་བྱེ་བྲག་ཏུ་བཀར་བཞག་པའི་མི་གང་ཡང་རུང་བ་དེ་ལ་སྟོན་ཐུབ་ཀྱི་འདུག་ཨ། དེ་མ་སྦྱར་བ་བྱས་གང་ཁོ་རང་གཅིག་པོ་བཞག་བཞག་ན། གང་ཟེར་ན་གཅིག་པོ་སྦྱར་བཞག་ན་དེ་དོན་དག་གསལ་པོ་གང་ཡང་སྟོན་མི་འདུག་སྤྱི་བམ་པ་ཙམ་ཞིག་རེད་འདུག་བ། དེ་སྤྱི་སྒྲ་དེ། གང་ཟེར་དེ་ཨ་ནི་དེ་ག་ནང་བཞིན། ཅི་ཅི་སུ་གང་ཟེར་དེ་ག་ནང་བཞིན་ཅི་ཟེར་དེ་རེད་བ། ཁོ་རང་གཅིག་པོ་གཅིག་པོ་བཞག་བཞག་ན་ཅི་ཅི་ཟེར། ཨ་ནི་དོན་དག་དམིགས་བསལ་གང་ཡང་སྟོན་ཡ་མི་འདུག་གསལ་པོ་སྟོན་གི་མི་འདུག་བ། དེ་ཡིན་པ་སོང་ཙང་དེ་ཁོ་མིང་ཚིག་གང་ཡང་རུང་བ་ཞིག་ཐོག་མཐའ་བར་གསུམ་དུ་སྦྱར་བཞག་ན་ཁོ་དོན་དག་སྟོན་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་ད་དེ་ག་རེ་ཟེར་ན་གང་དེ་ག་རེ་ཟེར་ན། ཚིག་ཕྲད་རེད་ཟེར་ནས་ཨོ་དེ། གང་དེ་ག་རེ་ཟེར་དགོས་རེད། མིང་ཚིག་གི། ད་ལྟ་འདྲ་བོ་ཡིན་ན་མིང་ཚིག་གི་མཐའ་མ་ལ་འཇུག་པ། དེ་ག་ནང་བཞིན་མིང་ཚིག་གི་ཐོག་མ་ལ་འཇུག་པ། འོ་དེ་འདྲ་ཡང་ཡོད་རེད། དེ་ཡིན་ཙང་ནི་མིང་ཚིག་གི་ཐོག་མ་དང་མཐའ་མ་ག་རེ་ཟེར་དགོས་རེད། ཐོག་མ་ལ་འཇུག་པ་དང་མཐའ་མ་ལ་འཇུག་པ་རྣམ་པ་གཉིས་འདུག་བ། གང་སྒྲ་དེ་ལ་ཡང་ཡོད་རེད། དེ་སྒྲ་དེ་ལ་ཡང་ཡོད་རེད། ད་དག་སྒྲ་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་དག་སྒྲ་དེ་ཡིན་ན། ན་རོ་ཡོད་མེད་པ་པ་མ་དག་པོ་དྲག་ཟེར་དེ་ཡིན་ན་མིང་ཚིག་གི་མཐའ་མ་ཁོ་ན་ལ་འཇུག་ཡ་རེད་མ་གཏོགས་མིང་ཚིག་གི་ཐོག་མ་ལ་འཇུག་ཡ་དེ་ཡོད་མ་རེད། དཔེར་ན་དག་སྒྲ་འདྲ་བོ་ཡིན་ན་བཟོ་པ་ཟེར། ད་བཟོ་པ་ཟེར་ན་ད་ཡག་པོ་མེད་པ་ཟེར། དཔེར་ན་དེ་ཆང་མ་ཟེར་ན་དེ་མ་དེ་དག་སྒྲ་རེད་བ། དག་སྒྲ་རེད་བ་དེ། ད་ག་རེ་ལ་འཇུག་ཆང་ཟེར་མིང་ཚིག་ཆང་དེ་མིང་ཚིག་རེད་བ། མིང་ཚིག་གི་ག་རེ་མཐའ་མ་ལ་འཇུག་མཇུག་དེ་ལ་མ་དེ་འཇུག་རེད་བ། དེ་ཚོ་མཇུག་དེ་ལ་མ་ཅིག་འཇུག་དུས་ཆང་མ་ཟེར་དུས་ཆང་བཙོང་མཁན་ཡིན་པ། ཆང་གི་བདག་པོ། བུད་མེད་དེ་ཆང་གི་བདག་པོ་ཡིན་པ་དེ་ཏག་ཏག་ཁོ་རང་མ་དེ་གིས་སྟོན་གྱི་འདུག་བ། དེ་ཡིན་པ་སོང་ཙང་། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་ཡོང་དུས་དོན་དག་ཅིག་སྟོན་ཡོང་གི་འདུག་བ། ད་དེ་ལྟར་མ་སྦྱར་བ་བྱས་ནས་ཆང་ཟེར་ཡ་དེ་ལ་མ་དེ་མ་སྦྱར་བ་བྱས་མ་ཁོ་རང་གཅིག་པོ་བཞག་བཞག་ན། ཆང་དེ་མེད་པ་བྱས་མ་ཁོ་རང་གཅིག་པོ་བཞག་བཞག་ན་དོན་དག་གསལ་པོ་གང་ཡང་སྟོན་ཡ་མི་འདུག་བ། མ་ཟེར། སྤྱིར་བཏང་ཨ་མ་ལ་ཡང་མ་ལབ་དགོས་རེད་བ། ཡིན་ན་ཡང་ཆང་མ་ཟེར་དུས་དེ་མ་དེ་རེད་ད། དེ་མ་དེ་ཁོ་རང་སྤྱི་བམ་པ་ཅིག་མ་གཏོགས་དོན་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། འོ་དེ་འདྲ་བོ། ག་རེ་ཟེར། འདི་དག་སྒྲ་རེད་ད། དག་སྒྲ་གི་དེ་ག་ནང་བཞིན་ད་དག་སྒྲ་གཞན་པ་ཆ་ཚང་ལ་ཡང་རིགས་བསྒྲེས་ནས། འོ་འདུག་བྱས་ནས། ཁེངས་པ་བྱས་ནས། དེ་ནས་ད་ཐ་མ་དེ་དགག་སྒྲ་རེད་འདུག་བ། དགག་སྒྲ་དཔེར་ན་ད་འདི་བར་ཟེར་གྱི་འདུག་བ། བར། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་ཟེར་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་དགག་སྒྲ་དེ་རེད་བ། དཔེར་ན་ར་མ་ལུག་ཟེར་ནས་ད་གིན་གོང་དུ་ཞུས་ཡོད་བ། ར་མ་ལུག་ཁྱོད་རང་གི་སྐད་ཆ་དེ་ར་མ་ལུག་རེད་ཤག་ཟེར། དེ་འདྲ་བཤད་ཡོང་གི་རེད་བ། དེ་ཡིན་དུས་དེ་མ་དེ་མིང་ཚིག་གང་ཡང་རུང་བ་ཞིག་གི་མིང་ཚིག་གང་ཡང་རུང་བ་དུ་མ་གཉིས་ཀྱི་བར་ལ་འཇུག་སོང་རེད་བ། བར་ལ། བར་ལ་འཇུག་ཤག་སོང་བ། བར་ལ་འཇུག་ཡོང་དུས་ར་མ་ལུག་ཟེར་དུས་བར་ལ་བཅའ་བཞག་དུས་དེ་ཕྲད་ཀྱི་སྒྲ་དེ་གི་དོན་དག་ཅིག་སྟོན་ཡོང་གི་འདུག་བ། ར་ཡང་མ་ཡིན་པ་ལུག་ཡང་མ་ཡིན་པ་ཟེར་དོན་དག་དེ་ག་རེ་གིས་སྟོན་གྱི་འདུག་དོན་ཞིག་སྟོན་ཟེར། མ་དེ་གིས་སྟོན་ཡོང་གི་འདུག་བ། མ་དེ་གིས་ཏག་ཏག་སྟོན་དགོས་རེད་ད། ད་དེ་མ་དེ་གིས་སྟོན། ད་དེ་མ་དེ་དེ་ལྟར་མ་སྦྱར་བ་བྱས་ནས་ཕྲད་ཀྱི་མིང་ཚིག་གི་ཐོག་མ་ལ་ཡང་མ་སྦྱར། ཐ་མ་ལ་ཡང་མ་སྦྱར། མ་ཁོ་རང་གཅིག་པོ་ཅིག་བཞག་བཞག་ན། འདི་གཉིས་མེད་པ་བྱས་མ་གཅིག་པོ་ཅིག་སྟོན་བཞག་ན་དེ་ག་རེ་དོན་དག་གང་ཡང་སྟོན་ཡ་མི་འདུག་བ། འོ་དེ་འདྲ་ཅིག་དོན་དག་གང་ཡང་སྟོན། དེ་ཡིན་དུས་ཙང་ནས་དེ་མ་དེ། དགག་སྒྲ་མ་དེ། དགག་སྒྲ་མ་དེ་ག་རེ་ཟེར་ན་ཚིག་ཕྲད་རེད་ད། ཚིག་ཕྲད་14ནང་ནས་དགག་སྒྲ། འདི་ཚིག་ཕྲད་རེད་ད། དེ་ནང་བཞིན་མི་དང་། དེ་ནང་བཞིན་མ། ད་དཔེར་ན་འོ་ད་དེ་འདི་ཡག་པོ་འདུག་བ། ད་དཔེར་ན་དགག་སྒྲ་མ་དེ་གི་དབང་དུ་བཏང་བཞག་ན་དགག་སྒྲ་མ་དེ། དགག་སྒྲ་མ་དེ་ར་མ་ལུག་ཟེར་ན་བར་ལ་འཇུག་སོང་ཨ། འོ་ད་འགྲིག་གི་འདུག་ཡ། འོ་དེ་འདྲ་བྱས་ནས་འོ་འདུག་བྱས་ནས་ད་བར་ལ་འཇུག་པ་བྱས། འོ་འདུག་བྱས་ད། འོ་ད་དེ་འདྲ་བྱས་ནས་ད་ལྟ་ར་མ་ལུག་ཟེར་དུས་དགག་སྒྲ་མ་དེ་མིང་ཚིག་གི་དབང་དུ་བཏང་བཞག་ན་མིང་ཚིག་གི་བར་ལ་འཇུག་གི་འདུག་ཨ། མིང་ཚིག་གི་བར་ལ་དགག་སྒྲ་མ་དེ་རེད་ད། མིང་ཚིག་གི་བར་ལ་འཇུག་གི་རེད། དེ་དགག་སྒྲ་མ་དེ། ད་དགག་སྒྲ་མ་དེ་མིང་ཚིག་གི་དབང་དུ་བཏང་བཞག་དུས་མིང་ཚིག་གི་ཐོག་མ་ལ་འཇུག་གི་མ་རེད་དགག་སྒྲ་མ་དེ། མིང་ཚིག་གི་ཐ་མ་ལ་ཡང་དགག་སྒྲ་མ་དེ་འཇུག་གི་མ་རེད། ད་འཇུག་ཡ་ཁོ་ར་མི་འདུག་བ། མིང་ཚིག་གི་དབང་དུ་བཏང་དུས་དགག་སྒྲ་མ་དེ་ནི། ག་རེ་ཟེར་ན་མིང་ཚིག་གཉིས་ཀྱི་བར་དེ་ལ་འཇུག་གི་འདུག་བ། འོ་འདུག་བྱས་ནས་ད་འདི་གི་ཡང་ཞིབ་ཆ་ཆེ་ཆེ་བྱས་པ་ཅན། དེ་ཡིན་དུས་ཙང་ནི་དགག་སྒྲ་མ་དེ་ག་རེ་ཆགས་སོང་། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྦྱར་བ། ཐོག་མཐའ་བར་གསུམ་ཅི་རིགས་ཡིན་དུས་ཅི་རིགས་ཀྱི་ནང་ནས་ག་རེ། བར་དེ་ལ་མིང་ཚིག་དང་བར་ལ་འཇུག་གི་རེད་ཟེར་ན། ད་དེ་ག་ནང་བཞིན་མ་གི་གུ་མི་དེ་ལ་ཁྱེད་རང་རྣམ་པ་གིས་ཞིབ་ཆ་བྱས་བྱས་པ་བྱས། དེ་ག་ནང་བཞིན། མིན། ཨ་ནི་ག་རེ་ཟེར་དགོས་རེད། མེད། དཔེར་ན་མིན་འདྲ་བོ་གི་ཚིག་ཕྲད་དེ་གི་དབང་དུ་བཏང་ན་མིང་ཚིག་གང་ཡང་རུང་བ་ཞིག་གི་དཔེར་ན། མི་མིན། འོ་དེ་ག་ནང་བཞིན་བྱས་ནས་ང་ནི་ཨ་ནི་དུད་འགྲོ་མིན། ཡིན་འདྲ་ཡོད་རེད་བ། ང་ནི་དུད་འགྲོ་མིན། དེ་མིན་དེ་ག་རེ་ཟེར་ན་ཚིག་ཕྲད་རེད་བ། ཚིག་ཕྲད་དགག་སྒྲ་རེད་བ། ཚིག་ཕྲད། ཕྲད་ཀྱི་སྒྲ་དེ་རེད་བ། ཕྲད་ཀྱི་སྒྲ་དེ་ག་རེ་ལ་སྦྱར་བཞག་ཟེར་ན་མིང་ཚིག་ག་རེ་སྦྱར་ན་མིང་ཚིག་དུད་འགྲོ་དེ། མིང་ཚིག་དུད་འགྲོ་དེ་གང་ཡང་རུང་བའི་ཐོག་མཐའ་བར་གསུམ་གྱི་ནང་ནས་ག་རེ་སྦྱར་ཟེར་ན་ཐ་མ་ལ་སྦྱར་བཞག་མིང་ཚིག་དུད་འགྲོ་ཞེས་པའི་ཐ་མ་ལ་ག་རེ་སྦྱར་བཞག་རེད། མ་གི་གུ་མིན་ན་མིན་ཟེར་ཕྲད་ཀྱི་སྒྲ་དེ་སྦྱར་བཞག་རེད་བ། དེ་སྦྱར་བཞག་དུས་དུད་འགྲོ་མིན་ཟེར་དུས་དེ་ཏག་ཏག་ཁོ་རང་ག་རེ་དོན་དག་ཞིག་སྟོན་གྱི་འདུག་བ། དོན་དག་ཞིག་ དོན་དག་ཅིག་སྟོན་གྱི་རེད། དུད་འགྲོ་མ་ཡིན་ཟེར་དོན་དག་གསལ་པོ་སྟོན་ཡོང་གི་འདུག་བ། མིན་ཟེར་དེ། ད་དེ་མ་སྦྱར་བ་བྱས་དུད་འགྲོ་ཟེར་དེ་མ་སྦྱར་བ་མིན་ཁོ་རང་གཅིག་པོ་ཞིག་བཞག་བཞག་ན་དོན་དག་གང་ཡང་གསལ་པོ་གང་ཡང་སྟོན་གྱི་མ་རེད། སྤྱི་བམ་པ་ཙམ་ཅིག་རེད་མ་གཏོགས་པ་ལ་དོན་དག་གསལ་པོ་གང་ཡང་སྟོན་གྱི་མ་རེད་ཟེར། ད་ཡིན་ན་ཡང་ད་མ་གི་གུ་མིན་ཟེར་གཅིག་པོ་ཞིག་བཞག་བཞག་ན། དོན་དག་ཅིག་བློ་ལ་ཤར་རེ་ད་ཤར་ཡོང་གི་འདུག་བ། དོན་དག་གསལ་པོ་ཤར་གྱི་ཡོད་ན་འདྲ་མི་ཤར་ན་འདྲ་དོན་དག་ཅིག་ཤར་རེ་ཤར་གྱི་ཡོད་རེད། ད་དེ་ཡིན་དུས་ཙང་ནི་འདི་མིན་ཟེར་དེ། འདི་ཚོ་འདི་མིན་ཟེར་དེ་ཚིག་ཕྲད་ལ། ད་ང་རང་ཚོ་གི་དགག་སྒྲ་དེ་ཚིག་ཕྲད་ནང་ལ་བཞག་བཞག་རེད་བ། ཡིན་ན་ཡང་ད་དེ་དཔྱད་གཞི། འདི་འདྲ་པོ་དེ་འདི་འདྲ་པོ་དེ་མ་གི་གུ་མིན་ཟེར་ཡ་དེ། འདི་འདྲ་པོ་དེ་མ་འགྲེང་བུ་མེ་དང་མེད་ཟེར་ཡ་འདྲ་པོ་དེ། འདི་ཚོ་འདྲ་པོ་དེ་ད་ཕྲད་དང་རྣམ་དབྱེ་གི་ཚོགས། ཚིག་ཕྲད་དང་ཚིག་ཕྲད་ཡིན་ནམ་ཨ་ནི་མིང་གི་ཚོགས་ཡིན། ཚིག་ཕྲད་ཡིན་ནམ་མིང་གི་ཚོགས་ཡིན། ཚོགས་གསུམ་ཡིན་ན་ནི་དེ་འདྲས་ད་དེའི་དཔྱད་པ་བཏང་ཡ་ག་རེ་ཟེར་འདི་འཁྲུལ་ཡས་ཀྱི་ཉེན་ཁ་ཡོད་རེད། ད་དེ་འདྲས་འདྲ་པོ་ད་འདི་འདྲ་པོ་དེ་མ་འགྲེང་བུ་མེ་དང་མེད་ཟེར་མ་གི་གུ་མིན་དང་མིན་ཟེར་དེ་ཚིག་ཕྲད་ཡིན་དང་མ་ཡིན་དེ་ཁོ་དགག་སྒྲ་ཡིན་མིན་ལ་ལྟ་ཡ་མ་རེད། གལ་སོང་ཨ། སུམ་ཅུ་པའི་དངོས་བསྟན་གྱི་ཕྲད་14་གི་ནང་ལ་འདུག་མི་འདུག་ལྟ་ཡ་དང་དགག་སྒྲ་ཡིན་མིན་ལ་ལྟ་ཡ་མ་རེད། ག་རེ་ལྟ་དགོས་རེད། དེ་ཚིག་ཕྲད་ཀྱི་གོ་དོན་དེ་ལྡན་མ་ལྡན་ལ་ལྟ་དགོས་རེད་བ། གོ་དོན་དང་ལྡན་མ་ད་དེ་ལ་གོ་དོན་དེ་ལྡན་གྱི་འདུག་མི་འདུག་དེ་སོ་སོ་གིས་ཞིབ་འཇུག་བྱེད། ལྡན་གྱི་མི་འདུག་ན་ད་དེ་མིང་ལ་བཏང་ཡ་རེད་བ། ཨ་ནི་ལྡན་གྱི་འདུག་ན་དེ་ཚིག་ཕྲད་ནང་ལ་བཏང་ཡ་རེད། ད་དེ་བྱ་ཚིག་ལ་རྙོག་དྲ་ཡོད་མ་རེད། དེ་བྱ་ཚིག་རེད་ཟེར་སུ་གཅིག་གིས་ལབ་མ་རེད་བ། མིན་དང་མེད་ཟེར་དང་ཡིན་དང་ཡོད་ཟེར་ཡ་རུ་བྱ་ཚིག་རེད་ཟེར་མཁན་ད། སྲིད་ཀྱི་མ་རེད་བ། ད་ཤེས་བྱ་ནང་ལ་སྲིད་ཀྱི་མ་རེད། དེ་བྱ་ཚིག་རེད་ཟེར་ན་མི་སྨྱོན་པ་འདྲ་བོ་ཆགས་འགྲོ་གི་རེད་བ། དེ་ཚོ་བྱ་ཚིག་ད་མ་ཡིན་པ་ཞིག་ཆགས་བྱས་ད་དེ་མིང་རེད་དང་། ག་རེ་ཟེར་དགོས་རེད། ཕྲད། མིང་རེད་དང་ཕྲད་དང་རྣམ་དབྱེ་ཚོགས་རེད་ཟེར། ད་དེ་གོ་དོན་དེ་ལ་ལྡན་དང་མ་ཡིན་ལྡན་ཟེར། ད་གལ་སྲིད་མིང་ཡིན་པ་ཡིན་ན་དེ་ལྟ་བུ་དེ་ལ། ག་རེ་ཟེར་དགོས་རེད། དོན་གྱི་ངོ་བོ་ཙམ་སྟོན་པ། ད་དེ་མིན་ཟེར་ཡ་དེ་གི་དོན་གྱི་ངོ་བོ་ཙམ་སྟོན་གྱི་འདུག་མི་འདུག་འོ་དེ་བལྟ་དགོས་རེད་བ། མིན་ཟེར་དེ་གི་དོན་གྱི་ངོ་བོ་ཙམ་སྟོན་གྱི་འདུག་མི་འདུག་མེད་ཟེར་དེ་གི་དོན་གྱི་ངོ་བོ་གང་ཡང་རུང་བ་ཞིག་དོན་དག་གང་ཡང་རུང་བ་ཞིག་སྟོན་གྱི་འདུག་མི་འདུག་འདི་ལ་བལྟ་དགོས་རེད་བ། འོ་དེ་གི་དོན་དག་གང་ཡང་རུང་བ་ཞིག་སྟོན་གྱི་འདུག་ན་དེ་ག་རེ་ཆགས་འགྲོ་རེད། མིང་ཚིག་ཆགས་འགྲོ་མིང་ཚིག་དོན་དག་གང་ཡང་སྟོན་གྱི་མི་འདུག་ན་ཁོ་རང་གཅིག་པོ་གི་མིན་དང་མེད་ཟེར་དོན་དག་ཁོ་རང་གཅིག་པོ་གི་རྐྱང་པ་གི་དོན་དག་གང་ཡང་སྟོན་གྱི་མི་འདུག་ན་དེ་ག་རེ་ཆགས་འགྲོ་རེད་ཟེར་ན། ཚིག་ཕྲད་ཆགས་འགྲོ་རེད། འོ་འདུག་བྱས་ནས་ཞིབ་ཆ་བྱས་ནས་ཁྱེད་རྣམ་པ་གི་དེ་འདྲ་གི་དབྱེ་བ་མཁྱེན། བྱེད་ཤེས་པ་བྱེད། དེ་ནི་གནད་འགག་ཡོད་རེད་ཟེར། དེ་ཙ་ནི་ད་སྤྱི་ཡོངས་ཀྱི་དབང་དུ་བཏང་བྱས་དུས་མ་དང་དགག་སྒྲ་ཞིག་ཡིན་ན་ནི་མ་དང་མིན་གཉིས་པོ་དེ་ནི་ཐོག་མ་ལ་འཇུག་གི་རེད། མིན་དང་མེད་གཉིས་པོ་དེ་ཐ་མ་ལ་འཇུག་གི་རེད་ཟེར། འོ་དེ་འདྲ་གི་ཞིབ་ཆ་ཆེ་བ་རེད་བ། ད་དེ་སྤྱི་ཡོངས་ནས་བཤད་བཞག་ར་སྤྱི་ཡོངས་ནས། ད་ད་ལྟ་སྐབས་སུ་བབ་པ་དེ་དངོས་བསྟན་དེ་ག་རེ་ལ་སྦྱར་བྱ་རེད། ད་ད་ལྟ་དེ་ནི་མ་ཞུ་ཡ་དེ་མཚན་གཞི་དེ་ཚོ་དང་སྦྱར་ནས་ཚང་མ་ཞུ་ཡ་དེ་ག་རེ། ཚིག་དངོས་བསྟན་གཞི་བཞག་བྱས་ནས་མ་ཞུ་བཞག་ད་ཚིག་དངོས་བསྟན་གཞི་བཞག་བྱས་ནས་དངོས་བསྟན་ནང་ལ་ད་ཚིག་ཕྲད་ཀྱི་སྦྱར་ས་གི་ཡུལ་དེ་སྦྱར་ཡུལ་དེ་ག་རེ་ལ་ངོས་བཟུང་བཞག་ར་མིང་ཚིག་ལ་ངོས་བཟུང་བཞག་ར་བ། དེ་མིང་ཚིག་ལ། མིང་ཚིག་དེ་ལ་ངོས་བཟུང་བཞག་ད། འོ་ད་དེའི་ཐོག་ནས་དེ་རིང་སྐབས་སུ་བབ་པ། ཚིག་ཕྲད་ཀྱི་གོ་དོན་འདི་ཞུ་སྟངས་དེ་ག་འདྲ་ཞིག་ཞུས་ཡོད་ཟེར་ན། ད་ཁོ་རང་གཞུང་དངོས་བསྟན་གཞི་བཞག་བྱས་ནས་ཐོན་མིའི་ཞལ་ལུང་ནང་ལ་ཚིག་ག་འདྲ་ཡོད་པ་ཡིན་ན་ཡང་འདི་དངོས་བསྟན་གཞི་བཞག་བྱས་ནས་ཁོ་རང་དངོས་བསྟན་རང་ཁོ་རང་ཐོག་ནས་མར་འགྲེལ་བཤད་རེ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 ་ཞིབ་ཅིང་ཕྲ་བ་ནས་དོན་དག་དེའང་ད་ཁོ་སླར་བསྡུ་ལ་དོན་ཡིད་བརྟན་ལ་སོགས་པའི་ཚིག་ཕྲད་14་དེ་མཚན་གཞི་ལ་བཟུང་ནས་དེའི་མཚན་གཞི་བཀར་ནས་དེ་དཔེར་བརྗོད་དང་བཅས་པའི་སྒོ་ནས་ངོ་སྤྲོད་དེ་ཞིབ་ཕྲ་བྱས་ནས་ད་མར་ཞུས་བཞག་ཡོད། ད་མཚན་གཞི་ལ་བཀར་ནས་ཚིག་རེ་རེ་བཞིན་དུ་ངོ་སྤྲོད་མ་ཞུས་པ་ཡིན་ན་ཡང་དོན་དག་དེ་མགོ་ཚོས་ཀྱི་མ་རེད་བ། དེ་ཚིག་དེ་བློ་ལ་འགྲོ་ན་ཡང་རིང་པོ་དེ་བློ་ལ་འགྲོ་ན་ཡང་དེ་གི་དོན་དག་དེ་མགོ་མ་ཚོས་ན་ཡང་འགྲིག་གི་ཡོད་མ་རེད། ཕྲད་དང་རྣམ་དབྱེ་གི་ཚོགས་དེ་ངོས་འཛིན་དེ་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ཞིབ་ཕྲ་བྱས་ནས་ཞུས་བཞག་ཡོད། ད་ཡིན་ན་ཡང་། ད་དེ་ཚིག་དངོས་བསྟན་མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ་དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་གསལ་པོ་གང་ཡང་མི་སྟོན་ནོ། དེ་འདྲ་བ་ལ་ཚིག་རྒྱན་ཞེས་ཟེར་བ་ཡིན་ཏེ་ཟེར། དེ་གཅིག་པུ་གི་དངོས་བསྟན་དེ་གཅིག་པུ་གི་དངོས་བསྟན་དེ་གཅིག་པུ་འགྲེལ་བཤད་བརྒྱབ་ནས་དངོས་བསྟན་དེ་གཅིག་པུ་གོ་བ་ལོན་ནས་ད་ཚིག་ཕྲད་དེ་ལ་གོ་དོན་ཆ་ཚང་བ་ཅིག་ཆགས་ཀྱི་ཡོད་རེད་པས། ཚིག་ཕྲད་ཀྱི་གོ་དོན་ཆ་ཚང་ཁྱབ་པ་ཡོད་པ་ཅིག་ཆ་ཚང་ཡོངས་སུ་རྫོགས་པ་ཅིག་གོ་བ་ཕོག་གི་ཡོད་རེད་པས་ཟེར་ན་ད་དུང་ཕོག་ཡོད་མ་རེད། དེ་ཙང་ནི་ད་དུང་ཡང་འདི་ལ་ཞིབ་ཆ་ཕྱེ་དགོས་ཡ་ཡོད་རེད། དེ་ད་དུང་ཡང་ཞིབ་ཆ་ཕྱེ་ནས་ཡང་ཤེས་དགོས་ཡ། ཁྱེད་རྣམ་པ་གིས་མཁྱེན་དགོས་ཡ་གོ་བ་ལེན་དགོས་ཡ་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ནི་དེ་ནི་ལེ་ཚན་ཕྱི་མ་གི་ནང་ལ་མར་ཞུ་ཡ་ཡིན། ད་ལྟ་དེ་མང་པོ་ཞུས་བཞག་ན་ཡང་འཁྲུག་འགྲོ་ཡ་ཉེན་ཁ་འདུག་དང་པོ་དངོས་བསྟན་དེ་གཞི་བཞག་ཅིག་གོ་བ་ཅིག་ལེན། འདི་གོ་བ་ལེན་ཚར་བའི་རྗེས་སུ་གང་ལ་གང་འཚམ་ཅིག་གོ་བ་ལེན་ཚར་བའི་རྗེས་སུ་ཨ་ནི་ལེ་ཚན་ཕྱི་མ་ནང་ལ་དེ་ཡང་འདི་ནང་ལ་ད་དུང་ཡང་གསལ་པོ་བཟོ་དགོས་ཡ་དང་ཁ་སྐོང་དགོས་ཡ་དང་ཡོངས་སུ་རྫོགས་པ་ཟླ་བ་ཉ་གང་བ་ནང་བཞིན་བཟོ་དགོས་ཡ་དེ་ཚོ་ཨ་ནི་ལེ་ཚན་ཕྱི་མ་གི་ནང་ལ་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་འདི་ཡིན་དུས་ཙང་ནི་དེ་རིང་འདི་དངོས་བསྟན་གཞི་བཞག་བྱས་ནས་མར་ཚིག་ཕྲད་ཀྱི་གོ་དོན་དེ་ཞུས་བཞག་ཡོད།